ན་འདིའི་སྐབས་ཀྱི་དེ་སྒྲ་དོན་དགུ་ལ་འཇུག་པའི་ནང་ནས། ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་ནོ། ཐ་སྙད་ཀྱི་དབང་དུ་དེ་སྒྲ་འཇུག་ས་གི་ཡུལ་གསུམ་ཡོད་ནོ། དེའི་སྐོར་ན་ཙིག་ཟིག་མཁས་པ་ཟུར་པ་གི་གསུང་ཚུལ་མཐུན་མི་མཐུན་ཆ་རེ་ཡོད་གི། ད་སྐབས་འདིའི་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ལ། མཁས་པ་ཁ་ཅིག་ཀུན་བརྟགས་ཐ་སྙད། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལ་བཞེད་དོ་ཟེར། འདིའི་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཞེས་པའི་ཐ་སྙད་བཤད་ཚུལ་དེ་མི་མཐུན་གི་ཟེར་གོ་གི། ལ་ལ་གིས་ད་འདིའི་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་ནོ་དེ་སྒྲ་དང་། ཐ་སྙད་ཀྱི་དབང་དུ་བྱས་པ་ཀུན་བརྟགས་ལ་འཇུག་གི། གཞན་དབང་ཡོངས་གྲུབ་ཟེར་གོ་ནོ། ཐ་སྙད་གསུམ་ཟེར་གོ་ནོ་དེ་གསུམ་པོ་གོ་དགོས་གི་ཟེར་གོ་ནོ། ད་འདི་སེམས་ཙམ་པ་ལྟ་བུ་ཡིན་གྱི་ན་ཐ་སྙད་གསུམ་པོ་འདིའི་སྟེང་ནས་ཆོས་ཐམས་ཅད་པོ་གཏན་ལ་ཕབ་ནི་རེད་མོ། ད་འདིའི་སྐོར་འདི་ཅིག་བཤད་མི་དགོས་གི། གཞན་དབང་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དུ་ཟེར་གོ་གི། དེ་རེད་ད། དེ་རེད་ད། སྤྱིར་བཏང་གི་སྒྲོ་བཏགས་པའི་ཆོས་དེར་གོ་ཀུན་བརྟགས་རེད། ད་རང་སྤྱི་བཤད་འདྲ་འདྲ་ཡིན་ན་གཞན་དབང་ཟེར་གོ་ནོ། ད་དེ་རྒྱུ་རྐྱེན་གཞན་ལ་བརྟེན་ནས་བྱུང་བའི་ཆོས་དེར་གོ་གཞན་དབང་ཟེར་གྱི་རེད། ཡོངས་གྲུབ་ཟེར་གོ་ནོ་སྟོང་ཉིད་ར་ད་དེ་བདག་མེད་ར་དེ་མོ་དེ་དོན་གཅིག་རེད། དེ་མ་འདིའི་གྲུབ་མཐའ་རེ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 ་གི་འདོད་ཚུལ་ར་དེ་མོ་དེ་མི་གཅིག་གི་རེད། ད་ཚོ་དེའི་སྐོར་དུ་བཤད་མི་དགོས་གི། ད་འདིའི་ཐ་སྙད་གསུམ་ཟེར་གོ་ནོ་དེ་ལ་ལ་གིས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལ་བཞེད་གི་དེ་ཟེར་གོ། གཞན་དག་ནི་ཡང་ལ་ལ་གིས་ཆོས་དང་ཆོས་ཅན་གཉིས་ཀ་མ་ཡིན་པའི་ཐ་སྙད་ལ་བཞེད་དོ། ཆོས་ཟེར་གོ་ནོ་ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཟེར་གོ་ནོ་ཁྱད་ཆོས་ལ་གོ་དགོས། ཆོས་ཅན་ཟེར་གོ་ནོ་ཁྱད་གཞི་དེ་ལ་གོ་དགོས། ཆོས་དང་ཆོས་ཅན་གཉིས་དང་དེ་ཆོས་དང་ཆོས་ཅན་གང་ཡང་མ་ཡིན་པའི་ཐ་སྙད་གསུམ་ལ་བཞེད་གི་དེ། ལ་ལ་གིས་ལུས་ངག་ཡིད་གསུམ་གྱི་ཐ་སྙད་གསུམ་ལ་བཞེད་གི་དེ། ཐ་སྙད་གསུམ་ཟེར་གོ་ནོ་ལུས་ངག་ཡིད་གསུམ་པོ་དེ་རེད་ཟེར། ད་ནི་དེ་བཞག་གི་ཟེར། འདི་དག་ཐམས་ཅད་འཐད་པ་མ་ཡིན་པར་མཐོང་སྟེ། འདིའི་བཤད་ཚུལ་འདིར་གོ་མི་འཐད་གི་ཟེར། ཐ་སྙད་ཟེར་གོ་ནོ་ཡན་ཆད་ན་ཨ་ཅིག་བཤད་གོ་ནོ། ཐ་སྙད་གསུམ་ཟེར་གོ་ནོ་ཐ་སྙད་འདས་མ་ཐག་པ་རེད། དེ་རྣམ་གྲངས་གཞན་རེད། ལྷག་བཅས་དེ་ཐ་སྙད་གསུམ་པོ་དེ་བཤད་རྒྱུ་རེད་མ་གཏོགས་འདི་མོ་གི་ཐ་སྙད་བཤད་རྒྱུ་མ་རེད་ཟེར། དེ་མི་འགྲིག་གི། འདིའི་བཤད་ཚུལ་འདིར་གོ་མི་འགྲིག་གི་ཟེར། ཐ་སྙད་དམ་གྲགས་པར་དེ་ཡི་ཞེས་བརྗོད་པའི་རྒྱུ་མཚན་གྱིས་ཡིན་ན་ནི། དེ་འཇུག་པའི་ཡུལ་གྱི་ཆོས་གང་ལ་ཡང་ཐ་སྙད་དམ་གྲགས་པར་དེ་ཡི་ཞེས་བརྗོད་པ་ཤ་སྟག་ཡིན་པས། དེའི་འཇུག་བྱ་ཐམས་ཅད་ཐ་སྙད་ཀྱི་དབང་དུ་བྱས་པ་ཁོ་ནར་འགྱུར་ཞིང་དུ་ཟེར་གོ། ད་འདིའི་ཐ་སྙད་དམ་གྲགས་པར་ཐ་སྙད་དམ། དེ་ལྟར་དེ་གྲགས་པ་ལ་དེ་ལྟར་མིང་དེ་ལྟར་གྲགས་པའི་རྒྱུ་མཚན་གྱིས། ད་དེ་ལ་དེ་ཡི་ཞེས་བརྗོད་པའི་རྒྱུ་མཚན། མིང་དེ་ལྟར་གྲགས་པ་ཙམ་ལ་དེ་ཡི་ཞེས་བརྗོད་པའི་རྒྱུ་མཚན་གྱིས་ཡིན་ན། དེ་ཡི་ཟེར་གོ་ནོ་དེ་སྒྲ་དེ་འཇུག་པའི་ཡུལ་ཐམས་ཅད་པོ་དེ་དེ་དང་དེའི་མིང་ལ་དེ་ལྟར་གྲགས་ཡོད་གི། མིང་དེ་ལྟར་མ་གྲགས་པའི་དེ་སྒྲ་འཇུག་ཡུལ་དེ་མེད་གི། འོ་ད་དེའི་རྒྱུ་མཚན་གྱིས་ད་ཐམས་ཅད་པོ་དེ་སྒྲ་འཇུག་ས་གི་ཡུལ་ཐམས་ཅད་པོ་ཐ་སྙད་ཀྱི་དབང་དུ་བྱས་པ་ཡིན་ཟེར་དགོས་ན་འདྲ་ཟིག་གི་ལོང་རྒྱུ། ད་གི་མི་འགྲིག་གི་ད་དང་། གསུམ་འདྲེན་རྒྱུ་ཡོད་པས་ཡིན་ན་ནི། དཀོན་མཆོག་གསུམ་དང་སྔ་ཕྱི་བར་གསུམ་སོགས་ལའང་དེ་འཇུག་པས་ཧ་ཅང་ཐལ་བ་དང་། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཟེར་ནས་གསུམ་འདྲེན་རྒྱུ་ཡོད་གི། ཆོས་དང་དེ་ཆོས་དང་ཆོས་ཅན་གཉིས་ཀ་མ་ཡིན་པ་དང་ལུས་ངག་ཡིད་གསུམ་ལ་འཇུག་པའི་རྒྱུ་མཚན་དུ། རེ་རེ་ནས་དེ་ལྟར་འདྲེན་རྒྱུ་ཡོད་པས་གསུམ་རེ་འདྲེན་རྒྱུ་ཡོད་ནོ་སྟབས་ཀྱིས་ད་ཐ་སྙད་གསུམ་ཟེར་ནས་བཤད་གོ་ནི་ཡིན་ན། ད་ད་རུང་གསུམ་འདྲེན་རྒྱུ་ཡོད་ན་དེའི་རུ་སྒྲ་མི་ཆགས་གི་མོ། དཀོན་མཆོག་གསུམ་རུ་སྒྲ་ཡོད་གི། དེས་ན་དེ་ཐ་སྙད་ཀྱི་དབང་དུ་དེ་སྒྲ་འཇུག་པའི་དབང་དུ་དེ་སྒྲ་འཇུག་ཡུལ་གྱི་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་ནོ། དེའི་ཐ་སྙད་གསུམ་ཟེར་གོ་ནོ་དེ་དཀོན་མཆོག་གསུམ་ཡིན་ནི་རེད། དཀོན་མཆོག་གསུམ་རུ་སྒྲ་སྔ་ཕྱི་བར་གསུམ་སོགས་ཐམས་ཅད་ཡང་དེའི་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཞེས་པའི་ཐ་སྙད་ལ་འཇུག་གོ་དགོས་གི། དེ་ཧ་ཅང་ཐལ་གི་མི་འགྲིག་གི་དེ་ཟེར་ནོ། རྟོགས་དཀའ་བའི་གནས་འདི་ལ་རྒྱུ་མཚན་གཞན་ཡང་མ་བཤད་པའི་ཐ་སྙད་དང་དངོས་པོའི་འཇུག་པ་གཉིས་ཀྱི་ཁྱད་པར་མ་ཕྱེད་པར། དཔེར་བརྗོད་ཀྱང་བསྡུས་ཏེ་བཀོད་པ་མང་བའི་ཕྱིར་རོ་ནི། ད་རྟོགས་དཀའ་བའི་གནས་འདི་ལྟ་བུ་ལ། དེ་རྒྱུ་མཚན་གཞན་རུ་སྒྲ་མ་བཤད་ཟིག། ཐ་སྙད་དང་དངོས་པོའི་འཇུག་པ་གཉིས་ཀྱི་ཁྱད་པར་སྒྲ་གསལ་བོ་ཟིག་བྱེད་མ་ཐུབ་པ། དེ་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་ནོ། དངོས་པོའི་དབང་དུ་བྱས་པ་བཞི་ཟེར་གོ་ནོ་དེར་གོ་དཔེར་བརྗོད་སྒྲ་བསྡུས་སྐྱོན་ཡོད་ན་དེ་མོ་བཀོད་བཞག་གོ་གི་ནི། ད་འདི་ནས་གསུང་གོ་ནོ་འདི་གཙོ་བོ་དེ་ཡན་གཅིག་གི་དེ། ལོ་ཙཱ་བ་ནམ་མཁའ་བཟང་པོ་རེད་དྲ། དེ་མོ་དེ་རྣམ་པ་ཚོ་ད་ཁོང་རིགས་དེ་ཚོ་ཡ་མཚན་གྱི་མཁས་པ་ཡིན་ནི་རེད། དེའི་སྟབས་ཀྱིས་ད་བཀྲ་ཤིས་རིན་ཆེན་དོན་གྲུབ་ཀྱི་དེ་འགོག་དུས་ད་སོ་དེ་གའི་གུས་བཀུར་ཡིན་ནི་འགོག་གི་ཡོད་གི། དེ་མ་གཏོགས་མཚན་རེད་དྲ་ངེས་སུ་མ་བཟུང་ནོ་མ་གཏོགས་ཡིན་རྒྱུ་ལོ་ཙཱ་བ་ནམ་མཁའ་བཟང་པོ་རེད་དེ་ཚོ་གོ་གི་གསུང་ཚུལ་དེ་རེད། དེ་མི་འགྲིག་གི་དེ་ཟེར་གོ་ནི་རེད། ཡང་ན་དེ་མི་འགྲིག་གི་དེ་རེད། དཔེར་བརྗོད་ཀྱང་བསྡུས་ཏེ་བཀོད་པ་མང་བའི་ཕྱིར་རོ། ནམ་ལངས་པས། ནམ་ལངས་པ་ད་དབུས་གཙང་གི་མྱི་ཟིག་རེད་རེད། ནམ་ལངས་པས་ སོང་ཚུལ་དུ་ཚིག་མི་འགྲིག་ན་མང་ནུས་སྟབས་ཀྱི་ནམ་ཡིན་ན་ནམ་ལངས་ལ་ཁོང་རིག་གི་མཚན་དངོས་སུ་བཟུང་ཡི་ད་ནི་དེ་གྲྭ་སྟེ་རིན་ཆེན་དོན་གྲུབ་དང་མཚན་དངོས་སུ་བཟུང་ཡི་དེ་ཡིན་ནི་ཞིག་གི་མི་འགྲིག་ནོ་གསལ་བོ་ན་འགྲོ་ཡིན་ནི་དེ་ནམ་ལངས་ལ་ཡང་ཆོས་བྱ་རྒྱུ་ཅིག་མ་འགྲིག་ཟིག་ཟེར་ནི་དེ་ཡིས་བཤད་གི་ཡོད་གི་རེད། ད་འདི་ནས་ནམ་ལངས་བའི་བྱ་ནུ་འགྲིག་ཚུལ་འགྲིག་ནིའི་སྐོར་ཟིག་རེད། མི་འགྲིག་ནིའི་སྐོར་མང་ང་གསུང་གི་ཡོད། ནམ་ལངས་བའི་རྗོད་བྱེད་ཀྱི་ཚིག་ལ་ཐ་སྙད་ཅེས་པ་དང་། བརྗོད་བྱའི་དོན་ལ་དངོས་པོ་ཞེས་མིང་བཏགས་པ་ཙམ་ཡིན་གསུང་བ་ནི་ལེགས་པ་ཡིན་ཡང་ད་ཟེར་གོ། ནམ་ལངས་བའི་འདི་ནས་ད་བྱ་ནུ་ཁར་མ་ཟིག་འགྲིག་སོང་ཟིག་ཡ། ཆི་ཟིག་རེད་ཟེར་ན་དེ་ནམ་ལངས་བའི་གསུང་ཚིག་ཁར་མ་ཟིག་གྲྭ་སྟེ་རིན་ཆེན་དོན་གྲུབ་བཟང་གི་འགྲིག་གི་ད་གསུང་གོ། འདིའི་ཡན་ཆད་ཀྱི་མཁས་པ་འདི་ཚོར་ཁ་གི་ཐ་སྙད་ཟེར་གོ་ནོ་འདྲ། ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཞེས་པའི་ཐ་སྙད་དང་དངོས་པོའི་དབང་དུ་བྱས་པ་ཞེས་ཡིན་ཞེས་པའི་དངོས་པོ། ཐ་སྙད་དང་དངོས་པོ་གཉིས་ཀྱི་ཁྱད་པར་དུ་ད་ར་ཟིག་གསལ་བོ་གསུངས་མེད་གི། ནམ་ལངས་བས་ཐ་སྙད་ཟེར་གོ་ནོ་རྗོད་བྱེད་ཀྱི་ཚིག་ལ་ཐ་སྙད་ཟེར་ནི་ཡིན་དུ་ཟེར་གོ། བརྗོད་བྱའི་དོན་ལ་དངོས་པོ་ཟེར་ནི་ཡིན་དུ་ཟེར་གོ། དེ་ཡི་མིང་བཏགས་པ་ཙམ་ཡིན་གསུང་བ་ནི་ལེགས་པ་ཡིན་ཡང་ཟེར་དུ་འགྲིག་གི་ཟེར་གོ། གསུང་ཚུལ་དུ་འགྲིག་གི། འདིའི་ཐ་སྙད་དང་དངོས་པོ་ཞེས་པ་གཉིས་ཀྱི་ནང་ནས་ཐ་སྙད་ཞེས་པ་རྗོད་བྱེད་ཀྱི་ཚིག་ལ་བཤད་དགོས། དངོས་པོ་ཞེས་པ་བརྗོད་བྱའི་དོན་དེ་ལ་གོ་དགོས། དེའི་དོན་དེའི་མྱིང་ང་དངོས་པོ་ཟེར་ནི་ཡིན་དུ་ཟེར་གོ། དེ་ནམ་ལངས་བའི་གསུང་ཚུལ་དུ་འགྲིག་གི་ཟེར། འགྲིག་གི་རེད་འདྲ་ཟེར། ཡང་མ་འགྲིག་ནི་ཟིག་རེད་འདྲ་ཡོད་གི་དུ་སོང་། མ་འགྲིག་ནོ་ཆི་ཟིག་རེད་ཟེར། འདས་པའི་ཐ་སྙད་བརྗོད་པའི་དེ་ཡི་ཞེས་པ་ངེས་བཟུང་གི་དོན་ཡིན་ཞེས་བཤད་པ་ནི་དོན་གྱི་དངོས་པོ་འདས་པ་ལ་འཇུག་པ་དང་ཐ་སྙད་འདས་པ་ལ་འཇུག་པ་གཉིས་མ་ཕྱེད་པ་དང་། དེ་མ་འགྲིག་ནོ་ཆི་ཟིག་རེད་ཟེར་ན། འདས་པའི་ཐ་སྙད་བརྗོད་པའི་དེ་ཡི་ཞེས་པ་དེ་ངེས་བཟུང་གི་དོན་ཡིན་ཟེར་ནས་ནམ་ལངས་བས་དེ་ཟེར་བཞག་གོ། ངེས་བཟུང་གི་དོན་ཡིན། འདས་པའི་ཐ་སྙད་བརྗོད་པའི་དེ་ཞེས་པ་ངེས་བཟུང་གི་དོན་ཡིན་ཟེར་བཞག་གོ་རེད། དེ་མ་འགྲིག་ཟེར། དོན་གྱི་དངོས་པོ་འདས་པ་ལ་འཇུག་པ་རེད། ཐ་སྙད་འདས་པ་ལ་འཇུག་པ་གཉིས་ཀ་མ་ཕྱེ་ན་རེད། འདིའི་སྐབས་ཀྱི་ཐ་སྙད་འདས་པ་ལ་འཇུག་པ་ཟེར་གོ་ནོ་དེ་དོན་འདས་མ་འདས་གང་ཡིན་ན་རེད། ཐ་སྙད་ཙམ་གོང་དུ་སོང་ཟིན་པ་ལ་དེ་འདས་པ་ཟེར་ནས་བཤད་གོ་ནོ། ཐ་སྙད་འདས་པ་ཟེར་ནས་བཤད་གོ་ནོ། དོན་དེ་དེའི་སྐབས་སུ་མ་འདས་ན་རེད་ཆོག་ན། དཔེ་ལེན་རྒྱུ་ན་རྗེ་བཙུན་བྱམས་པ་དེ་མ་འོངས་པ་ན་རྗེ་བཙུན་བྱམས་པ་མགོན་པོས་ཆོས་འཁོར་བསྐོར་བར་འགྱུར་རོ་ཟེར། དེ་ནི་ཅིག་ཅིག་ཅིག་ཟེར་ན། འོ་ད་དེ་ནི་ཅིག་སྐུ་ཚེའི་ཚད་དང་ཅིག་ཅིག་ཡིན་ནོ། དེའི་གསུང་ཡང་འཁྲུངས་པའི་དེ་འཁྲུངས་པའི་ཡུལ་ཅིག་ཡིན། ས་ཆ་འདི་མོ་འདི་མོ་ཟིག་གི་འཁྲུངས་རྒྱུ་རེད་ད་ཟེར་ནས་དེ་དེ་འདྲ་བྱས་ན་བརྗོད་བྱའི་དོན་དུ་མ་འདས་སོང་། རྗེ་བཙུན་བྱམས་པ་མགོན་པོ་ད་རུང་མ་དེ་འདི་འཛམ་བུའི་གླིང་འདིར་ཆོས་འཁོར་དེ་ཆོས་འཁོར་བསྐོར་བའི་དུས་ལ་མ་བབས་ཟེར་མོ། མ་བབས་ཟེར་མོ། མ་འོངས་པ་རེད་རེད། དེ་ཐ་སྙད་ཡན་ཆད་ན་རྗེ་བཙུན་བྱམས་པ་མགོན་པོས་མ་འོངས་པ་ན་ཆོས་འཁོར་བསྐོར་བར་འགྱུར་རོ་ཞེས་པའི་ཐ་སྙད་དུ་འདས་པ་ཙམ་རེད། དེའི་གོང་དུ་སོང་ཟིན་མ་ཐག་པ་རེད། དེའི་སྟབས་ཀྱི་ཐ་སྙད་ཙམ་ལ་དེ་སྒྲ་ཉིད་གོ། དེའི་སྟབས་ཀྱི་འདིའི་དེ་སྒྲ་ཐ་སྙད་འདས་མ་ཐག་པ་ལ་འཇུག་ཟེར་གོ་ནོ། ཚིག་གི་ཐ་སྙད་ཙམ་འདས་པ་རེད་མ་གཏོགས་བརྗོད་བྱའི་དོན་འདས་མ་འདས་ལ་གོ་མི་དགོས་གི་རེད། ནམ་ལངས་ཡང་དེའི་སྐོར་དུ་ཡང་མ་ཤེས་ཟིག་བརྗོད་བྱའི་དོན་འདས་མ་འདས་ལ་གོ་བཞག་གི་དེ་གི་མི་འགྲིག་གི་ད་སོང་ཡོད། མ་ཤེས་པ་དང་དེའི་ཁྱད་པར་མ་ཤེས་ཟིག་ངེས་བཟུང་གི་དོན་ནན་ཏན་དང་རྣམ་པ་ལ་མ་དགོངས་ཟིག་ངེས་བཟུང་ཡིན་ཟེར་གོ་ནོ་དེ་རེད་འདྲ་མ་འགྲིག་ཟིག་ངེས་བཟུང་ཟེར་གོ་ནོ། འདིའི་ངེས་བཟུང་ཟེར་གོ་ནོ་འདི་ནན་ཏན་དང་རྣམ་པ་སྟེ། འོ་ད་ནན་ཏན་ཡིན་ནས་ངེས་ངེས་ལྟ་བུ་བྱེད་གོ་ནོ་དེ་ངེས་བཟུང་ཟེར་གོ་ནོ་འདྲ། དེ་ཡང་མ་ཤེས་ཟིག་དེ་ཟེར་གོ་དེ་མི་འགྲིག་གི་དེ་སོང་། མ་དགོངས་པར་གསལ་ཞིང་། དགག་ནན་གྱི་སྐབས་སུ་རང་ཉིད་ཀྱིས་བཤད་པ་བྱས་པ་དང་ཡང་འགལ་བའི་ཕྱིར་རོ་ཟེར། འོ་ད་ནན་ཏན་གྱི་ངེས་བཟུང་ཡིན་ཟེར་ནས་བཤད་གོ་ནོ་དེ། དགར་བ་དང་ནི་སྒྲ་དགར་དང་རྣམ་པ་དང་ཟེར་གོ་ནོ་དེའི་སྐབས་སུ་དགག་ནན་གྱི་ནན་ཟེར་གོ་ནོ་དེ་ངེས་བཟུང་ཡིན་ཟེར་ནས་ནམ་ལངས་པ་རང་གིས་ར་དེའི་སྐབས་སུ་དངོས་སུ་བཤད་བཞག་གོ་ནོ་དེ་དང་ཡང་འགལ་གི་མི་འགྲིག་གི། འདི་ནས་བཤད་ནོ་ར་ཡན་ཆད་ཀྱི་ནི་སྒྲ་དགར་དང་རྣམ་པ་དང་ཟེར་གོ་ནོ་དེའི་སྐབས་ཀྱི་དགར་རྣམ་པའི་དོན་བཤད་ནོ་ངེས་བཟུང་གི་དོན་བཤད་ནོ་ར་འདི་ནས་བཤད་གོ་ནོ་གཉིས་ཀ་ཡང་ནང་འགལ་ཡོད་གི། དེའི་སྟབས་ཀྱི་ད་ནམ་ལངས་པའི་གསུང་ཚུལ་དེའི་ཕྱོགས་ནས་ཡང་མི་འགྲིག་གི་དུ་གསུངས་གོ། དེས་ན་ཁོ་བོས་བཤད་པར་བྱ་སྟེ། ད་ལྟ་རིན་ཆེན་དོན་གྲུབ་ཁོང་རིག་གི་རང་ལུགས་གསུང་གི་ཡོད་གི། དེས་ན་ཁོ་བོས་བཤད་པར་བྱ་སྟེ། སྤྱིར་ཐ་སྙད་ལ་བློའི་ཐ་སྙད་དང་། མིང་ཚིག་གི་ཐ་སྙད་གཉིས་ཡོད་པ་ལས། འདིར་མིང་ཚིག་གི་བརྗོད་པ་ལ་ཐ་སྙད་ཅེས་བྱའོ། འདིའི་ཐ་སྙད་ཟེར་གོ་ནོ་སྤྱིར་བཏང་གི་ད་ཐ་སྙད་དེ་ལ་དེ་བློའི་ཐ་སྙད་དང་མིང་ཚིག་གི་ཐ་སྙད་གཉིས་ཡོད་ནོའི་ནང་ནས་འདིའི་སྐབས་ཀྱི་ཐ་སྙད་འདས་པ་ལ་འཇུག་མི་འཇུག་ཟེར་གོ་ནོ་ཐ་སྙད་ཟེར་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་ནོ་འདི་ཐ་སྙད་འདི་བརྗོད་པ་ལ་མིང་ཚིག་གི་བརྗོད་པ་ཙམ་ལ་ཐ་སྙད་ཟེར་ནི་ཡིན་ཟེར། སྤྱིར་བཏང་གི་དེ་ད་ཆོ་བློའི་ཐ་སྙད་ཟེར་གོ་ནོ། མིང་གི་ཐ་སྙད་ཟེར་གོ་ནོ་དེ། བརྗོད་པའི་ཐ་སྙད་ཟེར་གོ་ནོ་དེ། བརྡའི་ཐ་སྙད་རྟོག་པའི་ཐ་སྙད་ཟེར་གོ་ནོ་དེ་མོ་དེ་ཡོད་གི་མོ། ད་ཐ་སྙད་དཔེ་ལེན་རྒྱུ་ན། དེ་ཉན་བྱ་ལ་སྒྲ་ཞེས་བརྗོད་པ་ལྟ་བུ་མིང་གི་ཐ་སྙད་རེད་མོ། མིང་གི་ཐ་སྙད། ཉན་བྱ་དོན་རེད། དེ་སྒྲ་དེ་དེའི་ཐ་སྙད་རེད། ཐ་སྙད་རེད། ཉན་བྱ་ལ་སྒྲ་ཞེས་བརྗོད་པ་ལྟ་བུ་མིང་གི་ཐ་སྙད་རེད་ད་ཟེར་རྒྱུ། ཐ་སྙད་ཟེར་གོ་ནོ་ད་མིང་གི་ཐ་སྙད་རེད། ད་གི་འབྲས་བུ་ཡོད་པ་ན། རྒྱུ་ཡོད་པ་ན་འབྲས་བུ་འབྱུང་ཞེས་པ་ལྟ་བུ་ཚིག་གི་ཐ་སྙད་རེད་ད། རྒྱུ་ཡོད་པ་ན་འབྲས་བུ་འབྱུང་ཞེས་པ་ལྟ་བུ་ཚིག་གི་ཐ་སྙད་རེད་ད་ཟེར་གི་ཡོད་གོ་མོ། སྤྱིར་བཏང་གི། ད་གི་དེ་ལྟ་བུ་ཡིན་གྱི་ན་བརྗོད་པའི་ཐ་སྙད་ཟེར་གོ་ནོ་དེ་རེད། བརྗོད་པའི་ཐ་སྙད། ད་གི་ དེ་དཔེ་ལེན་རྒྱུ་ན། མཉན་བྱ་ལ། མཉན་བྱ་ནི་སྒྲ་ཡིན་ནོ་སྙམ་དུ་འཛིན་པའི་རྟོག་པ་དང་། མཉན་བྱ་ལ་སྒྲ་ཡིན་ནོ་སྙམ་པ་དང་། སྙམ་པའི་ཤེས་པ་ཟེར་གོ་ནོ་དེ་རེད་དྲ། འོ་ད་རྒྱུ་ཡོད་པ་ན་འབྲས་བུ་འབྱུང་བར་འགྱུར་རོ་སྙམ་པའི་ཤེས་པ་དེ་རྟོག་པའི་ཐ་སྙད་རེད། བློའི་ཐ་སྙད་རེད་ཟེར། བློའི་ཐ་སྙད་རེད་དྲ། དེ་བརྗོད་པའི་ཐ་སྙད་ཟེར་གོ་ནོ་གཉིས་ཀ་དེ་མོ་གི་མིང་ཚིག་གི་ཐ་སྙད་ཟེར་གོ་ནོ་གཉིས་ཀ་དེ་ཡི་མི་འདྲ་གི་ད། མི་འདྲ་གི། དེ་གི་དཔེ་ལེན་རྒྱུ་ན་ད། སྤྱིར་བཏང་གི་ཐ་སྙད་ཀྱི་སྐབས་འདི། དེ་མིང་ཟེར་གོ་ནོ། དེ་ད་དེ་མཚན་མ་ཟེར་གོ་ནོ། བརྡ་ཟེར་གོ་ནོ། དེ་མོ་གི་ཐ་སྙད་ཟེར་གོ་ནོ། དེ་མོ་ཟིག་གི་སྐོར་མང་ང་ཟིག་བཤད་གི་ཡོད་གི་མོ། སྤྱིར་བཏང་གི་ད་དེ་རེད། དེར་གོ་རྣམ་འགྲེལ་དྲ་དེ་མོ་དེ་ཡ་མཚན་གི་ཅིག་བལྟས་བཞག་གོ་ནོ་ཟིག་ཡིན་ན། དེ་རེད། དེ་མོ་དེ་མང་ང་མང་ང་མ་བཤད་ན་རེད་དྲ་དྲག་རྒྱུ་རེད། དཔེ་ལེན་རྒྱུ་ན་སེང་གེ་ལྟ་བུ་ལ། སེང་གེ་ཞེས་པ་དེ། དེ་སེང་གེ་ཞེས་པ་དེ་དོན་དེ་ལ་སྦྱོར་བར་བྱེད་པའི་རྒྱུ་མཚན་གྱིས་སེང་གེ་ཞེས་པ་དེ་ད་སྲོག་ཆགས་དེའི་མིང་རེད་ཟེར། ད་མིང་གི་མིང་རེད་ཟེར་གོ། མིང་། སེང་གེ་ཞེས་པ་དེ་དོན་དེ་ལ་སྦྱོར་བར་བྱེད་པའི་རྒྱུ་མཚན་གྱིས་སེང་གེ་ཞེས་པ་དེ་མིང་རེད་ཟེར་གྱི། དེ་ལྟ་བུའི་མིང་དེས་དོན་དེ་མཚོན་ཞིང་སྣང་བར་བྱེད་པའི་ཆ་ནས་འོ་ད་མཚན་མ་ཡང་རེད་ཟེར་གྱི། མཚན་མ་རེད། མིང་དང་མཚན་མ་ཟེར་གོ་ནོ་དེ་རེད། དེ། སེང་གེ་ཞེས་པའི་མིང་དེ་ལ་བརྟེན་ནས། དེ་དོན་དེ་བརྗོད་པར་བྱེད་ཅིང་སྨྲ་བར་བྱེད་པའི་རྒྱུ་མཚན། གོ་བར་བྱེད་ཅིང་སྨྲ་བར་བྱེད་པའི་རྒྱུ་མཚན་གྱིས་བརྡ་ཡང་རེད་ཟེར། བ་ར་འདབ་བཏགས་བརྡ། བརྡ་ར་རེད། སེང་གེ་ཞེས་དེ་དེའི་བརྡ་ར་སྒྲ་རེད་ཟེར་གྱི། ད་གི་སེང་གེ་ཞེས་པ་དེས། སེང་གེ་ཞེས་པའི་མཚོན་དོན་དུ་གྱུར་པའི་མཚོན་བྱ་དེ། མཚོན་བྱ་དོན་དེ། སེང་གེ་ཟེར་གོ་ནོ་དེའི་དོན་དེ། སེང་གེ་ཞེས་པའི་མིང་དེ་ལ་བརྟེན་ནས་འཇུག་ལྡོག་བྱེད་པའི་རྒྱུ་མཚན་གྱིས་སེང་གེ་ཞེས་པ་དེ་དེའི་ཐ་སྙད་སྒྲ་ཡིན་ཟེར་གོ། ཐ་སྙད་ཟེར་གོ་ནོ་དེ་མོ་གི་གོ་རྒྱུ་མང་ང་མང་ང་ཡོད་གི། ད་བློའི་ཐ་སྙད། མིང་གི་ཐ་སྙད་ཟེར་གོ་ནོ་དེ་མོ་མང་ང་མང་ང་ཡོད་གི། དཔེ་ལེན་རྒྱུ་ན། ད་དེ་ཤམ་བོག་ཤེས་ན་འཆི་བར་འགྱུར་གི་ཟེར་གོ་ནོ། ཤམ་བོག་ཤེས་ན་འཆི་བར་འགྱུར་བ་ལ་བརྟེན་ནས་ལྗོན་ཤིང་སེམས་ལྡན་ཡིན་ནོ་སྙམ་པའི་སྙམ་དུ་འཛིན་པའི་རྟོག་པ་དེ་ལྟ་བུ་ད་བློའི་ཐ་སྙད་ཡིན་ཟེར་གོ། ད་བློའི་ཐ་སྙད་ཡིན་ཟེར་གོ། བློའི་ཐ་སྙད་རེད་དྲ། མིང་ཚིག་གི་ཐ་སྙད་ཟེར་གོ་ནོ་དེ་མོ་དེར་གོ་མང་ང་མང་ང་བཟོ་གི་རེད་དྲ། ད་འདིའི་སྐབས་སུ་སྤྱིར་འདི་ནས་པྲ་སྟི་རིན་ཆེན་དོན་གྲུབ་ཀྱིས་གསུང་གོ་ནོ་ད་དེ་གོ་སྤྱི་ལ་ཨ་ཅོ་དེ་ཙི་གེ་ཙི་གེ་ཟིག་བཤད་ནོ་དེ་རེད། ད་གི་བརྗོད་པའི་ཐ་སྙད་རེད་དྲ། ད་བློའི་ཐ་སྙད་ཟེར་གོ་ནོ། བློའི་ཐ་སྙད་ཟེར་གོ་ནོ་དོན་དེ་ལྟར་ངག་ནས་དེ་ལྟར་བརྗོད་པ་ལ་བརྟེན་ནས་ཡིད་ཀྱིས་ཡང་དེ་ལྟར་འཛིན་པའི་ད་འཛིན་ཚུལ་གྱི་རྟོག་པ་ཟེར་གོ་ནོ། དེས་ཡང་དེ་ཐ་སྙད་དེ་ལྟར་བཟུང་བ་ལ་བློའི་ཐ་སྙད་དེ་ལྟར་ཟེར་གི་ཡོད་གི། ད་འདི་ནས་ཐ་སྙད་འདས་མ་ཐག་པ་ཟེར་གོ་ནོ་ཐ་སྙད་ལ། འདིའི་སྐབས་ཀྱི་ཐ་སྙད་ལ་སྤྱིར་བཏང་གི་བློའི་ཐ་སྙད་དང་མིང་ཚིག་གི་ཐ་སྙད་གཉིས་ཡོད་ནོའི་ནང་ནས་བློའི་ཐ་སྙད་ལ་མི་གོ། མིང་ཚིག་གི་ཐ་སྙད་དེ་ཙམ་ལ་གོ་ད་ཟེར་གོ། མིང་ཚིག་གི་ཐ་སྙད་དེ་ཙམ་ལ་གོ་ད་ཟེར་གོ། ད་དེ་ཤེས་དགོས། འདིར་མིང་ཚིག་གི་བརྗོད་པ་ལ་ཐ་སྙད་ཅེས་བྱའོ། ད་གི་དངོས་པོ་ཡང་དོན་བྱེད་ནུས་པ་ལ་མི་བྱེད། འདི་ན་ཐ་སྙད་འདས་པ། ཐ་སྙད་ལ་འཇུག་པ་གསུམ་ཟེར་གོ་ནོ། དངོས་པོ་ལ་འཇུག་པ་གསུམ་ཟེར་གོ་ནོ། དངོས་པོ་ཟེར་གོ་ནོ་ཨ་ཅེ་སྤྱིར་བཏང་གི་རྟག་དངོས་གཉིས་སུ་ཕྱེ་བའི་དངོས་པོ། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཟེར་གོ་ནོ་དེ་མོ་གི་དངོས་པོ་དེ་གོ་རྒྱུ་མ་རེད་ད་ཟེར་གོ། དོན་བྱེད་ནུས་པ་ལ་མི་བྱེད་ཀྱི། དངོས་པོ་ཞེས་བཏགས་པ་ཙམ་ལས། བཏགས་པ་ཙམ་ལ་བཤད་དོ། དེའི་བརྗོད་བྱའི་འདིའི་སྐབས་ཀྱི་དངོས་པོའི་དབང་དུ་བྱས་པ་གསུམ་ཞེས་པའི་དངོས་པོ་ཡིན་ན། དེ་དོན་བྱེད་ནུས་པ་ཡིན་པས་ཁྱབ་པ་ཡོད་རྒྱུ་མ་རེད། དེའི་བརྗོད་བྱ་དེ་ལ་དངོས་པོ་ཟེར་ནས་མྱིང་འདོགས་གོ་ནི་རེད་མ་གཏོགས། སྤྱིར་བཏང་གི་དངོས་པོ། དངོས་པོ་དང་མི་རྟག་པ་འདུས་བྱས་ཟེར་གོ་ནོ་དེའི་སྐབས་ཀྱི་དངོས་པོ་དེ་མ་རེད། བརྗོད་བྱའི་དོན་དེ་ལ་དངོས་པོ་ཟེར་ནས་མྱིང་འདོགས་གོ་གི་ད་ཟེར་གྱི་རེད། དངོས་པོ་ཞེས་བཏགས་པ་ཙམ་ལ་བྱེད་དོ། དེ་ཡང་བརྗོད་བྱའི་དོན་ལ་དངོས་པོར་བཏགས་པ་དང་། ཆོས་ཉིད་ལ་བཏགས་པ་དང་། དགག་བྱ་ལ་བཏགས་པ་སོགས་ཡོད་པ་ལས། འདིར་ནི་བརྗོད་བྱའི་དོན་ལ་བཏགས་པའོ། སྤྱིར་བཏང་དངོས་པོ་ཟེར་གོ་ནོ་དེ། ཆོས་ཉིད་དེ། ད་གནས་ལུགས་ལ། ཆོས་རྣམས་ཀྱི་གནས་ལུགས་ལ་དངོས་པོ་ཟེར་ནས་འདོགས་གོ་ནོ་ཟིག་རེད། ད་གི་དེའི་དགག་བྱ་དེ་ལ་དངོས་པོ་ཟེར་ནས་འདོགས་གོ་ནོ། དགག་བྱ་ལ་དངོས་པོ་ཞེས་བཏགས་པ་དང་། བརྗོད་བྱའི་དོན་ལ་དངོས་པོ་ཞེས་བཏགས་པ་དུ་མ་ཡོད་པའི་ནང་ནས་འདིར་བརྗོད་བྱའི་དོན་ལ་བཏགས་པ་ཡིན། དངོས་སྨྲ་བ་ཟེར་ད་ནི་དངོས་པོ་སྨྲ་བ། བདེན་གྲུབ་ཀྱི་དངོས་པོ་ཡོད་པར་སྨྲ་བ་ཟེར་གོ་ནོ་དེ་དངོས་སྨྲ་བ་ཟེར་གོ་ནོ། དེ་དགག་བྱ་ལ། དབུ་མ་པའི་ལུགས་ལ་དེའི་དགག་བྱ་བདེན་གྲུབ་དེ་ལ་དངོས་པོ་ཟེར་ནས་འདོགས་གི་ཡོད་གོ། དེ་ལྟ་བུ་ཡིན་ན་དངོས་པོ་ཟེར་ནས། དངོས་པོ་ཟེར་གོ་ནོ་དེ། དེའི་དགག་བྱའི་དོན་ལ་བཏགས་པ། འདིའི་སྐབས་ཀྱི་དངོས་པོ་ཟེར་གོ་ནོ་ད་བཏགས་པ། དངོས་པོ་བཏགས་པ་ཟེར། དངོས་པོ་ངེས་ཅན་དུ་ཡིན་མི་དགོས་གི། དེ་དངོས་པོ་བཏགས་པར་དེས་ན་འདི་བརྗོད་བྱའི་དོན་དེ་ལ། བརྗོད་བྱའི་དོན་དུ་དོན་བྱེད་ནུས་པར་གྱུར་པའི་དངོས་པོ་ཡིན་ན་ཆོག་གོ། མིན་ན་ཆོག་གོ། བརྗོད་བྱའི་དོན་དེ་ལ་དངོས་པོ་ཟེར་ནས་བཏགས་ནོ། དེའི་སྟབས་ཀྱིས་ད་ངས་བརྗོད་བྱའི་དོན་དེ་སྟོན་པ་ལ་གཙོ་ཆེར་འཇུག་པའི་དེ་སྒྲ་དེ་དངོས་པོ་ལ་འཇུག་པའི་དེ་སྒྲ་ཡིན་དུ་ཟེར་གྱི་རེད། ཡང་འདི་ནི་བརྗོད་བྱའི་དོན་ལ་བྱའོ། དེ་ལ་ཐ་སྙད་གསུམ་གྱི་འདས་པ་ནི་མིང་ཚིག་གི་བརྗོད་པ་འདས་པ་སྟེ། དཔེར་ན་མིང་ཚིག་གི་བརྗོད་པ་འདས་པ། ཐ་སྙད་ཀྱིས་འདས་པ་གསུམ་ཟེར་གོ་ནོ་ཡན་ཆད་ཀྱི་དེ་རིགས་པ་མིང་ཚིག་གི་བརྗོད་པ་འདས་པ་ཙམ། དེའི་སྔ་ན་ཚིག་འདས་པ་ཙམ་ཟིག་མ་གཏོགས། དེའི་ཚིག་གི་བསྟན་དོན་དུ་གྱུར་པའི་བརྗོད་བྱ་དེ་ཉིད་འདས་མ་འདས་ལ་ལྟ་རྒྱུ་མ་རེད་དུ་ཟེར་ནས། དེ་འདས་པ་རུ་འདྲ་ཡོད་རྒྱུ་རེད། འདས་པ་མིན་ནི་རུ་འདྲ་ཡོད་རྒྱུ་རེད། ད་རྣམ་པ་སྣ་ཚོགས། དཔེར་ན་སངས་རྒྱས་བྱམས་པ་འབྱོན་པར་འགྱུར་རོ། དེ་ལ་འཁོར་གྲངས་མེད་དོ་ཞེས་བརྗོད་བྱའི་དངོས་པོ་འདས་པ་མ་ཡིན་ཡང་མིང་གི་བརྗོད་པ་འདས་པ་ལ་དེའི་སྒྲ་འཇུག་པ་ལྟ་བུ། རྗེ་བཙུན་བྱམས་པ། སངས་རྒྱས་བྱམས་པ་ད་རྣམ་འདྲེན་ལྔ་པ་རེད་མོ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདི་རྣམ་འདྲེན་བཞི་པ་རེད། འོ་ད་འདིའི་ཆོས་འཁོར་བསྐོར་ནས། འོ་ད་དེའི་ཟླ་གི་ད་དེ་ཡང་ཚེ་ལོ་10་པ་ཐུག་དེ་ནས་ད་སངས་རྒྱས་ཀྱི་བསྟན་པ་ཡོངས་སུ་ཉམས་སོང་ཡོད། ད་ནི་སངས་རྒྱས་ཀྱི་བསྟན་པའི་མིང་ཙམ་འདྲ་འདྲ་མེད་ནི་ཟིག་གི་ལོག་སོང་ཡོད། ད་གི་རིམ་གྱིས་རིམ་གྱིས་ཡང་མར་ར་དེ་ཡར་ར་དེ་སེམས་ཅན་གྱི་ཚེ་རེ་འདྲ་དེ་མོ་ད་ཇེ་རིང་ང་སོང་། དེ་ནས་ཚེ་ཇེ་རིང་ང་ཡ་མཚན་ཟིག་སོང་ཡོད། ད་ནི་དེ་ནས་མར་ར་དེ་གེ་དེ་གེ་ཟིག་འགྲུབ་གོ་དུས་ད་སོ་རྗེ་བཙུན་བྱམས་པ་བྱོན་རྒྱུ་རེད་ཟེར་ནོ། དེ་ན་མ་འོངས་པ་ཟིག་ན་བྱོན་རྒྱུ་རེད། རྗེ་བཙུན་བྱམས་པ་འབྱོན་པར་འགྱུར་རོ་ཟེར་དུས་ད་སོ་དོན་རྗེ་བཙུན་བྱམས་པ་མ་འོངས་པ་ཟིག་རེད། རེད་དྲ། འོན་ཀྱང་དོན་རྗེ་བཙུན་བྱམས་པ་ཚིག་གི་བསྟན་དོན་དུ་གྱུར་པའི་རྗེ་བཙུན་བྱམས་པ་ད་རུང་མ་འོངས་པ་རེད་དྲ། ཡིན་ན་རེད་དྲ། ཚིག་རྗེ་བཙུན་བྱམས་པ་འབྱོན་པར་འགྱུར་རོ་ཟེར་གོ་དུས་ད་སོ་དེའི་མ་ནང་གི་ཚིག་ཏུ་བཤད་དུས་ད་སོ་ཐ་སྙད་ཀྱི་ཚིག་ཏུ་འདས་པ་རེད། དེའི་སྔ་ན་སོ་མ་བཤད་བཏང་ཟིག་དེའི་སྟབས་ཀྱིས་དེ་ལ་འཁོར་གྲངས་མེད་དོ་ཞེས་པའི་སྐབས་སུ་ཐ་སྙད་རྗེ་བཙུན་བྱམས་པ་ཞེས་པའི་མིང་དེ་འདས་པ་ཙམ་ཡིན་ནོ་སྟབས་ཀྱིས་དེ་སྒྲ་སྦྱར་ན་ཆོག་གོ་དུ་ཟེར་གོ་ནོ། དེའི་ཐ་སྙད་འདས་པ་ཟེར་གོ་ནོ། དེ་ལ་འཁོར་གྲངས་མེད་དོ། འཁོར་མང་ང་ཡོད་གི། ཞེས་བརྗོད་བྱའི་དངོས་པོ་འདས་པ་མ་ཡིན་ཡང་། མིང་གི་བརྗོད་པ་འདས་པ་ལ། དེ་འཇུག་པ། དེའི་སྒྲ་འཇུག་པ་ལྟ་བུ། དེ་སྒྲ་འཇུག་པ་ལྟ་བུ། དེ་ལྟ་བུ་ལ་བྱེད་དགོས། དེས་མཚོན་ནས་དོན་འདས་པ་ཞིག་སྟོན་པ་ལ་མ་ལྟོས་པར། ཚིག་གམ་མིང་གི་བརྗོད་པ་འདས་པ་ལ་ཐ་སྙད་འདས་པ་དང་། དོན་འདས་པ་ལ་མ་ལྟོས་པར་ཚིག་གམ་མིང་གི་བརྗོད་པ་འདས་པ་ལ་ཐ་སྙད་འདས་པ་ཡིན། ཚིག་གམ་མིང་དེ་ཡན་ཆད་ན་བརྗོད་ཟིན་པ་དེ་ལ་དེ་སྒྲ་བསྙགས་ན་དོན་ཐ་སྙད་འདས་པ་ལ་དེ་སྒྲ་བསྙགས་ཚུལ་དེ་ཡིན། དེ་ལ་འཇུག་པ་ལ་ཐ་སྙད་འདས་པ་ལ་འཇུག་པ་ཞེས་བྱའོ་ཟེར། ད་མི་གོ་རྒྱུ་མེད་གི་མོ། ད་འདི་ཐ་སྙད་འདས་པ་ལ་འཇུག་ཟེར་གོ་ནོ། ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་ནོ་དེའི་སྐབས་ཀྱི་དེ་སྒྲ་འཇུག་ཡུལ་ཡིན་ན། དོན་འདས་པ་ཡིན་ན་དགོས། དོན་འདས་པ་ཡིན་མི་དགོས་གི། ཐ་སྙད་མིང་ཙམ་འདས་པ་ཡིན་ནོ་ད་གི་ཆོག་གོ། དོན་འདས་པ་ཡིན་མི་ཉན་ན་རེད། ཨོ་རེད། དོན་འདས་པ་ཡིན་ན་ཆོག་གོ། མིན་ན་ཆོག་གོ་ཟེར་གོ། དེ་དེའི་ནང་ན་དོན་འདས་པ་ཡིན་ན་ར་ཡོད་རྒྱུ་རེད། མིན་ན་ར་ཡོད་རྒྱུ་རེད། དེ་ཟེར་གོ་ནོ་ར་མ་གཏོགས། ཡང་ཡིན་ན་ཆོག་གོ་མིན་ན་ཆོག་གོ་ཟེར་དུས་ལ་ལ་ཟུར་པ་གི། ཨོ་དེ་དོན་འདས་པ་གཏན་ནས་ཡིན་མི་ཉན་ནི་ཡིན་ས་བོ་གི། མ་འོངས་པ་ཏག་ཏག་སྟོན་དགོས་ནི་ཡིན་ས་བོ་གི། དེ་བསམ་ན་དེ་ཡིན་ནི་མ་རེད། དེ་དོན་འདས་པ་ཡིན་ན་ཆོག་གོ། མིན་ན་ཆོག་གོ། ཐ་སྙད་ཙམ་སོང་ཟིན་པ་དེ་ལ་དེ་སྒྲ་སྦྱར་ན་ཐ་སྙད་འདས་པ་ལ་དེ་སྒྲ་སྦྱར་དེ་ཟེར་རྒྱུ་རེད་མ་གཏོགས། དོན་ཡིན་ད་མིན་ད་འདས་པ་ཡིན་མི་ཉན་ནི་མ་རེད། འོ་ད་དེ་ཡང་ཤེས་དགོས་གི། ཐ་སྙད་ལ་འཇུག་པ་ནི། དེ་བཞིན་དུ་རྣམ་གྲངས་ཀྱི་ཐ་སྙད་ཀྱང་། དོན་གྱི་ངོ་བོ་ལ་རྣམ་གྲངས་ཕྱེ་བ་དང་མ་ཕྱེ་བ་ལ་མ་ལྟོས་པར། དེ་མིང་ཚིག་གི་ཐ་སྙད་ཙམ་དུ་རྣམ་གྲངས་དུ་མར་ཕྱེ་བ་ལ་དེའི་སྒྲ་འཇུག་སྟེ། ད་ཡན་ཆད་ཀྱི་ཐ་སྙད་འདས་པ་ལ་འཇུག་ཟེར་གོ་ནོ་དེའི་དོན་དུ་དེ་ནས་བཤད་དང་། དེ་བཞིན་དུ་རྣམ་གྲངས་ཀྱི། རྣམ་གྲངས་གཞན། རྣམ་གྲངས་ཀྱི་ཐ་སྙད། རྣམ་གྲངས་གཞན་འདྲེན་པ་ལ་འཇུག་ཟེར་གོ་ནོ་རྣམ་གྲངས་དེ་ལ། རྣམ་གྲངས་ཀྱི། དོན་གྱི་ངོ་བོ་ལ་རྣམ་གྲངས། དེའི་དབྱེ་བ་སོ་སོར་ཕྱེ་བ་དང་མ་ཕྱེ་བ་ལ་མི་ལྟོས་གི། དོན་གྱི་ངོ་བོ་ལ་དབྱེ་བ་དང་མ་ལྟོས་པར་མི་ཕྱེ་གི། གཙོ་བོ་མིང་ཚིག་གི་ཐ་སྙད་ཙམ་རྣམ་གྲངས་དུ་མར་ཕྱེ་བ། མིང་ཚིག་གི་ཐ་སྙད། མིང་ཚིག་འདྲ་མི་འདྲ། མིང་འདྲ་མི་འདྲ། དེ་མོ་གི་རྣམ་གྲངས་ཕྱེ་རྒྱུ་ཡོད་ནོ་དེ་དེ་སྒྲ་སྦྱར་བ་དེ། དེ་རྣམ་གྲངས་ཀྱི་དབྱེ་བ་བསྡུས་ནས་དེ་ཡི་བཤད་གོ་ནོ་མ་གཏོགས། དོན་གྱི་ངོ་བོ་ལ་ངོ་མ་གི་རྣམ་གྲངས་དེ་ཡོད་མེད་དེ་ལྟ་མི་དགོས་གི། ད་ཞིག་གོ་གི། དེ་སྒྲ་འཇུག་སྟེ། དཔེར་ན་དེ་ནི་རྒྱལ་པོ་སྟེ། ས་སྤྱོད་ཀྱང་དེ་ཡིན། སའི་བདག་པོའང་དེ་ཡིན་ལྟ་བུའོ། ད་ས་སྤྱོད་དང་སའི་བདག་པོ་རྣམས་རྒྱལ་པོའི་མིང་གི་དབྱེ་བ་རེད། མིང་ཚིག་གི་རྣམ་གྲངས་རེད། མིང་ཚིག་གི་རྣམ་གྲངས། མིང་གི་རྣམ་གྲངས་རེད། དེ་ཡིན་དུས་ད་སོ་ད་དེ། རྒྱལ་པོ་སྟེ། ས་སྤྱོད་ཀྱང་དེ་ཡིན་ཞེས་པའི་དེ་སྒྲ་དེ་རྒྱལ་པོ་ལ་བསྙག་གོ། སའི་བདག་པོའང་དེ་ཡིན་ཟེར་གོ་ནོ། ད་རྒྱལ་པོ་ཡིན་ཟེར་གོ་ནོ་དེ་མིང་ཚིག་གི་ཐ་སྙད་ཙམ་ཡིན། དོན་ལ་ཁེར་དོན་སོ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 ་བ་རྣམ་གྲངས་དབྱེ་རྒྱུ་མེད་གི། དོན་དབྱེ་རྒྱུ་མེད་གི་མོ། ས་སྤྱོད་དྲ། སའི་བདག་པོ་ཟེར་གོ་ནོ། རྒྱལ་པོ་འདིར་བཀའ་ཟེར་གོ་ནོ་དོན་གྱི་རྣམ་གྲངས་དབྱེ་རྒྱུ་མེད་གི་མོ། དོན་གྱི་རྣམ་གྲངས་དབྱེ་རྒྱུ་མེད་གི་རེད། ས་སྤྱོད་ཟེར་གོ་ནོ། སའི་བདག་པོ་ཟེར་གོ་ནོ། རྒྱལ་པོ་འདི་མིང་གི་རྣམ་གྲངས་ཐ་དད་པ་ཙམ་རེད་མོ། དེ་ལྟ་བུའི་མིང་གི་དོན་གྱི་ངོ་བོ་ལ་རྣམ་གྲངས་དབྱེ་མ་དབྱེ་ལ་ལྟོས་པ་མེད་པར། མིང་གི་རྣམ་གྲངས་སོ་སོར་དབྱེ་རྒྱུ་ཡོད་ན་དེ་སྒྲ་འཇུག་རྒྱུ་ཡོད་གི། དེའི་སྟབས་ཀྱིས་ཐ་སྙད་ཙམ་ལ་དེ་སྒྲ་འཇུག་གི་ཟེར་གོ་ནོ་དེ་རེད། ལྷག་བཅས་ཀྱང་དོན་གཞན་འདྲེན་རྒྱུ་ཡོད་མེད་ལ་མི་ལྟོས་པར། ཚིག་ཕྱི་མའི་ལྷག་མ་འདྲེན་ཅིང་སྟོན་པ་ཞིག་སྟེ། གོང་དུ་བཤད་པ་ཉིད་ཀྱིས་རྟོགས་སོ། ལྷག་བཅས་དེ་རེད་ད། དོན་གཞན་ཞིག་འདྲེན་རྒྱུ་ཡོད་མེད་ལ་མི་ལྟོས། དོན་གཞན་འདྲེན་རྒྱུ་ཡོད་ན་ཆོག་གོ། ལྷག་མའི་ཚིག་དོན་གཞན་པ་འདྲེན་རྒྱུ་ཡོད་ན་ཆོག་གོ། མེད་ན་ཆོག་གོ། དེ་ལ་མི་ལྟོས་པར། ཚིག་ཕྱི་མའི་ལྷག་མ་འདྲེན་ཉིན། ཚིག་ཕྱི་མ་ད་རུང་ཚིག་བཤད་མ་ཚར་ནོ། འོ་ད་དེའི་སྟོན་བྱེད་ལ་ཚིག་ཕྱི་མ་ལྷག་མ་འདྲེན་གྱི་ཡོད་པའི་དོན་ལ་ལྷག་བཅས་ཀྱི་དེ་སྒྲ་དུ་འཇུག་གི། འོ་ད་དེའི་རྒྱུ་མཚན་གྱིས་ད་གི། འདིར་ཀ་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་ནོ། དོན་དང་ཐ་སྙད་ཟེར་གོ་ནོ། དོན་དང་མིང་གཉིས་ཀྱི་ནང་ནས་གཙོ་བོ་མིང་། བརྗོད་པ་ཙམ་ལ་ཐ་སྙད་ཟེར་ནས་བཤད་དགོས། ད་ལྟ་ཟེར་གོ་ནོ། དེ་གོང་དུ་བཤད་པ་གཉིས་ཀྱི་རྟོགས་སོ། གོང་དུ་དེ་སྒྲ་གི་སྐབས་སུ་ལྷག་བཅས་ཀྱི་སྐབས་སུ་བཤད་བཞག་གོ་མོ། ད་འདི་མི་ཤེས་རྒྱུ་ར་མེད་གི། འདིའི་ཡན་ཆད་ནས་གོང་དུ་བཤད་པ་གཉིས་ཀྱི་རྟོགས་སོ་ཞེས་པའི་གོང་དུ་བཤད་པ་ཟེར་གོ་ནོ་འདི་ཡན་ཆད་ཀྱི་དེ་ཐ་སྙད་འདས་པ་དང་རྣམ་གྲངས་གཉིས་ལ་འཇུག་ཚུལ། དེ་སྒྲ་འཇུག་ཚུལ་བཤད་གོ་ནོ་ད་གི་འདི་རུ་སྒྲ་ཤེས་གི་ད་ཟེར་ན་ད། འོ་ད་དེ་གོང་དུ་བཤད་པ་ཟེར་གོ་ནོ་ཡན་ཆད་ཀྱི་འདི་གོང་ནས་ཐ་སྙད་འདས་པ་དང་ཐ་སྙད་འདས་པ་དང་དེ་རྣམ་གྲངས། རྣམ་གྲངས་ལ་ནི་རྣམ་གྲངས་ཀྱི་དབྱེ་བ་འདྲེན་པ་ལ་ཡང་དེ་སྒྲ་འཇུག་གི་ཟེར་གོ་ནོ། དེའི་དེ་སྒྲ་དེ་བརྗོད་བྱའི་དོན་དང་ཐ་སྙད་ཀྱི་ནང་ནས་ཐ་སྙད་ཙམ་བརྗོད་པ་ཙམ་ལ་གོ་གི་དེ་ཟེར་ནས་བཤད་གོ་ནོ། དོན་ལ་མི་གོ་གི་དེ་ཟེར་ནས་བཤད་གོ་ནོ། དེའི་བཤད་ཚུལ་དག་གི་འདི་རུ་སྒྲ་ད་ཤེས་གི་དེ་གསུང་གོ་ནོ། དེའི་སྒྲ་དངོས་པོ་ལ་འཇུག་པ་ནི། ད་དངོས་པོ་ལ་ནི་དངོས་པོའི་དབང་དུ་བྱས་པ་བཞི་ཟེར་གོ་ནོ། དེའི་སྒྲ་དངོས་པོ་ལ་འཇུག་པ་དེ་ཆི་ཟིག་རེད་ཟེར་ན། དེའི་སྒྲ་དངོས་པོ་ལ་འཇུག་པ་ནི་བརྗོད་བྱའི་དངོས་པོའི་ངོ་བོ་ཉིད། རང་མིང་གིས་བརྗོད་པ་དང་མ་བརྗོད་པ་ལ་མ་ལྟོས་པར། འདི་གཙོ་བོ་རྗོད་བྱེད་ཀྱི་ཚིག་དང་བརྗོད་བྱའི་དོན་གཉིས་ཀྱི་ནང་ནས་བརྗོད་བྱའི་དོན་ལ་གོ་དགོས་གི། བརྗོད་བྱའི་དོན་ལ་བཞག་དགོས། བརྗོད་བྱའི་དོན་དེ་རང་མིང་གི་དངོས་པོ་དེ་རང་མིང་རང་གི་མིང་དངོས་སུ་བཟུང་བ་དང་མ་བཟུང་བ་ལ་མ་ལྟོས་པར། དེ་ཞེས་བརྗོད་པའི་བརྗོད་བྱའི་དོན་དེ་ཉིད་གོ་བར་འགྱུར་བ་ལ་དངོས་པོ་ལ་འཇུག་པ་ད་ཟེར་ནས་བཤད་གོ། ད་བརྗོད་བྱའི་དོན་ཡིན་ཟེར་གོ། བརྗོད་བྱའི་དོན་ལ་བཏགས་ནས་ཡིན་ཟེར། ཞེས་བརྗོད་པའི་གོ་བ་ཞིག་གོ། འགྲེལ་པ་གསལ་སྒྲོན་སོགས་སུ་ཐ་སྙད་ཀྱི་སྐབས་སུ་ཆོས་དང་ཆོས། འགྲེལ་པ་གསལ་སྒྲོན་ཟེར་གོ་ནོ་འདི་ལོ་ཙཱ་བ་ནམ་མཁའ་བཟང་། ལོ་ཙཱ་སྒྲ་བ་ནམ་བཟང་ཟེར་གོ་ནོ། ལོ་ཙཱ་བ་བྱང་ཆུབ་རྩེ་མོ་གི་དེའི་སློབ་མ་དངོས་སློབ་སྒྲ་བ་ནམ་བཟང་ཟེར་གོ་ནོ། ལོ་ཙཱ་བ་ནམ་མཁའ་བཟང་ཟེར་གོ་ནོ་དེ་རེད། ཡ་མཚན་གྱི་མཁས་པ་ཆེན་པོ་ཟིག་རེད་དང་དེ་རེད། དེའི་བསམ་བློ་སུམ་རྟགས་ཀྱི་འགྲེལ་བ་ཟེར་གོ་ནོ་དེ་རེད། གསལ་སྒྲོན་ཟེར་གོ་ནོ་དེ་དེ་རེད། འགྲེལ་པ་གསལ་སྒྲོན་སོགས་སུ་ཐ་སྙད་ཀྱི་སྐབས་སུ། ཐ་སྙད་ཀྱི་དབང་དུ་བྱས་པ་ཟེར་གོ་ནོ་དེའི་སྐབས་སུ། ཐ་སྙད་ཀྱི་སྐབས་སུ་ཆོས་དང་ཆོས་ཅན་དང་གཉིས་ཀ་མ་ཡིན་པའི་ཐ་སྙད་གསུམ་བགྲངས་ནས། འོ་ད་དེ་ལོ་ཙཱ་བ་ནམ་མཁའ་བཟང་པོ་གིས་ཐ་སྙད་ཀྱི་དབང་དུ་བྱས་པ་ཟེར་གོ་ནོ་ཆོས་དང་ཆོས་ཅན་དང་གཉིས་ཀ་མ་ཡིན་པའི་ཐ་སྙད་གསུམ་ཟེར་ནས་དེ་ཡི་བགྲངས་ཡོད་གི། དེ་མི་འགྲིག་ནོ་ཡན་ཆད་ཀྱི་བཀག་བཏང་ད་མོ་དེ། དངོས་པོའི་སྐབས་སུ། དངོས་པོའི་དབང་དུ་བྱས་པ་གསུམ་ཟེར་གོ་ནོ་དེའི་སྐབས་སུ། དེ་རིགས་དང་བྱ་བ་ཡོན་ཏན་རྫས་བཞི་འདྲེན་གི་ད་ཟེར། ཨང་དེ་རེད། ད་རང་ལུགས་ལ་དེ་མ་རེད་མོ། དངོས་པོའི་དབང་དུ་བྱས་པ་བཞི་ཟེར་གོ་ནོ་རིགས་དང་བྱ་བ་ཡོན་ཏན་རྫས་བཞི་ལ་སྙེག་རྒྱུ་མ་ར། ཡ་དེ་དངོས་པོའི་དབང་དུ་བྱས་པ་ཟེར་གོ་ནོ་བཞི་ཟེར་གོ་ནོ་གང་བཞི་བོ་རེད། བདེན་པ་དེ་གི་གསང་བ། དེ་རེད། བདག་གི་བ་དེ་གི། ཕ་རོལ་རེད། དེ་ར་གི། དེ་རེད། དེ་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་ནོ་གི། གསུམ་པོ་གང་རེད། ད་རང་ལུགས་ལ། ཐ་སྙད་འདས་མ་ཐག་པ་དེ་གི། རྣམ་གྲངས་གཞན་དེ་གི། ལྷག་བཅས། འོ་དེ་རེད། འོ་དེ་ཡིན་དུས་ད་སོ་ད་འདི་ན་གསུང་གོ་ནོ་དེ་ཆོས་དང་ཆོས་ཅན་གཉིས་ཀ་མ་ཡིན་པ་ཟེར་གོ་ནོ་དེ་ཡང་མི་འགྲིག་གི། དངོས་པོའི་སྐབས་སུ་རིགས་དང་བྱ་བ་ཡོན་ཏན་རྫས་བཞི་འདྲེན་གི་ཟེར་གོ་ནོ་དེ་ཡང་མི་འགྲིག་གི། ད་བཞི་འདྲེན་པ་དང་། དེ་དག་གི་དཔེར་བརྗོད་ཀྱང་ཆོས་ཅན་དང་རིགས་གཉིས་ཀ་ལ། ད་བསྡུས་པ་མང་གི་ཟེར་གོ་ནོ་ད་འདི་ཟེར་གོ་ནོ་རེད། བསྡུས་སྐྱོན་མང་གི་ཟེར་གོ་ནོ་ཆོས་ཅན་དང་རིགས་གཉིས་ཀ་ལ་དཔེར་བརྗོད་འདི་མོ་ཟིག་བྱུང་གི། ཆོས་ཅན་དང་རིགས་གཉིས་ཀ་ལ་དེའི་བུམ་པ་ཞེས་བཀོད་པ་ནི་བསྡུས་པར་མ་ཟད། དེའི་བུམ་པའོ་ཞེས་བརྗོད་པའི་ཚེ་བུམ་པའི་མཚན་གཞི་ཞིག་ལ་དམིགས་ནས་དེའི་ཞེས་བརྗོད་དེ། དེ་ནི་བུམ་པའོ་ཞེས་སྟོན་དགོས་པས། དེའི་སྒྲས་བུམ་པའི་མཚན་གཞིའམ་རིགས་གསལ་བར་བརྗོད་པར་འགྱུར་གྱི། ཆོས་ཅན་བུམ་པ་སྤྱི་ཙམ་པ་དང་བུམ་པའི་སྤྱི་ཁྱབ་ཀྱི་རིགས་བརྗོད་པ་མ་ཡིན་པའི་ཕྱིར་རོ། ད་མི་འགྲིག་གི་ཟེར་གོ་གི་ཡ། ད་འདི་རིགས་ཆོས་ཅན་དང་ཆོས་ཅན། ཆོས་ཅན་ཟེར་གོ་ནོ་ཡན་ཆད་ཀྱི་ཐ་སྙད་ཀྱི་དབང་དུ་བྱས་པའི་གསུམ་གི་ནང་གི་ཆོས་ཅན་ཟེར་གོ་ནོ་དེ་རེད་ད། རིགས་འདིའི་དངོས་པོའི་དབང་དུ་བྱས་པ་བཞིའི་ནང་ནས་རིགས་ཟེར་གོ་ནོ་དེ་གཉིས་ཀའི་དཔེར་བརྗོད་ལ། དེ་སྒྲ་གཉིས་ཀའི་དཔེར་བརྗོད་ལ་དེའི་བུམ་པའོ་ཟེར། དེའི་བུམ་པ་ཞེས་བཀོད་ཀྱི་གོ་གི། ད་དེ་མི་འགྲིག་གི། དེ་བསྡུས་སྐྱོན་ཡོད་གི། ཡན་ཆད་ནས་ཐ་སྙད་འདས་པ་ལ་བཀོད་ཟེར་གོ་ནོ་དེ་རེད་ད། མན་ཆད་ཀྱི་དངོས་པོའི་དབང་དུ་བྱས་པ་གསུམ་ཟེར་གོ་ནོ་དེ་གཉིས་ཀ་དེ་ཁེར་རོ་བཀོད་བཞག་གི། བསྡུས་སྐྱོན་འདྲ་ཡོད་གི། དེ་ཁེར་ཁྱད་པར་མེད་གི་མོ། བསྡུས་སྐྱོན་འདྲ་ཡོད་གི། བསྡུས་པར་མ་ཟད། དེའི་བུམ་པའོ་ཞེས་བརྗོད་པའི་ཚེ་ན། བུམ་པའི་མཚན་གཞི་ཞིག་ལ་དེའི་བུམ་པའོ་ཟེར། དཔེ་ལེན་རྒྱུ་ན་གསེར་བུམ་ལྟ་བུ་ཟེར་རྒྱུ་ན་དངུལ་བུམ་ལྟ་བུ་ཟིག་དང་། དེ་ལྟ་བུ་ཞིག་ལ་དམིགས་ནས། འོ་ད་གསེར་གྱི་ཀ་ལ་ཀ་ལྟ་བུ། གསེར་གྱི་ལྟོ་ལྡིར་བ་ལྟ་བུ་དེ་མོ་ཞིག་ལ་དམིགས་ནས་དེའི་བུམ་པའོ་ཟེར། འོ་ད་དེ་བུམ་པ་ཡིན་ནི་རེད་དེ་ཟེར་ན་ནི་དེ་མོ་ཟིག་ཡིན་དགོས་གི་མོ། མཚན་གཞི་ཞིག་ལ་དམིགས་ནས་དེའི་ཞེས་བརྗོད་པས། དེ་ནི་བུམ་པའོ་ཞེས་སྟོན་དགོས། འོ་ད་དེ་ལྟ་བུ་ཞིག་ལ་དམིགས་ནས་དེའི་བུམ་པའོ་ཞེས་སྟོན་དགོས་པས། དེའི་སྒྲ་དེས་བུམ་པའི་མཚན་གཞིའམ་རིགས་གསལ་བར་འགྱུར་གྱི། དེའི་རྒྱུ་མཚན་གྱིས་དེ་ལྟ་བུའི་དེ་སྒྲ་དེས་བུམ་པའི་མཚན་གཞིའམ། བུམ་པའི་རིགས་གཞན་ཞིག་གསལ་བར་འགྱུར་གྱི་མ་གཏོགས། རིགས་ཅན་བུམ་པ་ཁོ་རང་མི་གོ་གི་ད་ཟེར་གྱི་རེད། བུམ་པ་ཆོས་ཅན། དེ་ཁོ་རང་མི་གོ་གི། དེའི་སྒྲ་དེ་དེ་གི་སྒྲ་དེ་སྙེག་གཞི་བུམ་པ་ཁོ་རང་མ་རེད། བུམ་པའི་མཚན་གཞིའམ་རིགས་གསལ་བར་བརྗོད་པར་འགྱུར་གྱི། ཆོས་ཅན་བུམ་པ་སྤྱི་ཙམ་པ་དང་། བུམ་པའི་སྤྱི་ཁྱབ་ཀྱི་རིགས་བརྗོད་པ་མ་ཡིན་པའི་ཕྱིར་རོ། བུམ་པའི་ཆོས་ཅན་བུམ་པ་སྤྱི་ཙམ་པ་རེད་དྲ། བུམ་པའི་སྤྱི་ཁྱབ་ཀྱི་རིགས་བརྗོད་པ་མ་རེད་ཟེར། དེ་མིན་ནོ་རྒྱུ་མཚན་བུམ་པ་དངོས་སུ་ཡོང་ཡོད་གོ་མོ་ད། དེའི་བུམ་པའོ་ཟེར་གོ། བུམ་པ་ཚིག་གསལ་ལ་དངོས་སུ་ཐོན་ཡོད་གོ་མོ། ད་དེའི་བུམ་པའོ་ཟེར་གོ་ནོ་དེ་དེ་སྒྲ་གི་བསྙག་གཞི་བུམ་པ་མ་རེད། དེ་སྒྲ་གི་བསྙག་གཞི་བུམ་པའི་བྱེ་བྲག་ཞིག་གམ། བུམ་པའི་མཚན་གཞི་ཞིག་ལ་བསྙགས་ནས་དེ་བུམ་པ་རེད་ཟེར་ནས་སྟོན་དགོས་གི། དེའི་སྟབས་ཀྱིས་དེ་ཆོས་ཅན། ཆོས་ཅན་གྱི་དཔེར་བརྗོད་ལ་བཞག་ནོ་རེད་དྲ་མི་འགྲིག་གི། ཆོས་ཅན་ཐ་སྙད་ཟེར་གོ་ནོ་ཐ་སྙད་འདས་པ་ཟེར་གོ་ནོ་ཆོས་ཅན་ལ་བྱས་ནས་དེའི་ད་དེའི་མཚན་གཞི་ལ་བུམ་པའོ་དེའི་བུམ་པའོ་ཞེས་སྦྱར་ན་མི་འགྲིག་གི། དེའི་བུམ་པའོ་ཟེར་གོ་ནོ་དེ་སྒྲ་གི་བསྙག་གཞི་ཆོས་ཅན་ལ་མི་འཇུག་གི། རིགས་ལ་ཡང་མི་འཇུག་གི། བུམ་པའི་རིགས་ཅན་ཟིག་བརྗོད་གི་ཡོད་གི་མ་གཏོགས། བུམ་པའི་རིགས་སྤྱི་ཙམ་པ་དེ་མི་བརྗོད་གི། དེ་སྒྲ་གི་བསྙག་གཞི་དེ་མ་རེད། ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་བུམ་པ་ཆོས་ཅན་སྤྱི་ཙམ་པ་དེ་བུམ་པ་རང་ལ་མི་བརྗོད་གི། བུམ་པ་རང་ཉིད་བརྗོད་གི་མེད་གི། བུམ་པའི་བྱེ་བྲག་བུམ་པའི་མཚན་གཞི་ཟིག་བརྗོད་གི་ཡོད་གི། དེའི་སྟབས་ཀྱིས་ད་དེ་འགྲིག་གི་ད་གསུང་གོ་གི། ད་དེ་ཞིག་ངོ་མ་རེད་མོ། ཡང་། རིགས་བརྗོད་པའི་ཕྱིར་རོ། དེ་བཞིན་དུ་བྱ་བའི་དཔེ་ལ། བྱ་བ་རིགས་དང་བྱ་བ་ཟེར་གོ་ནོ་བྱ་བའི་དཔེ་ལ་དེས་འགྲོ་ཞེས་པ་དང་། དེས་འགྲོ་ཞེས་ད་ནི་དེ་ཟེར་གོ་གི། དེ་ཡོན་ཏན་ལ་དེས་མཛེས་ཞེས་དེ་འགྲོ་ཟེར་གོ་ནོ་བྱ་བ་རེད་དེ་བསམ་དང་ལ་ད། དེ་ཡོན་ཏན་ལ་དེས་མཛེས་ནི་མཛེས་མི་མཛེས་ཟེར་གོ་ནོ་མཛེས་པ་སོགས་ཡོན་ཏན་རེད་མོ། ད་དེ་དང་དེའི་ཡོན་ཏན་ནི་དེས་མཛེས་ཞེས་པ་ལྟ་བུ་དང་། རྫས་ལ་དེས་བུམ་པའི་རྡུལ་ཞེས་པ་ལྟ་བུ་བཀོད་པའང་ཆེས་མི་འཐད་དེ་དེར་ཀ་མི་འགྲིག་གི། དེས་འགྲོ་ཞེས་པ་འགྲོ་བ་བོ་ཞིག་ལ་དམིགས་ནས་དེ་ཞེས་བརྗོད་པ་དང་། དེས་མཛེས་ཞེས་པའང་མཛེས་པའི་ཁྱད་པར་གང་ལ་ཡོད་པའི་གཞི་དེ་ཉིད་ལ་དམིགས་ནས་དེ་ཞེས་བརྗོད་དེ། དེ་ནི་འགྲོ་བའི་བྱ་བ་དང་། མཛེས་པའི་ཡོན་ཏན་རང་མིང་གིས་བརྗོད་པ་ཡིན་པས་ན་ཚིག་དེའི་ཡོན་ཏན་དང་བྱ་བ་དེའི་འཇུག་ཡུལ་དུ་མི་འཐད་དོ། ད་དཔེ་ཞིག་གི་ངོ་མ་རེད་མོ། ད་དཔེ་ནི་འདི་ན་དེས་འགྲོ་ཞེས་པ་དེ་བྱ་བ་ལ་འཇུག་པའི་དེ་སྒྲ་ཡིན་ཟེར་ན། དེ་སྒྲ་གི་བསྙག་གཞི་དེས་འགྲོ་ཞེས་པའི་དེ་སྒྲ་གི་བསྙག་གཞི་འགྲོ་ཟེར་གོ་ནོ་དེ་མ་རེད་མོ། འགྲོ་དངོས་སུ་ཚིག་གསལ་ལ་ཡོང་ཡོད་གོ་མོ། འགྲོ་བྱ་བ་ཡིན་ན་ཐང་ར་འདྲ་འགྲོ་བ་བོ། དེ་དེས་འགྲོ་ཟེར་གོ་ནོ་མི་གང་ཡང་རུང་བ་ཞིག་ལ་དམིགས་ནས་དེ་འགྲོ་གི་ཡོད་གི་ཟེར་གོ་ནོ་དེ་ཙམ་ཟིག་བཤད་རྒྱུ་རེད་མ་གཏོགས་འགྲོ་ཟེར་གོ་ནོ་དེ་ལ་དེ་སྒྲ་བསྙག་གི་མེད་གི་མོ། དེ་སྒྲ་གི་བསྙག་གཞི་འགྲོ་ཞེས་པ་དེ་མ་རེད། འོ་ད་དེའི་རྒྱུ་མཚན་གྱིས་དེ་འགྲོ་བ་བོ་དེ་ལ་གོ་རྒྱུ་རེད། དེ་སྒྲ་གི་བསྙག་གཞི་དེ་སྒྲ་གི་འཇུག་ཡུལ་དེ་འགྲོ་ཟེར་གོ་ནོ་དེ་མ་རེད། འགྲོ་བ་བོ་དེ་དེ་སྒྲ་གི་བསྙག་གཞི་རེད། དེའི་སྟབས་ཀྱིས་དེ་བྱ་བ་ལ་འཇུག་ཟེར་གོ་ནོ་བྱ་བ་ལ་སྒྲ་མ་སོང་ཟིག་བྱ་བ་བྱེད་པ་བོ་དེ་ལ་གོ་གི་ཡོད་གི། དེའི་སྟབས་ཀྱིས་བྱ་བ་ལ་འཇུག་པའི་དེ་སྒྲ་ཡིན་ཟེར་གོ་ནོ་དེས་འགྲོ་ཞེས་པའི་དེ་སྒྲ་དེ་བྱ་བ་ལ་འཇུག་པའི་དེ་སྒྲ་ཡིན་ཟེར་གོ་ནོ་དེ་མི་འགྲིག་གི། དེས་མཛེས་ཟེར་གོ་ནོ་དེ་རེད་དྲ། འོ་ད། ཁྱབ་བྱེད་གང་ཡང་རུང་བ་ཞིག་ལ་དམིགས་ནས་དེས་མཛེས་གི་ཟེར་ནས་བཤད་ན། འོ་ད། མཛེས་ཟེར་གོ་ནོ་དེ་ཚིག་གསལ་ལ་དངོས་སུ་ཐོན་ཡོད་གི་མོ། མཛེས་ཟེར་གོ་ནོ་དེ་སྒྲ་དེ་མཛེས་ཟེར་གོ་ནོ་དེ་ལ་བསྙག་རྒྱུ་མ་རེད། མཛེས་གི་ཟེར་གོ་ནོ། མཛེས་པའི་ཁྱད་པར་དེ་གང་ལ་ཡོད་པའི་འོ་ད་གཞི་དེ་ལ་མཛེས་ཟེར་ད་ནི་དེ་བསྙག་རྒྱུ་རེད་མ་གཏོགས་མཛེས་ཟེར་གོ་ནོ་དེ་བསྙག་རྒྱུ་མ་རེད། དེ་ཡོན་ཏན་བརྗོད་པའི་དེ་སྒྲ་གི་མི་འགྲོ་གི་དེ་ཟེར་གི་ཡོད་གི་ཡ། ཡོན་ཏན་དེ་བཞིན་དུ། དེས་འགྲོ་ཞེས་པའི་སྐབས་སུ་འགྲོ་ཞེས་པ་འགྲོ་བའི་བྱ་འགྲོ་ཞེས་པའི་བྱ་ཚིག་དེ་རང་མིང་གིས་སྨོས་བཞག་གོ་གི། དེའི་སྟབས་ཀྱིས་ད་དེ་སྒྲ་སྦྱར་བའི་དགོས་པ་གཞན་པ་དེ་སྒྲ་དེ་འགྲོ་ལ་མི་བསྙག་གི། ད་རང་མིང་གིས་སྨོས་ཡོད་གི། ད་གི་དེས་མཛེས་ཞེས་པ་དེ་རེད་དྲ། མཛེས་ཟེར་གོ་ནོ་དེའི་ཡོན་ཏན་དེ་རང་མིང་གིས་སྨོས་ཡོད་གི། རང་མིང་དངོས་སུ་ཐོན་ཡོད་གི་མོ། ཚིག་གསལ་ལ་དངོས་སུ་ཐོན་ཡོད་གི་མོ། འོ་ད་དེའི་རྒྱུ་མཚན་གྱིས་དེར་ཀ་དེ་སྒྲ་གི་དགོས་པ་མ་རེད། དེའི་སྟབས་ཀྱིས་ད་མི་འགྲིག་གི། ཚིག་དེའི་ཡོན་ཏན་དང་བྱ་བ་དེའི་འཇུག་ཡུལ་དུ་མི་འཐད་དོ། ཚིག་དེའི་ཡོན་ཏན་དང་ད་མཛེས་ཞེས་པའི་མཛེས་ཟེར་གོ་ནོ་ཡོན་ཏན་དེ་རེད་དྲ། འགྲོ་ཞེས་པའི་བྱ་བ་དེ་གཉིས་ཀ་དེ་སྒྲ་གི་འཇུག་ཡུལ་མ་རེད་ད་གསུངས་གོ། འོ་ད་ལྟར་དེ་སྒྲ་གི་འཇུག་ཡུལ་མ་རེད། དེ་བཞིན་དུ་དེ་ལ་ཡང་དེ་སྔོན་གྱི་ཚེ་དེ་སྔོན་གྱི་ཚེ་བྱུང་དེ་མ་འོངས་པ་ན་འབྱུང་ཞེས་པའང་དུས་ཅན་གྱི་དངོས་པོའི་ཐ་སྙད་དེ། དུས་ཅན་གྱི་དངོས་པོའི་ཐ་སྙད་དེ་སྒྲས་བརྗོད་པར་འགྱུར་གྱི། དེས་དེའི་བརྗོད་བྱར་མི་འགྱུར་བས་མི་འཐད་པར་རྟོགས་སླའོ། ད་ལྟ་ངོ་མ་རེད་མོ། དེ་མ་འོངས་པ་དེ་སྔོན་གྱི་ཚེ་བྱུང་ཞེས་པ། སྔོན་གྱི་ཚེ་བྱུང་ཞེས་པས་དེ་དེའི་སྔོན་གྱི་ཚེ་ཟེར་ནས་གསལ་བོ་བཤད་བཞག་གོ་གི་མོ། དེ་ཟེར་གོ་ནོ་སྔོན་གྱི་ཚེ་བྱུང་རྒྱུ་ཆི་ཟིག་ཡིན་ནི་ན་དེ་བསྙག་རྒྱུ་རེད་མ་གཏོགས་སྔོན་གྱི་ཚེ་ལ་བསྙག་རྒྱུ་མ་རེད་མོ། དེའི་སྟབས་ཀྱིས་ད་ཐ་སྙད་འདས་པ་ལ་མི་འཇུག་གི་ད། དེ་མ་འོངས་པ་ན་འབྱུང་ཟེར་གོ་ནོ་དེ་གི་རེད་དྲ། མ་འོངས་པ་དངོས་སུ་བཤད་བཞག་གོ་གི། དེ་མ་འོངས་པ་ན་འབྱུང་ཟེར་གོ་ནོ་མ་འོངས་པ་ན་འབྱུང་རྒྱུའི་དངོས་པོ་དེ་ཆི་ཟིག་ཡིན་ན་དེ་གོ་དགོས་རྒྱུ་རེད་མ་གཏོགས་མ་འོངས་པ་ཁོ་རང་ལ་བསྙག་རྒྱུ་མ་རེད། དེའི་སྟབས་ཀྱིས་དེའི་དེ་སྒྲ་དེ་མ་འོངས་པ་དེའི་སྟོན་པའི་དེ་སྒྲ་བ་གི་མ་རེད་ཟེར་གོ། དེ་གི་དེས་དེའི་བརྗོད་བྱར་མི་འགྱུར་བས་མི་འགྱུར་བས་མི་འཐད་པར་རྟོགས་སླའོ་ཟེར་གོ། ད་དེ་ཚོ་མི་གོ་རྒྱུ་མེད་གི་ཡ། དེས་ན་ཐ་སྙད་ཀྱི་འདས་པ་དང་། དུས་ཀྱི་འདས་པ་གཉིས་ཀྱང་། ཐ་སྙད་ཀྱི་འདས་པ་ཟེར་གོ་ནོ་དུས་ཀྱི་འདས་པ་དེ་གཉིས་ཀ་རེད། སྔ་མ་མིང་ཚིག་གི་བརྗོད་པ་འདས་པ་དང་ཕྱི་མ་དུས་འདས་པ་ཡིན་པས། དོན་དུ་གཉེར་ཞིང་བློ་དང་ལྡན་པ་དག་གིས་ཕྱོགས་ལྷུང་དང་བྲལ་བའི་སྒོ་ནས་ཅལ་སྒྲོག་ཏུ་ མ་གསུངས་པའི་བཤད་པ་མཛོད་ལ་ལོངས་ཤིག་ད་གསུང་གོ། ད་གྲྭ་སྟེ་རིན་ཆེན་དོན་གྲུབ་ཀྱིས་འདིའི་སྐབས་ནས་གསུངས་ནོ་ད་ཁོང་རང་དགེ་བཤེས་ཡིན་ནོ་ད་གི་ཡ་མཚན་ཡག་པ་གསུངས་ཡོད་གི། ད་གཞན་པ་གི་འདི་མོ་བཤད་ན་གསུང་ཐུབ་མེད་གི། སུམ་ཅུ་བ་རེད་འདྲ་རྟགས་འཇུག་རེད་འདྲ་དེ་མོ་དེའི་སྐབས་གི་འདི་ཐ་སྙད་འདི་མ་འདི་དེ་བཤད་ཁོང་ད་ཞིག་ངོ་མ་གི་འདི་ད་ཡ་མཚན་ཞིག་གི་གསལ་བོ་གསུངས་བཞག་གི། ཁྱད་པར་ཞིག་གི་ཞིབ་ཆ་ཡ་མཚན་དང་། གྲྭ་སྟེ་རིན་ཆེན་དོན་གྲུབ་འདི་ཡ་མཚན་གི་དགེ་བཤེས་ཡིན་ནི་རེད། དགེ་བཤེས་རིག་གནས་པ་ཡིན་ན་ད་ཞིག་གི་དེ་ཞིབ་ཆ་ཐོན་ནོ་ད་མི་འདྲ་གི། སི་ཏུ་པཎ་ཆེན་ལྟ་བུ་ཡིན་ན་མཁས་པ་ཆེན་པོ་རེད། ཞིག་གི་ཡ་མཚན་རེད་རེད་འདྲ། ཡ་མཚན་རེད། དེ་སུམ་རྟགས་གི་འགྲེལ་པའི་ནང་ན་ལེགས་ཆ་ཡ་མཚན་མང་གི་རེད་འདྲ། ཡིན་ན་རེད་འདྲ། འདི་མོ་གི་ཞིབ་ཆ་མ་ཐོན་ས་ཞིག་གི་མང་གི། ད་གི་ད་གྲྭ་སྟེ་རིན་ཆེན་དོན་གྲུབ་འདི་ཡ་མཚན་གི་དགེ་བཤེས་ཡིན། སེ་ར་གི་དགེ་བཤེས་ཟིག་རེད་མོ། དགེ་བཤེས་ཡིན་ནོ་ད་གི་ད་འདི་རྫ་གི་རིག་གནས་དེ་དང་ད་ནི་རིག་གནས་དེ་ནི་དེ་ཡིན་ནི་དེ་འདི་བཤད་པ་ཡིན་ནོ་ད་ཡ་མཚན་གི་ཞིབ་མོ་རེད་ཡ། ད་ཚིག་གི་ལ་ཀའི་ཡ་མཚན་ཞིབ་ཆ་ཐོན་ནོ་ནི་དེ་མོ་རེད། དེའི་ད་གི་ད་གཞན་དང་མི་འདྲ་བའི་ཁྱད་ཆོས་ཡོད་ནི་རེད། ད་གི་ད་འདི། བླ་བྲང་མཛོད་གནས་རེད་འདྲ། ཁྲི་རྒྱུད་ཉི་ལྔ་གླིང་དང་ན་རེད་འདྲ། ཡ་མཚན་གི་ཞིབ་ཆ་ཅན་པོ་ཁྱད་ཆོས་ཅན་པོ་ད་འདི་རེད་ཟེར་ནས་ཀུན་མཁྱེན་འཇིགས་མེད་དབང་པོའི་ཐུགས་ལ་རེད་འདྲ། འདི་བབས་པའི་ད་བླ་བྲང་གི་ཁྲི་རྒྱུད་གཙོ་བོ་འདི་ཡི་གོ་ནོ་རེད། ད་དེ་ཡི་གོ་ནོ་རྒྱུ་མཚན་རེད་འདྲ་ཡོད་གི། ད་གི་ད་ངས་འདི་ནས་ཨ་ཅོ་ད་ཚིག་ཉུང་གི་ཞིབ་ཆ་ཡང་ཧ་ཅང་ཐོན་ཡོད་གི། འོ་ད་འདིའི་སྟེང་ནས་ཁྲིད་ན་ཚིག་ཟིག་ཧྲ་གི་བསམ་ནི་ཡིན། ད་འདི་ཡ་མཚན་གི་ཞིབ་ཆ་ཐོན་ཡོད་ནི་རེད། གཞན་པ་གི་འདི་མོ་གི་ཞིབ་ཆ་ཐོན་རྒྱུ་ཞིག་གི་དཀའ་ནི་རེད། ད་གི་འདི། ད་ཞིབ་ཆ་ཡ་མཚན་ཐོན། དེའི་སྟབས་ཀྱིས་ད་དེའི་འདི་ན་དེའི་འདས་པ། མཐའ་རྒྱན་འདས་པ་དང་དེའི་འདས་པ་ཟེར་གོ་ནོ་དེའི་ནང་ནས་མཐའ་རྒྱན། འདི་ན་དུས་ཀྱི་དབང་ཐ་སྙད་ཀྱི་དབང་དུ་བྱས་པ་གསུམ་ཟེར་གོ་གི་མོ། དངོས་པོའི་དབང་དུ་བྱས་པ་བཞི་ཟེར་གོ་གི་མོ། དུས་ཀྱི་དབང་དུ་བྱས་པ་གཉིས་ཟེར་གོ་ནོ་དེའི་ནང་ནས་ལ་ལ་གི་མཐའ་རྒྱན་འདས་པ་ཟེར་གོ་ནོ་དེའི་འདས་པ་གཉིས་ཀ་འདྲེས་སོང་ཡོད་གོ་ནི་མ་རེད་ད། འདི་མོ་ཞིབ་ཆ་མ་ཐོན་དུས་ད་སོ། གྲྭ་སྟེ་རིན་ཆེན་དོན་གྲུབ་ཀྱི་ཡན་ཆད་ཀྱི་མཐའ་རྒྱན་ཟེར་གོ་ནོ་དེའི་དོན་དུ་མང་ང་ཟིག་གསུངས་དང་དེ་རེད། དེ་ཡི་དུས་ད་སོ་ད་དེ་གཉིས་ཀྱི་ཁྱད་པར་དེ་གསལ་བོ་ཐོན་ཡོད་ནི། ཐ་སྙད་ཀྱི་འདས་པ་ཟེར་གོ་ནོ་དེ་མིང་ཚིག་གི་བརྗོད་པ་འདས་པ་ཙམ་ལ་ཐ་སྙད་འདས་པ་ཟེར་ནས་གོ་ནོ་དོན་འདས་མ་འདས་ལ་གོ་རྒྱུ་མ་རེད། མན་ཆད་ཀྱི་དུས་ཀྱི་དབང་དུ་བྱས་པའི་གཉིས་ཟེར་གོ་ནོ་དེ་དེའི་འདས་པ་ལ་གོ་རྒྱུ་རེད། བརྗོད་བྱའི་དོན་དེ་དེའི་སྐབས་སུ་དེའི་འདས་མ་འདས་དེ་ལ་གོ་རྒྱུ་རེད། དེའི་སྟབས་ཀྱིས་མིང་ཚིག་གི་ཐ་སྙད་ཙམ་ལ་གོ་རྒྱུ་མ་རེད། དེ་གི་ད་དེ་གཉིས་ཁྱད་པར་དེ་རེད། དེ་འདི་དོན་དུ་གཉེར་ཞིང་བློ་དང་ལྡན་པ་དག་གི། ད་དོན་འདི་ཤེས་པར་འདོད་པའི་ཤེས་འདོད་ཡོད་པའི་དོན་གཉེར་ཅན། ད་གི་བློ་དང་ལྡན་པ། དེ་བདེན་མི་བདེན་དཔྱོད་པའི་བློ་དང་ལྡན་པ། ད་གི་ཤེས་ན་རེད་འདྲ་ཕྱོགས་ལྷུང་མེད་པ། ད་ལ་ལ་གི་ཤེས་རྒྱུ་ཤེས་ན་རེད་འདྲ། འོ་ད་ངའི་ཕྱོགས་འདིས་འདི་བཤད་གི་ཡོད། དེའི་སྟབས་ཀྱིས་དེ་གཞན་པ་གི་བཤད་ནོ་གནས་ལུགས་ཡོད་ན་རེད་འདྲ་ཁས་མི་ལེན་ཟེར་གོ་ནོ་དེ་མོ་ན་ཕྱོགས་ལྷུང་རེད། ཕྱོགས་ལྷུང་དང་བྲལ་བའི་སྒོ་ནས། ཅལ་སྒྲོག་ཏུ་མ་སོང་བའི་དཔྱད་པ་མཛོད་ལ། ཅལ་སྒྲོག་དང་འོ་ད་དེ་མོ་ཟིག་ཟེར་ཞོག་དུས་ད་སོ་བདེན་རྒྱུ་རེད་ཟེར་ནས་རང་ཉིད་ཀྱིས་བརྟག་དཔྱད་གང་ཡང་མ་བཏང་བར་རང་ང་ཚོ་ཚོ་ལ་གཞན་གྱི་རྗེས་སུ་འབྲང་བ་དེ་ཅལ་སྒྲོག་ཅལ་སྒྲོག་གི་རྗེས་སུ་འབྲང་། དེ་ལྟ་བུ་མ་བྱས་རང་གིར་སྒྲགས་ཤིག་དཔྱད་པ་བྱས་ལ། ད་ངས་བཤད་གོ་ནོ་འདི་ལོང་ཟེར། བདེན་གི་བསམ་ན་ད་ལོང་ཟེར། འདིའི་རྗེས་སུ་འབྲང་ཟེར་གོ་ནོ་དེ་རེད། ཅལ་སྒྲོག་ཏུ་མ་སོང་། ཅལ་སྒྲ་ཐོས་པས་རི་བོང་གིས། སྲོག་ཆགས་ཟླ་བོ་སྐྲག་ལ་ལྟོས་ཟེར་གོ་ནོ་དེ་མོ་གི་གཏམ་རྒྱུད་ཟེར་གོ་ནོ་དེ་ཅལ་སྒྲོག་ཟེར་གོ་ནོ་དེ་དེ་རེད། དང་མ་ད་མང་ཤོས་གི་ཤེས་ཀྱི་རེད་འདྲ། ཡང་ཆུང་ཆུང་ཟུར་པ་གི་མི་ཤེས་ན་དང་མི་ཤེས་ན་དང་གཞན་པ་གི་ཅལ་སྒྲ་ཐོས་པས་རི་བོང་གིས། སྲོག་ཆགས་ཟླ་བོ་སྐྲག་ལ་ལྟོས་ཟེར་གོ་ནོ་དེ་མོ་གི་གཏམ་རྒྱུད་ཟེར་ནོ། དེ་རི་བོང་ཟིག་སྡོང་བོ་ཟིག་གི་ལྗོན་ཤིང་ཟིག་གི་རྩ་བ་ན་དེ་རྩ་བ་ན་ཆུ་ཟིག་ཡོད་ནོ། དེ་ཧན་ཆེ་ན་ཆུ་ཟིག་ཡོད་ནོ། སྡོང་བོ་དེ་ད་རྩ་བ་ཏག་ཏག་གོ་ན་ཆུ་མེད་ས་བོ། དེ་ནས་ཉ་ཡིས་བདའ་དང་། ཉ་ཡིས་བདའ་དུས་ད་སོ་སྡོང་བོ་གི་མགོ་ནས་ས་ར་ལོ་མ་དང་ཆུ་ནང་ང་ཅིག་བརྒྱབ་ཡོད། ད་ནི་དེ་ཅལ་ཟེར་གོ་ནོ་དེ་མོ་གི་སྒྲ་ཟིག་རྒྱག་དང་། ད་ཆུ་ནང་ང་མར་ར་ཅིག་ལྷུང་ནོ་སྒྲ་ན་འགྲོ་དེ། དེ་ཡི་སྟེང་དེ་ད་སོ་ད་རི་བོང་གི་ཅལ་ཐོན་ད་ཟེར་ནས་བྲོས་སོང་ཡ། ད་ཅལ་ཟེར་གོ་ནོ་ཆི་ཟིག་ཡིན་ན་དེ་མོ་དེ་བརྟག་དཔྱད་གང་ཡང་མ་བྱས་ཟིག་བྲོས་སོང་ཟིག་བྲོས་སོང་བས་དེ་ཡི་དུས་ད་སོ་ད་སྲོག་ཆགས་གཞན་པ་ད་ན་སྲོག་ཆགས་རི་བོང་ཡ་མཚན་ཟིག་ད་སྐྲག་གིན་འགྲོ་གོ་ནོ་དེ་རིགས་ཡི་ད་ནི་ད་ཝ་ན་འདྲ་དེ་མོ་དེ་ཁྱོད་ཆི་ཟིག་འགྲོ་གོ་ནི་ཅལ་ཐོན་ད་ད་ཟིག་དང་ད་སོ་ཝ་གི་རི་འདྲ་འོ་ད་ཅལ་ཐོན་དང་ཟིག་དེ་ཅལ་ཟེར་གོ་ནོ་དེ་ཆི་ཟིག་ཡིན་ནི་ན་སྐྲག་གི་དགོས་ས་ཟིག་ཡོད་ནི་ན་མི་དགོས་ས་ཟིག་ཡིན་ན་དེ་མོ་དེ་བརྟག་དཔྱད་མ་བཏང་བྲོས་སོང་ཟིག་ད་ཝ་ར་བྲོས་སོང་། དེ་མོ་དེ་ཡིན་ནི་འགྲོ་གོ་དེ་ཝ་དང་རི་བོང་ལ་སོགས་པ་དེ་དག་ཐམས་ཅད་གོ་ནོ་དེ་སྲོག་ཆགས་གཞན་པ་ཆི་ཟིག་ཐུག་ན་རི་འདྲ། ད་ཚང་མ་ཆི་ཟིག་འགྲོ་གོ་ནི་ད་ཟིག་དེ་ད་སོ། ཅལ་ཐོན་ད་ཟིག་ད་ཟིག་དེ་ད་སོ་ད། གཅན་གཟན་རི་དྭགས་རྣམ་པ་སྣ་ཚོགས་གླང་པོ་ཆེ་ལ་སོགས་པ་དེ་དག་ཐམས་ཅད་གོ་ཅལ་ཐོན་དང་ད་ཟིག་བྲོས་སོང་ཟེར་ད། དེ་མོ་གི་ཅིག་གཏམ་རྒྱུད་ཟིག་གི་བཤད་གོ་ནོ་དེ་རེད། ན་སོང་བྲོས་སོང་ཚང་མ་བྲོས་སོང་། ད་བྲོས་བྲོས་བྲོས་དེ་མོ་དེ་གཞན་པ་རིགས་པ་གི་ཅལ་ཟེར་གོ་ནོ་སྐྲག་དགོས་ས་ཟིག་ཡིན་ན་མི་དགོས་ས་ཟིག་ཡིན་ན་དེ་ཕྱིར་ན་འདང་རྒྱག་གོ་ནོ་མ། དང་མ་རི་བོང་གི་ཅལ་ཐོན་ད་ཟིག་ནོ། ད་དེ་གི་ད་ཚང་མ་གི་ཅལ་ཐོན་ད་ཟིག་ནས་འགྲོ་གི་ཡོད་ནོ་མ་གཏོགས་དེ་འགྲོ་དགོས་ས་ཟིག་ཡིན་མིན་དེ་བསམ་བློ་གཏོང་གི་ཡོད་ནོ་མ་རེད་མོ། དཔྱད་པ་གཏོང་གི་ཡོད་ནོ་མ་རེད། ད་གི། ད་བར་ཟིག་དེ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 ་ད་སོ་ད་སེང་གེ་གཡུ་རལ་ཅན་ཟིག་ག་ཐུག་གི། ཁྱེད་ཆོ་ཆི་ཟིག་འགྲོ་གོ་ནི་ད་ཟིག་ད་སོ། དེ། ཅལ་ཐོན་ད་ད་ཟིག་ནི་རུ། ཅལ་ཟེར་གོ་ནོ་ཆི་ཟིག་རེད་ད། ད་ཟིག་ད་སོ་ཆི་ཟིག་ཡིན་ན་མི་ཤེས་གི་ནི། དེ་ཡིན་ན་ད་ཆི་ཟིག་སྐྲག་དགོས་ནི་རེད། ད་ཟིག་ད་སོ། ཨོ་དེ་ཅལ་ཐོན་ད་དེ་ཟེར་གི། ད་ཟིག་དེ། དེ། གླང་པོ་ཆེ་དེ་དེ་ད་སོ་གླང་པོ་སྟག་ག་དེ་དེ་སྟག་གི་དཔེ་རེ་འཇི་ན་གླང་པོ་ཆེ་ལྟ་བུ་གི་ཅལ་ཐོན་ད་ཟེར་གི། གླང་པོ་ཆེ་ཁྲིད་ནས་ཁྱོད་སུས་ད་ཟེར་གི་ཟེར་ན་ཡང་དེ། དེ་ཝ་ལྟ་བུ་གི་ད་ཟེར་གི། ཝ་དེ་ཁྱོད་སུའི་ད་ཟེར་གི། རི་བོང་གི་ད་ཟེར་གི། རི་བོང་ཁྱོད་ཅབ་ཐོན་ད། ཁྱོད་དེ་ཅབ་ཐོན་ད་ཟེར་ནས་སུས་བཤད་གི་ད་ཟེར་ན། ང་ཅང་གི་ཟེར་ནི་མ་རེད་དྲ། ངས་དངོས་སུ་ཅབ་ཐོན་བཏང་ནོ་རིག་སོང་བ་དེ་གོ་སོང་བ་དེ། དེ་ཅབ་ཟེར་གོ་རོ་ཆི་ཟིག་རེད་ཟེར་ད་ཟེར། ཨོ་ད་ཅབ་ཟེར་གི་ཟེར། ད་ཆི་ཟིག་རེད། དེ་སྐྲག་དགོས་ས་ཟིག་ཡིན་ནི་རེད་ད་ཟེར་ད་ཟེར། ད་ཅབ་གང་ནས་ཐོན་ད་ད་ཟེར་ན། དང་མ་གི་ཅབ་ཡོང་ས་བོ་དེ། ཁྱོས་ཁོ་སྟོན་ད་ཟེར་དུས་ད་ཚོ་ད་ཚང་མ་ཕྱིར་ར་སོང་བས། རི་བོང་གི་དེ་སྲོག་ཆགས་གཞན་པ་ཚང་མ་ཁྲིད་ནས། ད་དང་མ་གི་ཁིར་གི་ཉལ་ས་བོ་སྡོང་བོ་དེའི་རྩ་སོང་དུས་ད་ཚོ་ཡང་སྡོང་བོ་གི་མགོ་གི་ལོ་མ་ཟིག་མར་ར་ཆུ་ནང་ང་ལྷུང་ཅབ་ཟེར་བུད་སོང་ཟིག་ཨོ་ད་དེ་ད་དེ་རེད་ཟེར། ད་ཚང་མ་གི་ཨོ་ད་ཅབ་ཟེར་གོ་ནི་འདི་རེད། ད་སྐྲག་དགོས་ས་ཟིག་རེད་ཟེར། ད་ཚོ་ད་ཚང་མ་མ་སྐྲག་ཟིག་ཟེར། ད་དེ་མོ་ནི་དེའི་དོན་དག་དེ་མོ་ཟིག་ངོ་མ་གི་བྱུང་ཡོད་ན་ཆོག་གོ། མེད་ན་ཆོག་གོ། ད་གི་ཆི་ཟིག་མཚོན་གི་ཟེར། མྱི་ཟིག་གི་ཅིག་བཤད་བཏང་དུས་ད་སོ། དེ་བརྟག་དཔྱད་གང་ཡང་མ་བྱས། ཨོ་ད་དེའི་རྗེས་སུ་འབྲངས་ན་དེ་རི་བོང་ཅལ་སྒྲོག་ཟེར་གོ་ནོ་དེ་རེད། དེ་རེད། རི་བོང་ཅལ་རྒྱུག་གི་དད་པ་ཕྱག་འཚལ་བདུད་རྩུབ་རང་ཡིན་ནོ་ཟེར་གོ་ནོ། རི་བོང་ཅལ་རྒྱུག་གི་དད་པ་ཟེར། གཞན་པ་གི་ད་ཅིག་ཧྲ་གི་ཟེར་བཏང་ན་རང་གི་བརྟག་དཔྱད་གང་ཡང་མ་བཏང་བ། ཨོ་ད་དེ་དེའི་རྗེས་སུ་འབྲང་ཡི་ད་ནི་དེ་ཡིན་ནི་དད་པ་ཡི་གོ་ནོ་དེ། དེ་རི་བོང་ཅལ་རྒྱུག་གི་དད་པ་རེད། ད་དེ་ད་རང་ཕྱག་འཚལ་ཞོར་ར་བདུད་རྩུབ་ནོ་དེ་རེད། ད་ཁེར་དད་པ་ངོ་མ་ཟིག་མ་རེད་ཟེར་ནས་བསྟན་པའི་སྒྲོན་མེ་ཚང་གི་གསུང་གོ་ནོ་དེ་རེད། དེའི་ཐད་ཀྱི་ད་བརྟག་དཔྱད་གཏོང་དགོས། ཅལ་སྒྲོག་ཏུ་མ་སོང་བར། ཁོང་གི་ད་ལྟ་རིན་ཆེན་དོན་གྲུབ་ཀྱི་ཁོང་གི་འདིའི་ཐ་སྙད་འདས་པ་ཟེར་གོ་ནོ་དེའི་ཐ་སྙད་དང་། འོ་ད་དེའི་འདས་པ་ཟེར་གོ་ནོ་དེ་དངོས་པོ་ཟེར་གོ་ནོ་དེའི་ཁྱད་པར་དེ་གསལ་བོ་ཟིག་གསུངས་བཞག་ཡོད། བཤད་བཞག་གཞན་པ་གི་མ་ཐོན་པའི་ལེགས་བཤད་ཡིན། འོ་ད་ཞིག་ཏུ་ཤེས་འདོད་ཀྱི་དོན་གཉེར་ཡོད་ནི། འོ་ད་བདེན་མི་བདེན་དཔྱོད་པའི་བློ་གྲོས་དང་ལྡན་ནི། འོ་ད་ཤེས་ན་རི་འདྲ་ཡང་ཕྱོགས་ལྷུང་རི་འདྲ་དེ་མོ་དེའི་དབང་དུ་མ་སོང་བ། ཕྱོགས་ལྷུང་ཕྱོགས་རིས་ཅན་དེ་མོ་མིན་ན། འོ་ད་འདི་ཞིག་དཔྱད་པ་ཡག་པ་ཟིག་བྱས་རི་འདྲ་ཞིག་གི་དོན་ངོ་མ་ཟིག་གོ་རྒྱུ་ཡོད། དེའི་ཐད་ཀྱི་ད་ཅལ་སྒྲོག་ཏུ་མ་སོང་བ་དཔྱད་པ་བྱས་ལ་ད་མཛོད་ཅིག་ཟེར། འོ་ད་འདི་ལུང་རི་འདྲ་ད་འདི་དགེ་མཚན་མང་ང་ཡོད་ད་ཟེར་ནས་ད་གསུང་གོ་ནོ། དཔྱད་པ་མཛོད་ལ་ལོངས་ཤིག་ཟེར། དཔྱད་པ་མཛོད་ལ་ལོངས་ཤིག་ཞེས་པའི་ལ་སྒྲ་དེ་ཁྱེད་ཅག་བལྟས་ན་རྣམ་དབྱེ་གང་རེད། ལྷག་བཅས་རེད། གཉིས་པ། གཉིས་པ་ཡིན་ན། དེ། མཛོད་ཟེར་གོ་ནོ་དེ་ལོངས་ཤིག་ཟེར་གོ་ནོ་དེ་གི་བྱ་བ་བྱེད་ས་གི་གཞི་རེད་ཟེར་རྒྱུ་རེད། ད་མ་རེད། ལྷག་བཅས། ལྷག་བཅས་ཡིན་ན་ལོངས་ཤིག་ཟེར་གོ་ནོ་དེ་ལ་གི་ཡར་འདྲེན་གི་ཡོད་གི་ཟེར་གོ་ནོ་དེ་རེད། ད་ཙམ་ཟིག་མ་རེད། མཛོད་ལ་ལོངས་ཤིག་ཟེར་གོ་ནོ་དེ། བདུན་པ། བདུན་པ་ཡིན་ན་ལོངས་ཟེར་གོ་ནོ་དེ་མཛོད་ཟེར་གོ་ནོ་དེའི་དེ་ལ་གནས་པ་ཙམ་ཟིག་སྟོན་གོ་གི་ཟེར་རྒྱུ་རེད། ད་མ་རེད། དེ་ལོངས་ཟེར་གོ་ནོ་དེ་མཛོད་ལ་གནས་པ་དེ་སྟོན་གི་མེད་གོ། འོ་ད་འདི་མོ་འདི་ཡན་ཆད་ནས་དཔེར་བརྗོད་འཇོག་གོ་དུས་ད་སོ་ཅིག་བལྟས་དང་མར་ནང་ནས་གཞུང་གི་སྐབས་མ་བལྟས་ན་ད་ཙིག་ཟིག་ཨ་ཅི་མ་རེད་མོ། ད་དེ་ཡིན་ན་འདིའི་སྐབས་ཀྱི་འདིའི་སྟེང་ནས་བརྟག་དཔྱད་བཏང་ན་ད་བཤད་རྒྱུ་ཡོད་གི་མོ། མཛོད་ལ་ལོངས་ཤིག་གཞན། ལོངས་ཟེར་གོ་ནོ་མཛོད་ཟེར་གོ་ནོ་དེ་ལས་གཞན་ཞིག་འདྲེན་གི་ཡོད་གི། དེ་ཟེར་རྒྱུ་ཨེ་རེད་གོ། དེ་ཙིག་ཟིག་ཡོང་གི་མེད་ཁ་ཟིག་མཛོད་ལ་ལོངས་ཤིག་ཟེར་གོ་ནོ། དཔྱད་པ་མཛོད་ལ་ལོངས་ཤིག་ཟེར་གོ། མཛོད་ཟེར་གོ་ནོ་དེ་དང་ལོངས་ཤིག་ཟེར་གོ་ནོ་དེ་གཉིས་ཀྱི་བར་གྱི་མཚམས་སྦྱོར་གོ་ནོ། མཚམས་སྦྱོར་བ་ལ་འཇུག་ནི་རེད། ད་འདི་ད་རེད། མཚམས་སྦྱོར་བ་རེད། མཚམས་སྦྱོར་བ་རེད། ཡ་ད་ད་རེད། མཚམས་སྦྱོར་ལ་འཇུག་གི་ལ་སྒྲ་རེད། འདི་ཞེས་པའི་ད་ད་རེད། ད་གི་དེའི་སྐོར་དུ་གསུངས་དང་། འདི་ཞེས་པའི་ཚིག་ཕྲད། དུས་ཀྱི་ནང་ནས་ད་ལྟ་བ་དང་། འོ་ད་དེ་སྒྲ་བཤད་དང་། དེ་སྒྲ་གི་ཞར་ལ་འདི་སྒྲ་གསུང་གི་ཡོད་གི། ཁོང་རིག་གི། འདི་ཞེས་པའི་ཚིག་ཕྲད་དུས་ཀྱི་ནང་ནས་ད་ལྟ་བ་དང་དངོས་པོ་གཉིས་པ་དང་མངོན་སུམ་པ་ལ་འཇུག་སྟེ་ཟེར། དེ་ཟེར་གོ་ནོ། དུས་ཀྱི་ནང་ནས་འདས་པ་དང་མ་འོངས་པ་ལ་འཇུག་གི། ད་ལྟ་བ་ལ་མི་འཇུག་གི། འདི་ཟེར་གོ་ནོ་དེ། ད་གི་འདི་ཟེར་གོ་ནོ་འདི་དུས་ཀྱི་ནང་ནས་འདས་པ་དང་མ་འོངས་པ་ལ་མི་འཇུག་གི། ད་ལྟ་བ་ཁོ་ན་ལ་འཇུག་གི་དེ་ཟེར་གྱིན། དངོས་པོའི་ནང་ནས། དེ་སྒྲ་དེ་ཐག་ཉེ་རིང་གཉིས་ཀྱི་ནང་ནས་རིང་བ་ལ་འཇུག་གི་རེད། འདི་སྒྲ་ཉེ་བ་ལ་འཇུག་གི། ཐག་ཉེ་ས་བོ་འཇུག་གི། དེ་སྒྲ་དེ་མངོན་སུམ་དང་ལྐོག་གྱུར་གཉིས་ཀྱི་ནང་ནས། ལྐོག་གྱུར་བ་ལ། དེ་སྒྲ་ལྐོག་གྱུར་བ་ལ་འཇུག་གི། འདི་སྒྲ་མངོན་སུམ་པ་ལ་འཇུག་གི། མངོན་སུམ་གྱི་ཡུལ་ལ་འཇུག་གི་ད་ཟེར། སོགས་ལ་འཇུག་སྟེ། དཔེར་ན། དུས་འདི་ལྟ་བུ་ད་ལྟ་བ་དང་། དུས་འདི་ད་ལྟའི་དུས་འདི་ཟེར་གོ་ནོ་ད་དེ་མོ། འདི་རེད་མོ། དུས་འདི་ཞེས་པ་ལྟ་བུ་ཡིན་གྱི་ན། དུས་འདི་ཞེས་པའི་དུས་འདི་སྒྲ་འཇུག་ས་གི་དུས་དེ་ད་ལྟ་བ་ལ་གོ་དགོས། དུས་འདི་ཟེར་ད་སོ། སྔ་མ་དང་མ་འོངས་པ། དེ་འདས་པ་དང་མ་འོངས་པ་ལ་མི་གོ་དགོས། ད་ལྟ་བའི་དུས་ལ་གོ་དགོས་ད་ཟེར་གོ། རི་དེ་ཞེས་པའི་སྐབས་སུ་དེ་སྒྲ་དེ་རི་རང་ས་ན་ཡོད་ནོ་དེ་གོ་དགོས་གི། ནགས་འདི་ཞེས་པའི་རི་རང་ས་ན་ཡོད་ནོ་གི་དེ་སྒྲ་འཇུག་གི། དེ་ལ་བལྟས་ཏེ་ནགས་དེ་རང་གི་ཐག་ཉེ་ས་ན་ཡོད་ནོ་གི། ཉེ་ས་ན་ཡོད་ན། དེ་ནགས་ལ་འདི་སྒྲ་འཇུག་དགོས་གི་ད་ཟེར། དེ་སྒྲ་རིང་བ་དང་འདི་སྒྲ་ཉེ་བ་ལ་འཇུག་དགོས། དཔེ་ལེན་རྒྱུ་ན་ནགས་ཐག་རིང་ས་ཟིག་ན་ཡོད་ནི་དེའི་ཟུར་མགོ་ན་རི་ཟིག་ཡོད་ན་ནགས་དེ་དང་རི་འདི་དེ་ཟེར་རྒྱུ་རེད། འོ་ད་རི་ཐག་རིང་ས་ན་ཡོད་ནི་དེ་ལ་བལྟས་ཏེ་ནགས་རང་གི་ཐག་ཉེ་ས་ན་ཡོད་ན་རི་དེ་དང་ནགས་འདི་དེ་ཟེར་ནས་བཤད་རྒྱུ་རེད། འོ་ད་དཔེ་ལེན་རྒྱུ་ན་ཨ་ཅག་བོ་ཕན་ཆད་འདི་ནས་ཆུ་ང་ཚོ་ན་མ་ར་ཆུ་བཞུར་གོ་ནོ་ག་རི་དེའི་ཕན་ཆད་ན་ཆུ་རི་ཡོད་གོ། རི་དེ་དང་ཆུ་འདི་དེ་ཟེར་ནས་བཤད་རྒྱུ་རེད། ཆུ་རང་གི་ཐག་ཉེ་ས་ན་ཡོད་ན་འོ་ད་འདི་སྒྲ་ཉེ་ས་ལ་འཇུག་གི་ད་ཟེར་གོ་ནོ་དེ་རེད། ཞེས་པ་ལྟ་བུ་རི་རིང་བ་དང་། རི་རིང་བ་ལ་དེ་ཞེས་བརྗོད་པ་དང་། ནགས་དེ་ལ་བལྟས་ཏེ་ཉེ་བར་གོ་བ་འདི་ཞེས། ཉེ་བར་གོ་བ་ལ་འདི་ཞེས་སྦྱོར་བ་ལྟ་བུ་དང་། སྦྱོར་བ་ལྟ་བུ་དང་། ད་དེ་ཚོ་མི་གོ་རྒྱུ་མེད་གི། བུམ་པའི་གཟུགས་ནི་འདིའོ་ཞེས། བུམ་གཟུགས་མངོན་སུམ་དུ་གྱུར་པ་ལ་འདི་ཞེས་བརྗོད་པ་ལྟ་བུ། བུམ་པའི་གཟུགས་ནི་འདིའོ་ཟེར་ན་བུམ་པ་ཐག་ཉེ་ན་ཡོད་ནོ། བུམ་པ་དངོས་སུ་ཐག་ཉེ་ན་ཡོད་ན་བུམ་པའི་གཟུགས་ནི་འདིའོ་ཟེར་ནས། བུམ་པ་ཐག་ཉེ་ས་ན་ཡོད་ནོ་དེ་དང་མངོན་སུམ་དུ་གྱུར་པ། བུམ་པའི་གཟུགས་ནི་མངོན་སུམ་དུ་གྱུར་པ། མངོན་སུམ་དུ་གྱུར་པ། ཡ་ད་འདི་གྲྭ་བ་ཚོ་བཤད་མི་དགོས། བུམ་པའི་གཟུགས་ནི་མངོན་སུམ་དུ་གྱུར་པ་ཞིག་གོ་ནོ། བུམ་པ་མངོན་སུམ་བཞི་བོའི་ནང་ནས་གང་ལ་མངོན་སུམ་དུ་གྱུར་བ་ནི་རེད། མངོན་སུམ་དུ་གྱུར་ས་བོ་གང་རེད། བུམ་པ་ཆི་ཟིག་གི་མངོན་སུམ་དུ་གྱུར་བ་ནི་རེད། གཞན་པ་རིགས་པ་གི་ཅིག་བཤད་ན་གྲྭ་བ་འདི་གྲྭ་བ་རིགས་པ་གི་བཤད་མི་དགོས། ད་ལྟ་ཤེས་ཀྱི་རེད། གཞན་པ་རིགས་པ་གི་ཡང་སློབ་མ་ཚོ་རེད་ད་དེ་མོ་དེ་ཅིག་བཤད་ན། བུམ་པའི་གཟུགས་ནི་མངོན་སུམ་དུ་གྱུར་པའོ་ཟེར་གོ་ནོ། བུམ་པ་མངོན་སུམ་དུ་འཛིན་བྱེད་ཀྱི་མངོན་སུམ་གང་རེད། ཡ། གང་རེད། མངོན་ཤེས། མངོན་ཤེས་མེད་ན་བུམ་པའི་གཟུགས་མི་རིག་ནི་རེད། དེ་རེད། དེ་དྲག་གི་མོ། དེ་བརྩིས་ན་མ་འགྲིག་ན་སྐྱོན་མེད་གི། དཔེ་ལེན་རྒྱུ་ན་དེ་གསལ་བོ་ཡིན་ན་ཧྲ་ནི་རེད། མངོན་ཤེས་མ་ཐོབ་ནི་ཟིག་གིས་བུམ་པ་དངོས་སུ་མི་མཐོང་ནི་རེད། དེ་མ་རེད་མོ། དེ་མ་རེད། དེ་ཡིན་དུས་ད་སོ་མངོན་ཤེས་ཡིན་ནི་མ་རེད། དེའི་མངོན་སུམ་དེ། དཔེ་ལེན་རྒྱུ་ན། ཁྱེད་ཚོ་ཚང་མ་གིས་བུམ་པ་མཐོང་ཨེ་མྱོང་། བུམ་པ་རིག་ཨེ་མྱོང་། འོ་དེ་རེད། བུམ་པ་རིག་མྱོང་དུས་ད་སོ། འོ་ད་བུམ་པ་མངོན་སུམ་དུ་རིག་ཨེ་མྱོང་། རིག་མྱོང་དུས་ད་སོ་ད་མངོན་ཤེས་ཡིན་ན་དེ་ཚང་མ་བུམ་པ་མངོན་སུམ་དུ་རིག་ནོ་རིག་པ་ཚང་མ་མངོན་ཤེས་ཐོབ་འདོད་ན་ཏག་ཏག་ཡིན་ཟེར་གོ། དེ་མ་རེད་མོ། དེ་མ་རེད་མོ། ཡ་དེ་ཡིན་དུས་ད་སོ་དེའི་བུམ་པ་མངོན་སུམ་དུ་མཐོང་ཤེས་པའི་མངོན་སུམ་དེ་ཆི་ཟིག་འཇོག་དགོས། གསུང་གི་ཁྱེད་ཚོ་སློབ་མ་ཚོ་ཡིན་ན་ར་ད་ཆོག་གོ། དེ་ཡིན་ནས་དཔྱད་པ་གཏོང་རྒྱུ་དེ་སློབ་དགོས་ནི་རེད་ཡ། དེ་ཡིན་ནས་དཔྱད་པ་གཏོང་རྒྱུ་དེ་སློབ་ན་ད་ཞིག་དེ་ཡིན་ནས་དཔྱད་པ་གཏོང་རྒྱུ་དེ་སློབ་ན་ད་ཞིག་ངོ་མ་གི་དོན་ངོ་མ་གི་ཤེས་གི་ཡོད་ནི་རེད། དེ་མ་གཏོགས་ད་བུམ་པ་མངོན་སུམ་དུ་མཐོང་ཟེར་བཏང་ན། བུམ་གཟུགས་མངོན་སུམ་དུ་མཐོང་། ད་མངོན་སུམ་དུ་མཐོང་ཟེར་བཏང་ཟིག་ད་དེ་ཤེས་སོང་ཁ་འདྲ་ཟིག་ཡིན་ནི་རེད། དེ་ཡིན་ནས་ཧ་རག་དཔྱད་པ་གཏོང་དུས་ཤེས་གི་ཡོད་ནི་མ་རེད་ཡ། དེ་དཔྱད་པ་གཏོང་རྒྱུ་མ་ལོང་དུ་དང་། དེའི་ཐབས་ཀྱིས་ད་དཔྱད་པ་བཏང་ན་ཐ་སྙད་ཟེར་གོ་ནོ་དེ་སྦྱངས་ན། དཔེ་ཆ་གཞུང་འདི་ཚད་མ་རིག་པ་རེད་དྲ་འདི་མོ་འདི་སྦྱངས་ན་ད་ཞིག་གི་དོན་གོ་བ་གཏིང་ཟབ་མོ་ཟིག་ལོན་གི་ཟེར་གོ་ནོ་དེ་ཡི་དཔྱད་པ་གཏོང་དགོས་ནོ་རེད། དཔྱད་པ་གཏོང་དགོས་ནོ་སྟབས་ཀྱིས་ད་དོན་གོ་བ་གཏིང་ཟབ་མོ་ཟིག་ལོན་གི། དེའི་སྟབས་ཀྱིས་རིག་གནས་པ་རྐྱང་རྐྱང་ཟིག་གིས་སུམ་ཅུ་པ་ཤེས་ཟེར་གོ་ནོ་རེད་དྲ། དེ་དཔེ་ཆ་བ་ཟིག་གིས་སུམ་ཅུ་པ་ཤེས་ཟེར་གོ་ནོ་གཉིས་ཀ་དེ་ག་ཟིག་འདྲ་གོ་ནི་མ་རེད་ཡ། ད་དཔྱད་པ་གཏོང་ཚུལ་བ་གི་འདྲ་ནི་མ་རེད། ད་དང་མ་དེ་མདོ་མཁར་ཚེ་རིང་དབང་རྒྱལ་ཟེར་གོ་ནོ། དེ་མི་དབང་རྟོགས་བརྗོད་རྩོམ་པ་བོ་དེ་རེད་མོ། ཡ་མཚན་གི་མཁས་པ་ཆེན་པོ་ཡིན་ནི་རེད། མདོ་མཁར་ཚེ་རིང་དབང་རྒྱལ་ཟེར་གོ་ནོ་དེ་བ་སང་དེ་ཕུར་ལྕོག་རིན་པོ་ཆེ་ཚང་གི། ཕུར་ལྕོག་བྱམས་པ་རིན་པོ་ཆེ་ཚང་གི་འདི་ན་ཁྲིད་ནས་སོང་ཟིག་མོ། བྱམས་པ་ཟིག་གི་འོ་ད་ཁྲིད་སོང་ནས་ཁྲིད་ནས། འོ་ད་འདི་དཔེ་ཁྲིད་ཟིག་ཡེད་དགོས་ཟིག། འདི་སྤྱིར་བཏང་གི་གྲོང་བ་ཟིག་རེད། གྲྭ་བ་ར་དེ་མོ་དེ་མ་རེད། འདི་ཡ་མཚན་གི་མཁས་པ་ཟིག་ཡིན། རང་ཙ་གི་ཙི་གི་ཟིག་བཤད་ནོ་གཏིང་ཟབ་མོ་ཟིག་བཤད་དགོས་མ་གཏོགས། གཏིང་ཟབ་མོ་ཟིག་མ་བཤད་ན། འདི་ཙ་གི་ཙི་གི་ཟིག་བཤད་ན་འདི་ཡ་མཚན་མཁས་པ་ཟིག་ཡིན། ད་ཙ་གི་ཙི་གི་ཟིག་བཤད་དུས་ཕན་པ་མེད། འདི་ཤེས་ཡ་ད་ཟིག་དུས་ད་སོ་ད་ཁོང་རིག་གི་དེ། ཨོ་ཡ། ད་གྲོང་བ་གིས་ཤེས་ནོ་ད་ད་ར་ཟིག་ཤེས་ནོ་དེ་འདྲ་མེད་གོ། ད་ར་ཟིག་གཏིང་ཟབ་མོ་ཟིག་ཤེས་མེད་ད་ཟེར་ནི་རེད་གོ་གི། ད་ཟེར་དུས་ད་སོ་ད་ཁིར་གི་ཁོག་ཟ། ད་གྲོང་བ་གིས་ཤེས་ན་གྲྭ་བ་གིས་ཤེས་ན་ཤེས་སོང་དེ་གཅིག་རེད་མོ། ཁེ་རེ་གྲྭ་བ་གིས་ཤེས་ནོ་གཏིང་ཟབ་མོ་ཟིག་ཤེས་ཀྱི་རེད། དེ་གྲོང་བ་གིས་ཤེས་ནོ་གཏིང་མི་ཟབ་ནི་ཟིག་ཤེས་དགོས་རྐྱེན་ད་ཁེ་རེ་ཅང་ཡོད་ནི་མ་རེད། ད་ཨ་ན་མ་ན་ཡིན་ནི་རེད། ད་བསམ་དུས་ད་སོ་ད་ཁོང་རིག་གི་ཕུར་ལྕོག་བྱམས་པ་རིན་པོ་ཆེ་ཚང་གིས་དྲིས་ད་ནི། ཡ་དེ་ཡིན་ན་ད་ངི་ཆོ་ཚིག་ཟིག་འབྲི་ཟིག། ད་རིག་གནས་ཀྱི་སྐོར་གྱི་ཚིག་ཟིག་བྲིས་ད་ནི། ད་ཅིག་བྲིས་དུས་ད་སོ་བཤད་རྒྱུ་ཟིག་ཡོད་གི། བཤད་རྒྱུ་ཡག་པ་ཟིག་ཡོད་གི་ཟོ། ད་སྤྱིར་བཏང་མཁས་པ་རེད། བཤད་རྒྱུ་ཡག་པ་ཟིག་ཡོད་གི་ཟོ། ད་ཅིག་བཤད་བཏང་ནོ། འོ་ད་ར་གི་ཟིག། དེ་ནས་ཧ་ར་གཏིང་ཙིག་གེ་ཇེ་ཟབ་བ་བཏང་ཡོད་ད་ནི་དེ་ག་ཟིག་ཞིབ་ཆ་ཡོད་ནི་ཡིན་ནི། དེ་ཡིན་ནི་ཅིག་དེ་ད་སོ་སྔ་མ་འདྲ་ཟིག་བཤད་རྒྱུ་མེད་གི་ཟིག་ད་ཙིག་གེ་ཟིག་ཅིག་ད་ར་ཟིག་བཤད་རྒྱུ་མེད་གི་ཟིག་གོང་གི། དེ་ནས་ཧ་ར་གཏིང་ཇེ་ཟབ་བ་ཅིག་སོང་བཤད་དུས་ད་སོ་ད་ད་ནས་བཤད་རྒྱུ་མེད་གི་ཟིག་ད་ཧ་ར་འདེད་རྒྱུ་ད་མེད་གི་ཟིག་གོ་གི་ཡ། དེ་གི་ད་ཨོ་ཡ་ད་དེ་ཤེས་ནོ་གྲོང་བ་གི་ཤེས་ནོ་ད་ད་དེ་མོ་ཟིག་ཡིན་ད་སོང་ནི་རེད་ཟིག་དེ་ཡིན་དུས་ད་སོ་ད་ད་ཞིག་གི་བདེན་གི་ཟིག་ད་ཁིར་ཁིར་འདྲ་ཞིབ་ཏུ་སྦྱངས་ནི་རེད་ད་ཟེར་གི་ཡོད་གོ། ད་གྲོང་བ་གི་གྲྭ་བ་ར་གྲོང་བ་གི་ཁྱད་པར་མ་རེད་ཡ། ད་ཚད་མ་རིག་པ་སྦྱངས་མ་སྦྱངས་གི་ཁྱད་པར་རེད་ཡ། མ་སྦྱངས་ནི་ད་གི་རེད། ང་ཅག་སློབ་གྲྭ་ནང་། ང་ཅག་སློབ་གྲྭ་ནང་ན་སློབ་མ་ཚང་མ་གི་ཚད་མ་རིག་པ་སྦྱང་གི་ཡོད། ད་དེ་ནམ་ཡིན་ན་ར་ད་དེ་ཉིན་རྒྱུན་གི་དཔེ་ཁྲིད་ར་ཡོད་ན་ར་ཚད་མ་རིག་པ་ད་དེ་ར་ར་ད་འདི་མོ་འདི་སྐོར་དཔེ་ཁྲིད་ར་ཡོད་ན་ར་དཔེ་ཁྲིད་ཡོད་པ་ཙམ་དུ་མ་ཟད་དེ་རྩོད་པ་ར་ཡེད་གི་ཡོད་ན་ར་ད་ཚང་མ་རྩོད་པ་ཡེད་གི། གྲྭ་བ་ཡིན་ན་ཆོག་གི། གྲོང་བ་ཡིན་ན་ཆོག་གི། ད་ཁ་སང་དེ་རིང་ང་ཅག་སློབ་གྲྭ་ནང་ན་དམའ་རིམ་གི་སློབ་གྲྭ་ནང་ན་ཞིབ་མོ་མེད། ཞིབ་མོ་མེད། ཚང་མ་གི་དེ་ཡིན་ནི་རྩོད་པ་ཡེད་གི་ཡོད། དང་མ་ད་མི་དགའ་གི་ཡ། ང་སོ་མ་དེ་སོང་ཡོད། ཚད་མ་རིག་པ་ཁྲིད་ནས་དེ་ཡི་དུས་ད་སོ་གྲོང་བ་ཚོ་ཡིན་ན་འདྲ། དེ་གྲོང་བ་ཟིག་གི་ད་འདི་མོ་ཡིན་ནི། གྲོང་བ་ཟིག་གི་དེ་མྱི་སྐྱ་ཕོ་མོ་ཟིག་གི་འདི་མོ་ཡིན་དེ་ཅིག་ཏག་ཏག་ཧང་ཡིན་ཕ་རོང་སྐེད་པ་གཅིག་བཏང་ཡིན་ད་གླང་ངོ་ཐར་མོ་ད་བའི་དེ་ཡིན་ནི་དེ་རྩོད་པ་ཡེད་ནོ་ད་མི་ཧྲ་གི་ཟེར་གི་ཡོད་གི། གྲྭ་བ་ཚོ་ར་མི་དགའ་གི། གྲོང་བ་ཚོ་ར་མི་དགའ་གི་རེད། དེ་མོ་ཟེར་གི་ཡོད་གི་ར། ད་ལོབས་སོང་ཡོད་ད་ནི་དེ་མོ་མི་དགའ་ནི་མེད་གི། ཞེ་གི་ཧྲ་གི་ཟེར། ཞེ་གི་ཧྲ་གི་ཟེར། དེ་ཞིག་གི་དང་མ་དེ་ལོ་མ་མཐའ་བློ་འཛིན་ཟིག་ཡིན་ན་ར་སློབ་གྲྭ་གཞན་གི་ནང་སོང་ན་ཅན་པོ་དེ་ཡོང་ན། ལོ་སོང་ན་ར་ཁར་ཁར་འདོན་རྒྱུ་མེད་གི། ངས་དེ་རྩ་བ་རིག་པ་ཚང་མ་རྒྱུགས་བླངས་ནས་ཡིན་ད། རྒྱུགས་བླངས་ཡོད་དེ་ཡི་དུས་ད་སོ། ད་དཔེ་ལེན་རྒྱུ་ན། ཚིགས་སུ་སྦྱོར་བ། ཚིགས་སུ་བཅད་པའི་སྦྱོར་བ་རྣམས་ཆི་ཟིག་ཡིན་ད་ར་དེ་མོ་ཏག་ཏག་བྱས་ན་ཟིག་སློབ་གྲྭ་སོང་ནོ་དེར་དེར་གོ་ཁར་ཁར་གི་འདོན་ནི། ཚིགས་སུ་བཅད་པའི་སྦྱོར་བ་རྣམས་ཆི་ཟིག་ཡིན་ད་ར་དེའི་འཕྲོ་ཅུང་ཟད་བསྡུས་པ་ཡོད་ན་ཡང་ཆི་ཟིག་ཡིན་ད་ར་དེ་ནི་དེ་བཞིན་རྒྱ་སོ་ཆ་དེ་མོ་ཟིན། དེ་ངས་དེ་ཅན་པོ་དེར་གོ་གྲྭ་བ་དེ་མོ་ཟེར་ནི་མེད་གི་ཡ། དེ་བློ་འཛིན་རྒྱུ་ལོབས་ཡོད་ནི་རེད་ཡ། ད་བློ་འཛིན་རྒྱུ་ཡོད་ནོ། དེ་ངས་དེ་མོ་ལོ་རྒྱུས་སྐྲ་བཅུག་ཡོད་ནི་མ་སོང་། ད་ད་རུང་མ་ཡོང་གི་ཟེར་ཡང་ཕྱིར་ར་བདའ་བཏང་ནི། སློབ་གྲྭ་གཞན་ནས་ཡོང་ན་དེ་མོ་དེར་གོ་བདའ་བཏང་ནི། ཡང་ཚིག་གི་འཕྲོ་ནས་ཡོང་ན། ཡང་གཅིག་དེ་མོ་ཟེར་གི། ད་དེ་མོ་ཟེར་རྒྱུ་ནི་མ་དེ་སྔ་བར་དུས་བར་ན་ཚིག་ལྷག་ཡོད་ནོ་དེ་མོ་དེར་གོ་ལོང་བ་དང་བ་གི་དེ་མོ་ཁར་ཟིག་ར་ཟེར་མི་དགོས། རང་གི་མར་ཚིག་ངོ་མ་བོ་མ་གཏོགས་དེ་ནས་གཞན་པ་བར་ར་ཚིག་གཞན་པ་འཇོག་མི་དགོས། དེ་ཟེར་ན། ད་གི་ཡང་མ་ར་སོང་བ་ད་རེད། ཡང་ཅིག་ཁྱོད་ཉུང་ཉུང་ཟིག་མ་གཏོགས་ཅིག་མ་སྤྲད་མ་ཐུབ་ན་ར་ཉུང་ཉུང་བོ་དེ་སྤུས་ཀ་དག་མོ་ཟིག་འདོན་དགོས་དེ་ཟེར་ན། དེ་ནས་ད་བར་བར་ས་ད་ལོབས་འཇོག་ཡ། ད་ལོབས་སོང་བ་ད་དེ་མོ་ཁར་ཟིག་ར་མེད་འཇོག་གྲྭ་བ་ཡིན་ན་ཆོག་གི། གྲོང་བ་ཡིན་ན་ཆོག་གི། ལོབས་འཇོག་དེ་ངས་སློབ་མ་ཟུར་པ་གི་སློབ་གྲྭ་འཇོག་གོ་ནོ་དེ་མོ་དེར་པ་གི་བློ་འཛིན་ཚུལ་དེ་རེད་དྲ། ལ་ལ་གི་དེ་མོ་ཟེར་གི་ཡོད་གི། ང་ཚོ་བླ་བྲང་གི་བོད་ཡིག་སློབ་འབྲིང་ཟེར་བ་རེད། དེའི་སློབ་མ་དེ་ཟུར་པ་ལ་ལ་གི་སྡུག་རུས་ཡེད་གི་ཡོད་གི། ང་དང་ནང་ཚང་སློབ་གྲྭ་ནང་འཇོག་གོ་ད་ཚོ་ནམ་མ་ལངས་གོང་དེ་ཡི་སོང་ན་གློག་གི་འོད་དུ་ན་དེའི་སློབ་མ་དེར་པ་སྔ་སེ་སྔ་སེ་ཟིག་གི་ཡར་ལངས་གཏོང་ཡིན་ད་ཅིག་འདོན་གི་ཡོད་གི། ཅིག་འདོན་གི་ཡོད་གི། དཔེ་ལེན་གྱི་དཔེ་ཆ་ཟིག་གི་ངོ་ཅིག་ཐོན། ལྷ་མོ་དབྱངས་ཅན་མ། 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 དེ་མོ་དེ་ཟེར་ནི་ཡོད། ལྷ་མོ་དབྱངས་ཅན་མ་ད་དེ་མོ་མང་ང་ཟིག་བཤད་རྒྱུ་མེད་གི་མོ། ལྷ་མོ་དབྱངས་ཅན་མ་དེ་ཤེས་གི་མོ། གར་མ་ཟིག་སོང་དེ་ལོ་མ་ཡོང་ནས་ད་གི། ལྷ་མོ་དབྱངས་ཅན་མ་གི་མྱིང་རྗེ་བཙུན་འཇམ་པའི་དབྱངས་འདྲ་དེ་མོ་དེ་ཟེར་གི་བསམ་ནས་ན་མི་ཤེས་ཏེ། ལྷ་མོ་དབྱངས་ཅན་མ། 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 དེ་མོ་ཏག་ཏག་དེ་བློ་འཛིན་ཤེས་གི་མེད་གི་ཡ། ད་དེ་གི་ཡང་མ་དེའི་མ་ནང་ན་ལྷ་མོ་དབྱངས་ཅན་མ་ད་ངག་གི་ལྷ་རེད་ན་འདྲ་དེ་མོ་ཟེར་རྒྱུ་ཟིག་ཡོད་ན། ལྷ་མོ་དབྱངས་ཅན་མ། ལྷ་མོ་དབྱངས་ཅན་མ། ད་ཆི་ཟིག་ཡིན་ད་ར། ཨོ་ངག་གི་ལྷ་རེད། ངག་གི་ལྷ་རེད། ད་དེ་མོ་ཏག་ཏག་དེ་མོ་དེ་ཟེར་ནས་བློ་འཛིན་མ་ཤེས་ནི་རེད་ཡ། དེ་བློ་འཛིན་རྒྱུ་དེ་མ་ལོབས་ནི་རེད། ལོབས་སོང་ན་གཅིག་ཡིན་ནི་རེད། གྲྭ་བ་ཡིན་ན་གྲོང་བ་ཡིན་ན་གཅིག་ཡིན་ནི་རེད། ད་གི་ད་དེ་གྲོང་བ་གི་ནང་ན་རེད་ད། དེ་དཔེ་ཁྲིད་ལ་སོང་ཡ་རྩོད་པ་ཡེད་ནི་མང་། རྩོད་པ་ཡེད་ནི་མང་། དེ་ང་ཚོ་དེའི་ནང་ནས་ང་ཚོ་སློབ་གྲྭ་ནང་ནས་མཐར་ཕྱིན་སོང་ཡིན་ད། ཞི་ལུ་མང་ང་ཟིག་མར་ཆབ་ཆ་གི་མཚོ་ལྷོ་གི་ཆབ་ཆ་ཟེར་གོ་ནོ་དེའི་གསོ་རིག་འཕྲོད་བསྟེན་སློབ་གླིང་དེའི་ནང་རྒྱུགས་འཕྲོད་སོང་། དེའི་ནང་མྱི་15་འདྲ་ཟིག་ཆ་གཅིག་ག་རྒྱུགས་འཕྲོད་སོང་། གསོ་རིག་གི་ནང་ནས་དེ་གསོ་རིག་མྱི་14 15་16་ཟིག་མ་གཏོགས་བྱུང་དགོས་ནི་མ་རེད། དེ་ཕལ་ཆེར་རྒྱུགས་འཕྲོད་སོང་ནི་རེད། དེ་རྒྱུགས་འཕྲོད་སོང་ཡིན། དེའི་ནང་སོང་དུས་ད་ཚོ་ད་མཚམས་མཚམས་མ་ཁིར་ཆོ་དེ་ནས་སོང་དུས་ད་ཚོ་ར་དོན་དག་ན་ན་འགྲིག་མ་འགྲིག་དཀའ་གནད་འདྲ་དེ་མོ་དེ་ཐུག་དུས་ད་ཚོ་རྩོད་པ་ཡེད་ནས་འཛོག་གི། རྩོད་པ་ཡེད་ནས་དེ་ཡིན་དུས་ད་ཚོ་ཁིར་ཆོ་དེ་གཞན་པ་རིག་པ་གི་ཅང་གི་གྲོང་བ་རྩོད་པ་ཡེད་གོ་ནོ་དེ་མོ་རིག་མ་མྱོང་གི། ཨོ་འདི་ཆོ་ཆོ་ཟིག་རེད། འདི་ཆོ་གྲྭ་ལོག་ཏག་ཏག་ཡིན་ནས་ཟ་གོ་གོ་ཟེར་གོ་གི་ཟེར་ས། དེ་དེ་མོ་བྱུང་བྱུང་འདུག་ནི་རེད། ད་གི་གཞན་པ་གི་གྲྭ་བ་ཟིག་ཡོད་གི་ཟེར། མཚན་ཉིད་ཙི་གེ་ཟིག་སྦྱངས་ནི་ཡིན་ཟེར་གི། ང་ན་ད་དེ་མཚན་ཉིད་ཙི་གེ་ཟིག་སྦྱངས་ནི་ཡིན་ཟེར། ཡ་མཚན་ཟིག་མ་སྦྱངས་ཟེར་གོ། དེ་ང་ཆོ་ད་ནི་མཐར་ཕྱིན་ནས་གྲོང་བ་ཞི་ལུ་ཟིག་ཡོང་། ད་ར་ཉིན་རྩོད་པ་ཡེད་ནས་དེ་ད་རྟགས་རིགས་ཀྱི་སྐོར་ནས་རྩོད་པ་ཡེད་ད་ནི་གྲྭ་བ་དེ་མ་ཟིག་ཁས་ལེན་མ་སོང་ཟིག་ད་གི་ཁིར་གི་ད་དེ་དམ་བཅའ་ད་ནི་ཁས་ལེན་མ་སོང་ཟིག་ད་གི་ཁིར་གི་རྟགས་གསལ་ཡང་ཡེད་ད་ནི་གཅིག་པོ་དམ་བཅའ་ད་དེ་ད་སོང་ཡང་ཁིར་གི་ཆད་སོང་ཟིག་ད་དེ་ཡ་མཚན་སྦྱང་ངོ་ནི་ཟིག་ཡིན་ས་མེད་གི། འོ་དེ་གི་ད་འོ་དེའི་ནང་སློབ་གྲྭ་དེའི་ནང་ནས་ཡོང་ནི་རེད་གོ། ད་སྤྱི་གི་མཚན་ཉིད་ལ་ད་ཧྲ་གི་ཟེར་ནས་སློབ་གྲྭ་ནང་ནས་དེ་མོ་བཤད་གི་ཡོད་གི་རེད། ངོ་མ་གི་བཤད་ན་མཚན་ཉིད་ལ་ཧྲ་རྒྱུ་ཡོད་ནི་མ་རེད། སྤྱིར་བཏང་གི་སློབ་གྲྭ་ཟིག་ག་བལྟས་ན་འགྲོ་ཕྱོགས་ཟིག་ག་ཚིག་ཟིག་ཤེས་ནི་རེད། སྤྱིར་བཏང་གི་དགོན་པ་ཟིག་ག་བསྡུར་རྒྱུ་ཡོད་ནི་མ་རེད། བསྡུར་ས་འཇོག་ནི་མ་རེད་དོ། སློབ་ཁྲིད་གཞན་པ་རེད་དྲ་སྣ་ཁ་མང་ནི་རེད། ང་ཚོའི་ནང་ན། སྣ་ཁ་གཅིག་སྦྱང་གི་ཡོད་ནི་མ་རེད། ད་གི་སྦྱང་རྒྱུ་ཡོད་ནི་དེ་སྣ་ཁ་གཅིག་སྦྱང་གི་ཡོད་ནི་མ་རེད། དེའི་སྟབས་ཀྱི་མཚན་ཉིད་སྦྱང་རྒྱུ་སྦྱང་གི་ཡོད། རྩོད་པ་རེད་དྲ་ཡིན་གི། རྩོད་པ་མ་ཡིན་ན་མཚན་ཉིད་རང་སོ་སོ་ལ་གཅིག་ཤེས་གི་ཟེར་གོ་ནོ། རྩོད་པ་མ་ཡིན་ན་ཡར་སྐྱེད་མ་ཡོང་གི་མོ། དེ་ཤང་ཆ་འཇོག་ནི་མ་རེད། དེའི་སྟབས་ཀྱི་ད་ནང་འདིའི་རེད་དྲ། འོ་ད་སློབ་ཁྲིད་ཡིན་ཚར་སོང་ཡིན། ད་གི་གྲུ་ཁ་གི་ཉི་མའི་གོང་གི་གྲུ་ཁ་གི་དུས་ཚོད་ཚ་བ་ཟིག་ཚང་མ་རྩོད་པ་ཡིན་གི། རྩོད་པ་ཡིན་ནི་དག་ཚང་། ད་གི་ཡང་ཕྱི་རོལ་རེད་དྲ། སློབ་ཁྲིད་ཡིན་ཚར་སོང་ཡིན་ད་ནི་ཡང་དེ་གྲུ་ཁ་གི་དུས་ཚོད་ཚ་བ་ཟིག་ཡང་རྩོད་པ་ཡིན་གི་ཡོད། ད་གི་དགོང་མོ་རང་སྦྱོང་ཡར་ར་འཚོགས་དུས་ད་སོ་ནམ་ཡིན་ན་རེད་དྲ། རྩ་བ་རེད་དྲ་དེ་མོ་ད་རང་གི་བློ་བཟུང་བཞག་ནོ་དེ་མོ་དེར་ཀ་དུས་ཚོད་ཚ་བ་ཟིག་སྐྱོར་སྦྱང་ཡིན་གི་ཡོད། རང་རང་གི་ཐད་ཀ་ཐད་ཀར་ནས་བཟུང་བཞག་ནོ་དེ་རྒྱ་གཅིག་ག་སྐྱོར་སྦྱང་ཡིན་གི་ཡོད། དེ་མོ་དེར་ཀ་ཚང་མ་ངས་འོ་ད་དེ་ཡིན་ན་ཧྲ་གི་ཟིག་སྐྱོར་སྦྱང་ཡིན་བཞག་ནོ་བློ་བཟུང་བཞག་ནོ་དེ་ཡང་དང་ཡང་དུ་སྐྱོར་གི་མ་བསྡད་ན་བརྗེད་འཇོག་གི་མོ། ད་གི་ད་ཞིག་གི་བྱང་ཆ་ཡོད་ནི་རེད། ད་ཨ་ལགས་ཟིག་ཡོད། ཨ་ལགས་དེ་བ་ཚང་ད་སློབ་གྲྭ་འདྲ་དེ་མོ་དེ་མི་དགའ་ནི་ཟིག་རེད། ཐེངས་མ་གཅིག་ག་ང་ཚོ་ནང་ང་ཕེབས། ད་ང་ཚོ་ནང་ཕེབས་ད་ནི་ད་ད་གི་ཆི་ནི་དེ་ཡིན་སྐྱོར་སྦྱང་ཡེད་གོ་ནོ་རྩོད་པ་ཡེད་གོ་ནོ་དེ་མོ་དེར་ཀ་ཅིག་རིག་ཡེ་ད་ནི་ད་ཨོ་ཞིག་གི་ཡ་མཚན་རེད། ཁོའི་འདི་སློབ་གྲྭ་ཟིག་འདི་མོ་ཡེད་གོ་ནོ་ཟིག་ཡོད་ནོ་ད་སྤྱིར་ན་མ་ཤེས་ཟིག་ད་ནི་ད་གི་ཐད་ཀར་གི་ང་ཚོ་གི་ཞིག་གི་ད་ཁོ་འདི་མོ་ད་ཞིག་གི་གྲྭ་ཚང་ར་ཁྱད་པར་མེད་གི། ཡ་མཚན་པ་རེད། ཚང་མ་གི་ཀུན་སྤྱོད་ར་བསམ་བློ་ར་ད་རྩོད་པ་ཡིན་ནོ་ར་དེ་ཞིག་སྐྱོར་སྦྱང་ཡིན་ནོ་དེ་མོ་དེར་ཀ་ད་ཞིག་གི་དགོན་པ་ཆུང་ཆུང་ཟིག་ར་འདི་མོ་ད་མེད་གི་ད་ཟེར་ནས་དགའ་ཡི། ཐད་ཀར་གི་ང་ཚོ་ད་ད་གི་སྒོར་མོ་10000་ཐམ་པ་བྱིན་ནི་རེད། ད་ང་ཚོ་སློབ་གྲྭ་ཆ་རྐྱེན་ཡོད་ནི་མ་རེད། ཆ་རྐྱེན་ཡོད་ནི་མ་རེད། དེའི་སྟབས་ཀྱིས་ད་དགའ་སོང་། ངོ་མ་གི་སེམས་གཏིང་གི་དགའ་ནི་རེད། དེ་མོ་རེད། ད་གི་ད་ང་ཚོའི་ནང་ན་དགོན་པ་ལྟ་བུ་ཡིན་གྱི་ན་དགོན་པ་མི་གཅིག་ནི་130 40་ཟིག་གི་མི་སྣ་ཡོད་ནི་རེད། ད་གི་གྲྭ་བ་རེད་དྲ། ད་གྲོང་བ་ཞིང་ཆེན་རྣམ་པ་སྣ་ཚོགས་གི་ཡོད་ནི་རེད། དེ་མོ་ཡོད་ནི་རེད། དེ་ཚོའི་སྐོར་རེད་དྲ་རྩོད་པ་ཡེད་གི་ཡོད། རྩོད་པ་ཡེད་གི་ཡོད། དེ་ཡེད་བཏང་དུས་ད་ཚོ་གྲྭ་བ་ཡིན་ན་ཆོག་གི། གྲོང་བ་ཡིན་ན་ཆོག་གི། དེ་ཡིན་ནི་དཔྱད་པ་གཏོང་རྒྱུ་སློབ་སོང་དུས་ད་ཚོ་གཅིག་རེད། འདྲ་འདྲ་རེད། ཨ་ན་མ་ན་རེད། དེ་རེད། ད་ང་ཚོ་ཞི་མོ་གི་སློབ་གྲྭ་ཟིག་ཡོད། དེ་སློབ་གྲྭ་གཉིས་ཀ་ཆབས་གཅིག་ན་ཡོད་ནི་མ་རེད། དེ་ཧ་ར་སྤྱི་ལེ་20 30་ཟིག་གི་མཚམས་ན་ཡང་ཡོད་ནི་རེད། ད་དེ་ཞི་མོ་ཆུང་ཆུང་ཞ་ཡི་ཏག་ཏག་ཡིན་ནི་རེད། དེའི་སྟབས་ཀྱིས་ད་ཐུག་སེ་ད་ཐུག་སེ་མཚན་ཉིད་རེད་དྲ་དེ་མོ་དེ་མེད། ད་ལོ་དབྱར་ཁ་ད་ང་སོང་ཡོད་ད་ནི་ཞི་མོ་ཚོ་ཡང་མཚན་ཉིད་དེ་འགོ་ཟིག་དེ་བསྡུས་གྲྭ་སྦྱང་རྒྱུ་འགོ་ཟིག་བཙུགས་བཞག་ཡོད། ད་གི་སྦྱང་གི་ཡོད། ཧྲ་གོ་གི་ཞིག་གི་ཧྲ་གོ་གི། ད་ནི་དེ་དེ་ཟུར་བཀའ་གི་རེད་དྲ་ཡང་ཁྱབ་མ་ཁྱབ་ཟེར་གོ་ནོ་ད་དེ་མོ་དེའི་སྐོར་ད་ཤེས་གི་ཡོད་ནི་རེད། ད་ད་སྔ་ཡན་ཆད་ལ་འུ་ཚོ་དེ་བུད་མེད་ཚོ་དེ་མོ་སྦྱང་རྒྱུ་གི་གོ་སྐབས་མེད་གི་མོ། ད་དང་མ་ཡིན་ན་དབུས་གཙང་འདྲ་དེ་མོ་དེ་ཡིན་ན་སྔ་ན་ཇོ་མོ་ཚོ་དེ་མཚན་ཉིད་ཡོད་མྱོང་ཟིག་རེད་དྲ། དེ་ད་གི་ད་དེ་ཡང་མཚན་ཉིད་དེ་སྦྱང་རྒྱུ་དེ་ཉམས་སོང་ཡོད་ད་རེད། ད་ལྟ་སྦྱང་གོ་ནི་མེད་གི་མོ། ད་གང་ནས་ཡིན་ན་རེད་དྲ་ཇོ་མོ་ཞིག་གི་ཡོད་རྒྱུ་ཡོད་གི། ཉམས་ལེན་ཡེད་གོ་ནི་དེ་མོ་ཡོད་ན་རེད་དྲ་ཧྲ་གི། ཞིག་གི་ཧྲ་གི། ཉམས་ལེན་ཡེད་གོ་ནི་རེད་དྲ་དེ་མོ་དེ་ཡོད་རྒྱུ་རེད་དྲ། སྤྱིར་བཏང་ང་གཞུང་སྦྱང་གོ་ནི་རེད་དྲ་རིག་གནས་སྦྱང་གོ་ནི་དེ་མོ་དེ་ཚིག་གི་གང་ནས་ཡིན་ན་རེད་དྲ་ཚིག་གི་ཉུང་ཉུང་ར་འདྲ་ཟིག་རེད། དེ་ཁེ་རེ་ཇོ་མོ་ཡིན་ན་ཡིན་ད་མིན་ད་ཅིག་ཆོ་ག་ཟིག་འདོན་ཆེས་སོང་ཡོད་ད་ནི་དེ་འདོན་བཏང་དུས་ད་སོ་ད་དོན་ལ་བརྟག་དཔྱད་བཏང་མི་དགོས་ནི་དེ་མོ་མ་རེད་མོ། དེ་ཚང་མ་གང་ནས་ཡིན་ན་རེད་དྲ་བླ་བྲང་ན་རེད་དྲ་ཇོ་མོ་མང་གི་རེད་དྲ་ཚང་མ་གི་ད་ར་ཟིག་སྦྱང་གི་མེད་གི་རེད། དེ་སྦྱང་ན་ཧྲ་ནི་རེད། དེ་རང་གི་དོན་དག་ཤེས་ན་ད་རང་གི་ཅིག་དོན་ན་རེད་དྲ་དད་པ་སྐྱེ་རྒྱུ་རུང་། དད་པ་སྐྱེ་ཡོང་། དེ་ད་རང་གི་ཤེས་ནས་ད་དེ་རྒྱུ་མཚན་དུ་དོན་ན་ལག་དེ་ད་ཆོད་ཆེ་རྒྱུ་རེད། འོ་ད་རྒྱུ་མཚན་མ་ཤེས་རང་ཅིག་འདོན་གི་ད་ན་རེད་དྲ་འདོན་པ་ལ་ཕན་ཡོན་ཡོད་རྒྱུ་རེད་རེད་དྲ། ཆི་ཟིག་ཟེར་གོ་ནི་ན་དེ་མོ་ད་མི་ཅིག་ལྷག་སྟེ་དད་པ་སྐྱེ་ཚུལ་ན་འགྲོ་ཤེས་ནི་མ་རེད་ཡ། དེའི་སྟབས་ཀྱིས་ད་འོ་ད་སུ་དང་སུ་ཡིན་ན་རེད་དྲ་འོ་ད་གཞུང་ལ་བརྟག་དཔྱད་གཏང་རྒྱུ། དཔེ་ཆ་ལྟ་རྒྱུ། དེའི་དོན་དུ་དེ་ཤེས་གི་འཇུག་རྒྱུ། དཔེ་ཁྲིད་ལ་འགྱོ་རྒྱུ། འོ་དེ་མོ་དེར་པ་ཚང་མ་ལོབས་ན་ཧྲ་ནི་རེད་ཡ། ད་ད་རེད། ད་གི་ཨ་ཆོ་བུམ་པའི་གཟུགས་འདི་ནི། བུམ་པའི་གཟུགས་འདི་ནི། བུམ་གཟུགས། བུམ་པའི་གཟུགས་ནི་འདིའོ་ཞེས་བུམ་གཟུགས་མངོན་སུམ་དུ་གྱུར་པ་ལ། འོ་དེ་མངོན་དུ་གྱུར་པ་ལ་འདི་ཞེས་བརྗོད་པ་ལྟ་བུ་ཟེར། བུམ་པ་མངོན་སུམ་དུ་མཐོང་བའི་མངོན་སུམ་ལ་ད་མངོན་སུམ་བཞི་ལས་གང་རེད་དུ་ཟེར་ནོ། ད་གཞན་པ་རིགས་པ་གི་ད་ར་ཟིག་མ་ཤེས་ད་མོ། ཡ་ད་ཚང་མ་གི་སུས་ཤེས་ན་སུས་བཤད་ན་ཆོག་གི། དེའི་བུམ་པ་མངོན་སུམ། བུམ་པ་དེ་མངོན་སུམ་དུ་མཐོང་བྱེད་ཀྱི་མངོན་སུམ་ལ་མངོན་སུམ་བཞི་གི་ནང་ནས་གང་འཇོག་གི། མངོན་སུམ་བཞི་ཟེར་གོ་གོ། ད་རུང་ཁྱེད་ཚོ་ཐད་ཀར་གི་འགྲོ་མི་ཉན། མངོན་སུམ་བཞི་གི་ནང་ནས་མངོན་སུམ་གང་རེད། དབང་པོའི་མངོན་སུམ་རེད། ད་ར་གི་མོ་དབང་པོ་འདྲེ། དབང་པོའི་མངོན་སུམ་ལ་མང་བོ་ཟིག་ཡོད་གི་མོ། དེའི་ནང་ནས་གང་རེད། དེ་མིག་ཤེས་རེད་མོ། དེ་མིག་ཤེས་གི་དངོས་སུ་རིག་མོ། བུམ་པ་དངོས་སུ་རིག་བྱེད། བུམ་པ་འདི་ན་ཨེ་ཡོད་གི་ཟེར་ན། རྣ་གི་ཉན་ན་ཁེ་ར་ཤེས་ཀྱི་མ་རེད་མོ། ད་བུམ་པ་ཨེ་ཡོད་གི་ཟེར་མྱིག་གི་མ་བལྟས་ཟེར་སྣ་གི་སྣམ་ན་ར་ཤེས་ཀྱི་མ་རེད། བུམ་པ་ཨེ་ཡོད་གི་ཟེར་ལུས་གི་རེག་ན་བུམ་པ་ལུས་ཤེས་ཀྱིས་འཛིན་ཐུབ་པ་མྱོང་བས་གྲུབ་པའི་ཕྱིར་ཟེར་གོ་ནོ། དེ་ཡོད་ན་ཐང་ར་སྤྱིར་བཏང་གི་བུམ་པ་བུམ་གཟུགས་ཟེར་གོ་ནོ། གཟུགས་མཐོང་བྱེད་ལ་གཙོ་བོ་དེ་མིག་གི་མངོན་སུམ་དེ་རེད། མིག་གི་རིག་གོ་ནི་རེད་མོ། དེའི་སྟབས་ཀྱིས་ད་མིག་ཤེས། མིག་ཤེས་ལྟ་བུ་འཇོག་དགོས། འོ་ད་དེ་ལྟ་བུ་རེད་དྲ། མངོན་སུམ་བུམ་པ་མངོན་སུམ་དུ་མཐོང་བྱེད་ལ། མིག་ཤེས་འཇོག་དགོས་ཡ། ད་མིག་གི་མངོན་སུམ་དེ་རེད། མིག་གི་དབང་པོ་མངོན་སུམ་དུ་འཇོག་དགོས། འོ་ད་བུམ་པ་མྱིག་གིས་བལྟས་ན། བུམ་པའི་གཟུགས་དེ་མྱིག་གིས་བལྟས་ན་དངོས་སུ་རིག་རྒྱུ་ཡོད་གི། ད་རེད། དེ་ཚོ་རེད་དྲ། ད་གི་དངོས་སུ་རིག་རྒྱུ་ཡོད་ནོ་དེ་ལྟ་བུ་ལ་འདིའོ་ཟེར། འོ་ད་འདི་རེད་ཟེར། ལྐོག་གྱུར་དང་མངོན་གྱུར་གཉིས་ཀྱི་ནང་ནས་གཙོ་བོ་མངོན་གྱུར་ལ་འདི་སྒྲ་སྦྱར་དགོས་གི། དེ་ཟེར་གོ། འདིའོ་ཞེས། བུམ་གཟུགས་མངོན་དུ་གྱུར་པ་ལ། མངོན་དུ་གྱུར་པ་སྟོན་པ་ལ་འདི་ཞེས་བརྗོད་པ་ལྟ་བུ། དེ་ལྟར་བསྟན་བྱ་དེ་ཉིད་དངོས་པོ་ཡིན་ན་འདས་པ་དང་མ་འོངས་པ་དང་། སྐབས་སུ་བབ་པའི་དངོས་པོ་ཕ་རོལ་པོ་ལ་ཡང་འཇུག་པ་ཡོད་དོ་ད་ཟེར་གོ། འོ་ད་དེ་ལྟར་བསྟན་བྱ་དེ་ཉིད་དངོས་པོ་ཡིན་ན་འདས་པ་དང་མ་འོངས་པ་དང་སྐབས་སུ་བབ་པའི་དངོས་པོ་ཕ་རོལ་པོ་ལ་ཡང་འཇུག་པ་ཡོད་གི། འདི་སྒྲ་འཇུག་རྒྱུ་ཡོད་གི་ད་ཟེར་གོ། རེད། བསྟན་བྱ་དེ་ཉིད་དངོས་པོ་ཡིན་ན་འདས་པའི་དངོས་པོ་ལ་འདི་སྒྲ་འཇུག་གི། འདས་པའི་མ་འོངས་པའི་དངོས་པོ་ལ་འདི་སྒྲ་འཇུག་གི། དངོས་པོ་ཕ་རོལ་པོ་ལ་འདི་སྒྲ་འཇུག་གི། དེའི་འདས་པ་རེད་དྲ། དེའི་མ་འོངས་པ་ལ་འདི་སྒྲ་མི་འཇུག་གི་རེད་དྲ། དངོས་པོ་ཡིན་ན་དངོས་པོ་འདས་པ་དང་དངོས་པོ་སྐབས་སུ་བབ་པའི་འདས་པའི་དངོས་པོ་ལ་འདི་སྒྲ་འཇུག་གི་ད་ཟེར་གོ། དེ་ཉིད་ཁྱད་པར་ཅན། དེ་ལྟར་དེ་ཡང་སྨྲ་སྒོར། འདི་ཚིག་འདས་དང་མ་འོངས་དང་། སྐབས་ཀྱི་དངོས་པོ་གཞན་དག་ལ། སྐབས་ཀྱི་དངོས་གཞན་དག་ལ་འཇུག། གང་ཞིག་ལ་ནི་ལྟོས་བཅས་པའི། ཉེ་བ་དག་དང་མངོན་སུམ་པའི། དངོས་པོ་དག་ཀྱང་གཉིས་ཡིན་ནོ་ཟེར། འདི་ཚིག་ཟེར་གོ། འདི་ཞེས་བྱ་བའི་ཚིག་ཕྲད་འདི། འདས་པ་དང་མ་འོངས་པ་སྐབས་ཀྱི་དངོས་གཞན་དག་ལ་འཇུག། འདས་པ་དང་། འདི་དང་སྒྲ་གི་འདིའི་དང་སྒྲ། འདི་ཚིག་འདས་དང་མ་འོངས་དང་ཞེས་པའི། འདས་དང་མ་འོངས་དང་ཞེས་པའི་དང་སྒྲ་འདི་རྣམ་དབྱེ་གང་རེད། ད་འདི་ཚིག་ཕྲད་འདི་ཆི་དང་སྒྲ་གི་འཇུག་ས། འདས་དང་མ་འོངས་དང་སྐབས་ཀྱི་དངོས་གཞན་དག་ལ་འཇུག་ཅེས་པའི་བར་གྱི་དང་སྒྲ་གཉིས་ཡོད་གི་མོ། དང་སྒྲ་གན་ཆི་ཟིག་རེད། འབྱེད་པ་ཡིན་ན་ཆི་ཟིག་འབྱེད་གི་ཡོད་གི། གང་དང་གང་གཉིས་འབྱེད་གི་ཡོད་གི། སྡུད་པ་རེད། དེས་ན་འབྱེད་པ་མ་རེད་མོ། ད་འབྱེད་པ་མ་རེད། སྡུད་པ་ཡིན་ན་གང་སྡུད་གི་ཡོད་གི། འདས་པ་དང་མ་འོངས་པ་གཉིས་དེ་ན་དེ་དང་སྒྲ་གི་དེ་སྡུད་དགོས་ན་ཆོས་གང་སྡུད་རྒྱུ་རེད། འདས་པ་གིས་མ་འོངས་པ་སྡུད་རྒྱུ་རེད། དེ་མ་རེད་མོ། སྐབས་ཀྱི་དངོས་པོ་ཞེས་པ་ཡར་ར་སྡུད་རྒྱུ་དེ་རེད། ཧྲ་གི། སྐབས་ཀྱི་དངོས་པོ་ཞེས་པ་ནི་སྐབས་ཀྱི་འདས་པའི་སྐབས་ཐོབ་ལ་བལྟས་ཏེ། འདས་པའི་དངོས་པོ་ལ་ཡང་འདི་སྒྲ་འཇུག་གི་ད་ཟེར་གོ་ནི་རེད། འདས་པ་ལ་དངོས་པོ། འདས་པ་ལ་འདི་སྒྲ་མི་འཇུག་གི་མོ། འདས་པའི་དངོས་པོ་ཟེར་གོ་ནོ་དངོས་པོ་གི་ཡར་ར་འདས་པའི་དངོས་པོ་ལ་འདི་སྒྲ་འཇུག་གི། མ་འོངས་པའི་དངོས་པོ་ལ་འདི་སྒྲ་འཇུག་གི་ཟེར་གི་དེ་ཟེར་གོ་ནི་རེད། འོ་དེ་གི་ད་དེའི་དོན་དུ་མ་གོ་ན། འདི་ཚིག་འདས་དང་མ་འོངས་དང་སྐབས་ཀྱི་དངོས་གཞན་དག་ལ་འཇུག་ཟེར་ཆོག་གི་མོ། དེ་འདི་སྒྲ་འདས་པ་ལ་འཇུག་གི་ཟེར་ཆོག་གི་མོ། འདི་ཚིག་འདི་དང་འདས་དང་མ་འོངས་དང་ཟེར་ཆོག་གི་མོ། དེ་ཟེར་ནས་དོན་དག་མ་གོ་ན་ད་ཟེར་རྒྱུ་རེད་རེད། མན་ཆད་གི་འདི་དང་འདི་སྡུད་པ་ལ་འཇུག། དང་སྒྲ་སྡུད་པ་ལ་འཇུག། སྐབས་ཀྱི་དངོས་གཞན་དག་ལ་འཇུག། དངོས་ཟེར་གོ་ནོ། སྐབས་ཀྱི་དངོས་ཟེར་གོ་ནོ། སྐབས་ཐོབ་ཀྱི་དངོས་པོ། འདི་སྒྲ་སྐབས་ཐོབ་ཀྱི་འདས་པའི་དངོས་པོ་ལ་འཇུག་གི་ཟེར་གོ་ནོ་དེ་གོ་དགོས་ནོ། དེ་གི་སྡུད་པ་རེད། མ་འོངས་པའི་དངོས་པོ་ལ་འཇུག་གི་ཟེར་གོ་ནོ་དེ་རེད། གཞན་ལ་འཇུག་གི་ཟེར་གོ་ནོ། དངོས་པོ་ཕ་རོལ་པོ་ལ་འཇུག་གི་དེ་ཟེར་གོ་ནོ། གཞན་དག་ལ་འཇུག་གི་ཟེར་གོ་ནོ་དེ་རེད། གང་ཞིག་ལ་ནི་ལྟོས་བཅས་པའི་ཉེ་བ་དག་དང་། མངོན་སུམ་པའི་དངོས་པོ་དག་ཀྱང་གཉིས་ཡིན་ནོ་དེ་ཟེར་གོ་ནོ། འོ་ད་གང་ཞིག་ལ་ནི་ལྟོས་བཅས་པའི་ཟེར། གང་ཞིག་ལ། དེ་ལྟོས་ས་ལྟོས་འཇོག་གི་དབང་དུ་བྱས་ན་བྱས་ནས་བཤད་ན་དངོས་པོའི་ནང་ནས་རེད་དྲ། དེ་ཉེ་བ་དང་རིང་བ་གཉིས་ཀྱི་ནང་ནས་ཉེ་བ་ལ་འཇུག་གི། ཉེ་བ་དག་དང་ཟེར། དེ་གི་མངོན་སུམ་དང་ལྐོག་གྱུར་བ་གཉིས་ཀྱི་ནང་ནས་མངོན་སུམ་པ་ལ་འཇུག་གི་ཟེར། ཉེ་བ་དང་མངོན་སུམ་པའི་དངོས་པོ་གཉིས་ལ་འཇུག་གི་ཞེས་པའི་དོན་དེ་རེད་ཡང་། ཞེས་སོ། བསྟན་བྱ་དེ་ཡིན་ན་འདས་མ་འོངས་གཉིས་དང་དངོས་པོ་ཡང་ལྐོག་གྱུར་བ་དང་རིང་བ་ལ་མི་འཇུག་གོ། བསྟན་བྱ་དེ་ཡིན་ན་འདས་པ་དང་མ་འོངས་པ་གཉིས་དང་དངོས་པོ་ཡང་ལྐོག་གྱུར་བ་དང་རིང་བ་ལ་མི་འཇུག་གོ་ཞེས་པའི་འདི་འདས་པ་དང་མ་འོངས་པ་གཉིས་དང་། དངོས་པོ་དང་ལྐོག་གྱུར་བ། དངོས་པོ་ཡང་ལྐོག་གྱུར་བ་དང་རིང་བ་ལ་ཟེར་གོ་ནོ་གང་གི་དང་སྒྲ་གང་རིགས་པ། དང་སྒྲ་གང་གང་རེད། ཆི་ཟིག་རེད། དང་སྒྲ་གི་འཇུག་ཡུལ་དུ་མ་ཡོད་པའི་ནང་ནས་གང་རེད། འདས་པ་དང་མ་འོངས་པ་དང་། འདས་མ་འོངས་གཉིས་དང་ཞེས་པའི་དང་སྒྲ་འདི་རྣམ་དབྱེ་གང་རེད། ད་རྣམ་དབྱེ་ཟེར་གྱི་མ་རེད། ཚིག་ཕྲད་འདི་ཆི་ཟིག་རེད། དང་སྒྲ་གི་འཇུག་ཡུལ། དང་སྒྲ་སྡུད་དང་འབྱེད་པ་དང་རྒྱུ་མཚན་ཚེ་སྐབས་གདམས་ངག་ལྔ་ཟེར་གོ་གི་མོ། དེའི་ནང་ནས་གང་རེད། སྡུད་པ་ཡིན་ན་གང་སྡུད་ཡོད། དེ་མ་འོངས། འདས་མ་འོངས་ཟེར་གོ་ནོ། འདས་མ་འོངས་གཉིས་དང་ཟེར་གོ་ནོ་དེའི་དང་སྒྲ་དེ། དངོས་པོ་གཞན། དང་སྒྲ་སྡུད་དང་འབྱེད་པ་དང་རྒྱུ་མཚན་ཚེ་སྐབས་གདམས་ངག་ལྔ་དེ་ཟེར་གོ། དངོས་པོ་གཞན་ལ་འཇུག་གོ་རེ་བྱ་བོ་ནི་མ་རེད་གོ། དང་སྒྲ། རིང་བ་ལ། འདས་པ་དང་དེ་ཉེ་རིང་གཉིས་ཀྱི་ནང་ནས་རིང་བ་དེ་ཟེར་གོ། འདི་འདས་མ་འོངས་ཟེར་གོ། ད་འདི་མོ་འདི་ཡིན་ན་ད་ཅིག་གཞུང་གི་སྐོར་ར་བལྟས་ན་འདིའི་དང་སྒྲ་འདི་མོ་འདི་འཇུག་ཚུལ་འདི་ཤེས་ན་རྫ་གི་ཆུ་ཚོད་གཞུང་བ་བལྟས་ན་ད་ཞིག་གི་དོན་གོ་བ་ཡོང་རྒྱུ་ལ་ཡ་མཚན་ཧྲ་ནི་རེད་ཡ། ད་དོན་གོ་བ་ཡོང་རྒྱུ་འདི་མོ་འདི་མ་གོ་དུས་ད་སོ་གཞུང་གོ་གོ་ཟེར་ན་ར་འདྲ་རང་ཁ་རྒྱུག་ཙམ་ཟིག་རེད་མ་གཏོགས་ཡ་མཚན་རང་སྟོབས་ཀྱིས་གོ་གི་ཡོད་ནི་མ་རེད། ད་ངོ་མ་བཤད་ན། སྡུད་པ་ལ་འཇུག་གི་རེད། སྡུད་པ་རེད། དེ་ད་ཁྱོད་ཐག་བཅད་འཇོག་རེད། སྡུད་པ་རེད། དེ་ཧྲ་གི་ཅི་ཁྱོད་སྡུད་པ་རེད། ད་སྡུད་རྒྱུ་གང་རེད། མ་དང་སྒྲ་དེ་འདས་པ་མ་འོངས་ཟེར་གོ་ནོ་དངོས་པོ་ལ་འཇུག་ཟེར་གྱི་མ་རེད། འདས་པ་དང་མ་འོངས་པ། འདས་མ་འོངས་གཉིས་དང་ཞེས་པའི་དང་སྒྲ་གང་གིས་ཆི་ཟིག་སྡུད་དགོས། སྡུད་པ་ཡིན་ན། དེ་དངོས་པོ་ཟེར་གོ་ནོ་ཡང་འདས་པ་དང་མ་འོངས་པ་གཉིས་ལས་གཞན་པ། དོན་དག་གཞན་པ་ཟིག་བཤད་གོ། ཆི་ཟིག་རེད་དེ། མིན་དེ་མ་རེད། དོན་མ་དོན་ཡོད་མ་རེད། ཨ་ཅོ་འདས་པ་འདས་མ་འོངས་གཉིས་དང་ཟེར་གོ་ནོ་དང་སྒྲ་གང་གིས་སྡུད་རྒྱུ་དེ་དེ་ཆི་ཟིག་རེད་དེ་ཟེར་གོ་ནོ་མ་རེད། དོན་ནི་དོན་དོན་ན་ཚང་མ་གིས་ཤེས་ནི་རེད། དེ་དེ་དེ་ཀྱང་དང་སྒྲ་གིས་སྡུད་རྒྱུ་དེ་ཁེར་གསལ་བོ་མ་ལོག་ནི་མོ། དེ་སྡུད་པ་རེད་མོ། དང་སྡུད་པ་རེད། ཆི་ཟིག་སྡུད་གོ་ནི་རེད། མི་འཇུག་གོ་ཟེར་གོ་ནོ་གང་སྡུད་གོ་ནི་རེད། འདི་སྒྲ་འདས་པ་དང་མ་འོངས་པ་ལ་མི་འཇུག་གི་ཟེར་གོ་ནོ་ད། འོ་ད་མི་འཇུག་གོ་ཟེར་གོ་ནོ་གང་ཡ་ར་དེ་གོ་ནོ། དངོས་པོ་ཡང་ལྐོག་གྱུར་བ་དང་རིང་བ་ལ་མི་འཇུག་གོ་ཟེར། ལྐོག་གྱུར་བ་ལ་མི་འཇུག་གི་ཟེར་གོ་ནོ། དང་སྒྲ་གིས་ལྐོག་གྱུར་བ་དང་ཟེར་གོ་ནོ་དང་སྒྲ་གིས་མི་འཇུག་གོ་ཟེར་གོ་ནོ་གང་ཡ་ར། ཚང་མ་གིས་མི་འཇུག་གོ་ཟེར་གོ་ནོ་གང་ཡ་ར་དེ་གོ་ནོ། འདི་སྒྲ་དེ་བསྟན་བྱ་དུས་ཀྱི་དབང་དུ་བྱས་ན་འདས་པ་དང་མ་འོངས་གཉིས་ལ་མི་འཇུག་གི་ད་ཟེར་གོ་ནོ། དང་སྒྲ་གིས་དེ་དེ་གོ་ནོ། དེ་ནས་མི་འཇུག་གོ་ཟེར་གོ་ནོ་དེ་སྦྱར་བཏང་ན་ཚིག་མང་གི་མོ། ཚིག་མང་འཇོག་གི། དང་སྒྲ་གིས་དེ་གོ་ཆོད་སོང་ནི་རེད། དངོས་པོ་ཡང་ལྐོག་གྱུར་བ་དང་རིང་བ། ལྐོག་གྱུར་བ་དང་ཟེར་གོ་ནོ་དང་སྒྲ་གིས་ཡང་མི་འཇུག་གོ་ཟེར་གོ་ནོ། ལྐོག་གྱུར་བ་ལ་མི་འཇུག་གི་ད་ཟེར་གོ་ནོ། རིང་བ་ལ་མི་འཇུག་གི་ཟེར་ནས་ད་དངོས་སུ་སྦྱར་འཇོག་གོ་མོ། དེ་རེད། ད་དེ་ཡིན་ནི་གོ་ན་ད་གཞུང་གི་དོན་ནི་ར་འདྲ་དེ་མོ་དེ་རྫ་གི་ཁྱེད་ཆོ་གཞུང་བ་ལྟ་ན་ཞིག་གི་དེ་ཡིན་ནི་བལྟས་ན་ལྷག་སྟེ་གོ་རྒྱུ་དེ་ཕན་པ་ཡོད་ནོ། ཆ་ཆེ་དེ་དེ་ཡིས་སྦྱར་ན་ད་གོ་རྒྱུ་ཡོད་ནི་རེད། ཡང་། མི་འཇུག་གོ། དེ་ལྟར་ཡང་དེ་ཉིད་ལས། དེ་ལྟར་ཡང་དེ་ཉིད་ལས་ཞེས་པའི་དེ་ཉིད་ཟེར་གོ་ནོ་དེ། གཞུང་གང་རེད། རེད། སྨྲ་སྒོ་མཚོན་ཆ་རེད་ཡ་ར་གི། སྨྲ་སྒོ་མཚོན་ཆ་རེད། སྤོང་བར་བྱ་བ་འདི་ལྟ་སྟེ། ལྐོག་ཏུ་གྱུར་དང་རིང་བ་དང་། གལ་ཏེ་བསྟན་བྱ་དུས་ཡིན་ན། འདས་དང་མ་འོངས་སྤོང་བར་བྱ་ཟེར་གོ་ནོ། དེ་རེད། སྤོང་བར་བྱ་བ་འདི་ལྟ་སྟེ། ལྐོག་ཏུ་གྱུར་དང་རིང་བ་དང་། གལ་ཏེ་བསྟན་བྱ་དུས་ཡིན་ན། འདས་དང་མ་འོངས་སྤོང་བར་བྱ་ཟེར་གོ་ནོ། འདིའི་ལྐོག་ཏུ་གྱུར་དང་རིང་བ་དང་ཟེར་གོ་ནོ། འདིའི་དང་སྒྲ་འདིར་གོ། དང་སྒྲ་གི་འཇུག་ཡུལ་གི་ནང་ནས་གང་རེད། འབྱེད་པ། གང་འབྱེད་ཀྱི་ཡོད། འབྱེད་པ་མ་རེད། འབྱེད་པ་མ་རེད་ད། འདི་དེ། འབྱེད་པ་མ་རེད། སྡུད་པ་རེད། ད་རུང་རེད་ད། སྡུད་པ་རེད་ད། སྡུད་པ་ཡིན་ནོ་དེ་བཤད་རྒྱུ་མེད་གི། སྡུད་པ་རེད་རེད་ད། གང་སྡུད་ཡོད་གི། སྔ་མར་སྦྱར་བའི་ཆོས་ཕྱི་མར་སྦྱར་བ་སྡུད་པ་རེད། ཕྱི་མར་སྦྱར་བའི་ཆོས་སྔ་མར་སྦྱར་བ་སྡུད་པ་རེད། ཕྱི་མར་སྦྱར་བའི་ཆོས་གང་ཡ་ར་སྡུད་ཡོད་གི། འོ་དེ་རེད། ད་དང་ད་ཧ་གི་མོ། ད་དེ་རེད་ཡ། དང་སྒྲ་གི་རྒྱུ་མཚན་དང་སྒྲ་སྡུད་པ་ལ་འཇུག་ཚུལ་དང་། ལྐོག་ཏུ་གྱུར་དང་ཟེར་གོ་ནོ། ལྐོག་གྱུར་ལ་འཇུག་པ་སྤང་བར་བྱ་ཟེར་གོ། དེ་རེད། རིང་བ་ལ་འཇུག་པ་སྤང་བར་བྱ་ཟེར། གལ་ཏེ་བསྟན་བྱ་དུས་ཡིན་ན། འདས་པ་ལ་འཇུག་པ་སྤང་བར་བྱ། མ་འོངས་པ་ལ་འཇུག་པ་སྤང་བར་བྱ་ཟེར། སྤང་བར་བྱ་ཟེར་གོ་ནོ་གང་གི་ཁྱད་ཆོས་གང་ཡ་ར་སྔ་མ་ཐམས་ཅད་ལ་སྦྱར་གོ་ནོ། ད་དང་སྒྲ་གི་དེ་ཡི་དུས་ད་སོ་ད་གོ་དགོས་ནོ། དེ་མ་གཏོགས་ལྐོག་ཏུ་གྱུར་དང་རིང་བ་དང་། གལ་ཏེ་བསྟན་བྱ་དུས་ཡིན་ན། འདས་དང་མ་འོངས་སྤང་བར་བྱ་ཟེར་ན། རེ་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 གི་སྟེང་ནས་སྤང་བར་བྱ་ཟེར་གོ་ནོ་དེ་མ་སྦྱར་དུས་གོ་དགོས་ནི་མ་རེད་ཡ། དྲང་མོ་བཤད་ན་གོ་ནོ། ད་དེ་འདི་ཟེར་ན་དེ་ཚིགས་བཅད་འདི་དོན་འདི་ད་སོ་དེ་འདི་སྒྲ་ལྐོག་གྱུར་དང་རིང་བ་ལ་མི་འཇུག་པའི་སྒྲུབ་བྱེད་རེད་དེ་ཟེར་བཏང་ནོ་མ་གཏོགས། རང་གི་ཚིག་ངོ་གདོང་ཚིག་གི་ངོས་ནས་རང་གི་གོ་གི་ཡོད་ནི་མ་རེད། ད་ལྟ་གོ་གོ་གི་བསམ་བཏང་ནི་རེད་མ་གཏོགས་གོ་གི་ཡོད་ནི་མ་རེད། འོ་ད་ཞེས་སོ། དེ་རེད། འདི་ཞེས་བྱ་བ་བརྗོད་པ་པོ་བདག་ཉིད་ལ་ཡང་མི་འཇུག་སྟེ། འདི་ཞེས་བྱ་བའི་ཚིག་ཕྲད་འདི་དེ་བརྗོད་པ་པོ་རང་ཉིད་ལ་མི་འཇུག་གི། བདག་ཉིད་ལ་མི་འཇུག་སྟེ། དེ་རེད། དེ་སྒྲ་བཞིན་ནོ་ད་ཟེར་གོ། དེ་སྒྲ་བཞིན་ནོ། འོ་འདི་ཞེས་བྱ་བའི་དེ་སྒྲ་དེ། དེ་སྒྲ་ཟེར་གོ་ནོ་དེ་སྒྲ་དེ་བདག་ཉིད་ལ་མི་འཇུག་གི་མོ། དངོས་པོ་བདག་དང་གཞན་གྱི་ནང་ནས་གཞན་ལ་འཇུག་གི་ནོ་མ་གཏོགས་བདག་ཉིད་ལ་མི་འཇུག་གི། བདག་གི་བ་ལ་འཇུག་ནོ་མ་གཏོགས་བདག་ལ་མི་འཇུག་གི་ཟེར་གོ་ནོ། བདག་ལ་འདི་སྒྲ་ཡང་བདག་ལ་མི་འཇུག་པ། དེ་སྒྲ་ལྟ་བུ་རེད་ད་ཟེར་གི་ཡོད་གི། འདི་ཞེས་བརྗོད་པ་བོ་བདག་ཉིད་ལ་མི་འཇུག་ད་ཁ་སང་དེ་རིང་ཨ་མདོ་བ་ལྟ་བུ་ཡིན་གྱི་ན་དེ་མོ་ཟེར་ཡོང་། ད་ང་འདི་འདི་མོ་ཟིག་ཡིན་ད་ཡ་ཟེར་གོ་ན་ནི་འདྲ། དེ་མོ་ཟེར་གོ། ང་འདི་འདི་མོ་ཟིག་ཡིན་ད་ཡ་ཟེར་གོ་ནོ་དེ་འདི་སྒྲ་དེའི་སྙེག་བྱེད་དེ་ང་རེད་མོ། ང་འདི་ཞེས་དེ་འདི་སྒྲ་འཇུག་གི་ཡོད་གོ་མོ། ས་ཆ་འདི་ཕྱོགས་ན་དེ་མོ་ཟེར་རྒྱུ་ཨེ་ཡོད་ནི་ན། དེ་མོ་གཞུང་གི་རྫས་བཞག་ན་ནི་འདྲ། དེ་མོ་རེ་འདྲ། ཙ་གི་ཙི་གི་ཟིག་ཡོད་གི་ད། དེའི་སྟབས་ཀྱིས་དེའི་འདི་སྒྲ་འཇུག་ཚུལ་དེ་ཕལ་ཆེར་ཙི་གི་ཟིག་ཅིག་མིན་ཟེར་དགོས་རྒྱུ་རེད། དང་མ་ཡིན་ན་དེ་ལྟ་བུའི་འདི་སྒྲ་མི་འཇུག་ཟེར་རྒྱུ། ང་འདི་ཟེར་གོ་ནོ་དེ་མོ་མི་ཟེར་ཟེར་རྒྱུ་རེད། ཟེར་དགོས་གི་རེད། ཁ་སང་དེ་རིང་དེ་མོ་ཟེར་གོ་ས་མང་གི། དེའི་སྟབས་ཀྱིས་དེ་ཡིན་དུས་ད་སོ་འདི་སྒྲ་དེ་འཇུག་གི་ཡོད་གི། དེ་རེད། དེ་དཔེ་རེ་འཇུག་ན་དེ་དེ་ཟེར་གི་ཡོད་ནོ་རེད་དྲ། ང་འདི་ཟེར་གོ་ནོ་དེ་གི་འདི་སྒྲ་གི་སྙེག་བྱ་གཞན་པ་ང་ཡིན་ཟེར་དེ་མོ། ང་ཚིག་མཚོན་ལ་ངེས་སུ་ཐོན་ཡོད་གི་མོ། སྤྱིར་བཏང་གི་ལ་ལ་གི་དེ་ཟེར་གི་ཡོད་གི་རེད་དྲ། ཨ་ཆོ་ཞིབ་ཏུ་དཔྱད་པ་བཏང་ན། འདི་ཟེར་གོ་ནོ་དཔེ་རེ་འཇུག་ན་ང་ལ་རང་གི་དེ་འདི་ཟེར་གོ་ནོ་དེ་གི་ཚབ་བྱེད་མི་ཐུབ་གི་དེ་ཟེར་གོ་ནོ། ང་འདི་དཔེ་རེ་འཇུག་ན། དེ། ཅིག་བཤད་གོ། མི་རྟག་པ་རེད། ཁྱོད་ར་མི་རྟག་པ་རེད། ང་ར་མི་རྟག་པ་རེད། འདི་མི་རྟག་པ་རེད། ང་ཚོ་ན་འདི་མི་རྟག་པ་རེད། འདི་ཡང་མི་རྟག་པ་རེད་ཟེར་གོ་དུས་ད་སོ་འདི་སྒྲ་གི་སྙེག་བྱེད་དེ་ང་རེད། རང་གི་དཔེ་རེ་འཇུག་ན་མི་རྟག་པ་རེད་ཟེར་ནས་དེ་ཡིས་བཤད་གོ་དུས་ད་སོ་མྱི་ཟིག་གི་མི་རྟག་པ་ཡིན་ནོ་དེ་སྟོན་གི་ཡོད་དུས་ད་སོ། མི་རྟག་པའི་མཚན་གཞི་ལ། འདི་མི་རྟག་པ་རེད། འདི་ཡང་མི་རྟག་པ་རེད། འདི་ར་མི་རྟག་པ་རེད། འདི་མི་རྟག་པ་རེད། དེ་མོ་ཟེར་ནས་བཤད་ན། འདི་ཡང་མི་རྟག་པ་རེད་ཅེས་པའི་འདི་སྒྲ་གི་སྙེག་བྱེད་དེ་ང་རེད། དེ་ཆི་ཟིག་རེད། དངོས་པོ། དངོས་པོ་གང་། དངོས་པོ་རེད་མོ། དེ་ང་རེད་དྲ་དངོས་པོ་རེད་མོ་ད། འདི་ཟེར་དུས་གོ་རྒྱུ། གོ་རྒྱུ་མེད་གི། དེ་འདི་སྒྲ་ཟེར་གོ་ནོ་དེའི་སྐབས་ཀྱི་འདི་ཟེར་གོ་ནོ་དེའི་སྐབས་ང་ཙམ་ཟིག་ཟེར་གོ་ནོ་མ་རེད། དེ་ལུས་ཡ་སྙེག་གོ་ནོ་རེད། འདི་ངའི་ལུས་འདི་ཟེར་གོ་ནོ་རེད། དེའི་སྟབས་ཀྱིས་བདག་གི་བ་ལ་སྙེག་གོ་ནོ་རེད། འོ་དེ་རེད། དེའི་སྟབས་ཀྱིས་བདག་ལ་སྙེག་གོ་ནོ་མ་རེད། ད་དེ་ཡིན་དུས་ད་སོ་ད་ཁྱོད་ཧ་ར་ཞིབ་ཏུ་དཔྱད་པ་བཏང་རྒྱུ་ན་འདི་ཞེས་པའི་སྙེག་དུས་ད་སོ་ལུས་ཙམ་ལ་སྙེག་གོ་ནོ་རེད། འདི་ཞེས་པའི་ནི་འདི་རེད་དྲ་མི་རྟག་པ་རེད་ཟེར་གོ་དུས་ད་སོ་ལུས་ཙམ་ལ་སྙེག་གོ་ནོ་རེད། དེ་ཡིན་ན་ང་ཟེར་གོ་ནོ་དེའི་མཚན་གཞི་ན་འགྲོ། དེའི་ང་ཟེར་གོ་ནོ་དེའི་བསྟན་དོན་ལ་ལུས་ར་མི་འཇོག་གི། འོ་ད་གཞན་པ་མིག་དང་རྣ་བ་ལ་སོགས་པའི་ཡན་ལག་རེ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 ་ནས་མི་འཇོག་གོ་མོ། ད་དེ་ཡིན་ནས་དཔྱད་པ་བཏང་ན་དེའི་བདག་ཏུ་གྲུབ་མ་གྲུབ་རེད་དྲ་དེ་མོ་དེའི་སྟེང་ན་རེད་དྲ་དཔྱད་པ་བཏང་རྒྱུ་མང་ང་ཡོད་ནི་རེད། རེད་དྲ་ད་ལྟ་ཁྱོད་འདི་ནས་མང་ང་བཤད་མི་དགོས་གི། དེ་རེད། འདི་ཞེས་པ་བརྗོད་པ་བོ་བདག་ཉིད་ལ་མི་འཇུག་སྟེ་ཟེར་གོ་ནོ་དེ་རེད། བདག་ཉིད་ལ་མི་འཇུག་སྟེ། དེ་སྒྲ་བཞིན་ནོ། ད་ཞེས་བྱ་བའི་སྒྲ་ནི་དེ་གི་ད་སྒྲ་ཟེར་གོ་ནོ་དེ་རེད། ད་ད། ད་ཞེས་བྱ་བའི་སྒྲ་ནི་བརྗོད་བྱ་སྟོན་པ་སྐབས་སུ་བབ་པའི་ཚིག་ཕྲད་ཡིན་ཏེ། དུས་ད་ལྟ་བ་ལ་སྦྱོར་གྱི། དུས་ཀྱི་ནང་ནས་དུས་ད་ལྟ་བ་ལ་སྦྱོར་གི། འདས་པའི་དུས་ལ་འཇུག་པ་མ་ཡིན་ནོ། ད་ནི་ཟེར་གོ་ནོ་དེ་མོ་དེ་ཟེར་ན་ད་དེ་དུས་ད་ལྟ་བ་ལ་བརྗོད་བྱ་སྟོན་པ་སྐབས་སུ་བབ་པ་ནི། དེ་རེད་མོ། ད་དེ་མི་གོ་རྒྱུ་མེད་གི། དུས་ད་ལྟ་བ་ལ་སྦྱོར་གྱི་འདས་པའི་དུས་ལ་འཇུག་པ་མ་ཡིན་ནོ། དེ་ཉིད་ལས། དེ་གི། ད་ནི་སྐབས་སུ་བབ་པའི་ཚིག་ད་ནི་སྐབས་སུ་བབ་པའི་ཚིག་ད་ལྟར་བྱུང་ལ་སྦྱོར་བ་སྟེ། འདས་པའི་སྐབས་ལ་རྣམ་པར་སྤོང་ཞེས་གསུངས་སོ། འོ་ད་སྨྲ་སྒོ་མཚོན་ཆ་ན་ད་ཞེས་བྱ་བའི་ཚིག་ཕྲད་འདི། དེ་སྐབས་སུ་བབ་པའི་ཚིག་ཚིག་ལ་སྐབས་སུ་བབ་པའི་ཚིག་རེད། བརྗོད་བྱ་སྟོན་པ་སྐབས་སུ་བབ་པའི་ཚིག་རེད། ད་ལྟར་བྱུང་བ་ལ་སྦྱོར་གི་མ་གཏོགས་འདས་པ་ལ་རྣམ་པར་སྤོང་བ་སྟེ་འདས་པ་ལ་མི་སྦྱོར་གི་དེ་ཟེར་གྱིན། ཞེས་གསུངས་སོ། གཞན་ཡང་ཚིག་ཕྲད་དུ་མ་ཞིག་སྨྲ་སྒོར་བཤད་ཀྱང་། དེར་མ་བཤད་པ་ཡང་ཤིན་ཏུ་མང་བར་སྣང་ན་ཡང་། གཞུང་མང་དུ་དོགས་ནས་མ་བྲིས་སོ། དེ་ཟེར་གོ། ད་ལྟ་ཚིག་ཕྲད་ད་དཔེ་ལེན་རྒྱུ་ན་ད་ཟེར་གོ་ན་འདི། ད་ལྟ་འདི་ཟེར་གོ་ན་དེ་མོ་གི་ད་ནི་ཟེར་གོ་ན་ཇི་ལྟར་ཇི་སྙེད་ཇི་ལྟ་ཟེར་གོ་ན། འོ་ད་དེ་ལྟ་དེ་སྙེད་ཟེར་གོ་ན་དེ་མོ་གི་ཚིག་ཕྲད་མང་བོ་ཟིག་སྨྲ་སྒོ་ན་འདྲ་གསུངས་བྱུང་། སྨྲ་སྒོ་ལས་དངོས་སུ་མ་གསུངས་པའི་ད་དུང་ར་འདྲ་ཚིག་ཕྲད་མང་ང་ཡོད་གི་ར་འདྲ། ད་འདིའི་སྐབས་སུ་མ་བཤད་ནི་ཡིན། མང་དུ་དོགས་ནས་མ་བྲིས་སོ། མང་འགྱོ་གི་བསམ་ཡས་ད། མང་འགྲོ་གི་བསམ་ཡས་མ་བྲིས་ནི་ཡིན་དུ་གསུངས་ཡོད་གི། དེ་ལྟར་ཚིག་ཕྲད། དེ་ལྟར་ན་རྣམ་དབྱེའི་ཚིག་ཕྲད་དང་བཅས་པའི་འཇུག་པ་བཤད་ཟིན་ཏོ་དུ་ཟེར་གི་ཡོད་གི། ད་རྣམ་དབྱེའི་ཚིག་ཕྲད་དང་བཅས་པ་བཤད་ཟིན་ཏོ་ཞེས་པའི་རྣམ་དབྱེ། རྣམ་དབྱེ་དེ་ཡོད་ད། རེད། གང་བཞག་པོ་རེད། རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ། གཉིས་པ་ལས་སུ་བྱ་བ། གསུམ་པ་བྱེད་པ། བཞི་བ་བརྗོད་བྱ། ལྔ་བ་འཇུག་པ། དྲུག་པ་འཇུག་པ། བདུན་པ་གནས་གཞི། བརྒྱད་པ་འབོད་པ། རྣམ་དབྱེ་བརྒྱད་ཡོད་གི། རྣམ་དབྱེ་བརྒྱད་པོ་དེ་གསུངས་བཏང་ཟིག། ཡ། ནང་བའི་རྒྱལ་པོ་སོང་། ནང་བའི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་དེ་ཡོད་ད། གང་གང་རེད། ནང་བའི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་ཡན་ཆད་ན་བྱ་ཆོག་ནོ། ནང་བའི་འཕྲོས་དོན་གྱི་ཚིག་ཕྲད་གང་གང་རེད། དེ་ཉིད་དེ་སྐབས་འབྱེད་སྡུད་རེད། འབྱེད་སྡུད། འབྱེད་སྡུད། འབྱེད་སྡུད་ཐམས་ཅད་ནང་བའི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་ཨེ་རེད། འབྱེད་སྡུད་ཡིན་ན། འབྱེད་སྡུད་སྟོན་བྱེད་ཀྱི་ཚིག་ཕྲད་ཡིན་ན་ནང་བའི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་ཡིན་པས་ཨེ་ཁྱབ། ཡ་ཧོ། དང་སྒྲ་ལྟ་བུ། དང་སྒྲ་རེད་ད། འབྱེད་སྡུད་ལ་འཇུག་ནི་རེད་ད། འབྱེད་སྡུད་སྐབས་རྔམ་ཟེར་གོ་ནི་རེད། སྐབས་རྔམ་ལྟར་ན་འབྱེད་སྡུད་སྐབས་རྔམ་སོགས་ད་དེ་ནང་བའི་འཕྲོས་དོན་དུ་གྱུར་པའི་ཚིག་ཕྲད་རེད་མ་གཏོགས། འབྱེད་སྡུད་ཟེར་ན་འབྱེད་སྡུད་རང་སོ་སོ་ལ་འབྱེད་སྡུད་ཟེར་ཉན་ནི་མ་རེད། དང་སྒྲ་རེད་ད། འབྱེད་སྡུད་ལ་འཇུག་གི་རེད་ད། དེ་ནང་བའི་འཕྲོས་དོན་ཚིག་ཕྲད་དུ་མ་རེད། ནང་བའི་འཕྲོས་དོན་ཚིག་ཕྲད་མ་རེད། དེ་གི་འཕྲོས་དོན། ནང་བའི་འཕྲོས་དོན་དང་དེ་འབྱེད་སྡུད་སྐབས་རྔམ་སོགས་དུ་མ་གཏོགས་ཡོད། དེ་ཡིན་ན་གང་གང་། ལྷག་བཅས། འོ་རེད། དེ་གི་ཡ་དེ་གི་ནང་བའི་གི་འཕྲོས་དོན་མ་ཡིན་པའི་ཚིག་ཕྲད་རྐྱང་བ་ཟེར་གོ་ནོ་དེ། འཕྲོས་དོན་གཞན་བཤད་པ་ཟེར་གོ་ནོ། དེའི་ནང་ཚིག་ཕྲད་གཞན་བཤད་པ་ཟེར་གོ་ནོ། ཚིག་ཕྲད་དེ་ལ་གང་གང་ཡོད། ནི་སྒྲ་ཡོད་གི་རེད། ནི་སྒྲ། དགར་མིན་གྱི་དོན་ལ་འཇུག་གི་ནི་སྒྲ་ཡོད་གི། དེ་གི་དང་སྒྲ་ཡོད་གི་ཡོད་ཧ་གི། གང་སྒྲ་ཡོད་གི། བདག་སྒྲ་ཡོད་གི། དགག་སྒྲ་ཡོད་གི། རེད། དེ་གི། དེ་སྒྲ། དེ་རེད། དེ་སྒྲ། དེ་སྒྲ། དེ་སྒྲ་རེད་ཡ། ད་ཆོག་གི། ད་གི་ཚིག་ཕྲད་གཞན་བཤད་པ་ཟེར་གོ་ནོ་དེ་མོ་གི། ད་གི་འདི་ན་འདི་སྒྲ་ཟེར་གོ་ནོ། ད་སྒྲ་ཟེར་གོ་ནོ། འདི་ཟུར་པ་ཚང་མ་ཡང་ཚིག་ཕྲད་གཞན་རེད། ད་དེ་འདི་ད་སོ་ད་འདི་ནས་དེ་ལྟར་ན་ནང་བའི་ཚིག་ཕྲད་དང་བཅས་པའི་འཇུག་པ་བཤད་ཟིན་ཏོ་ཟེར་གོ་ནོ། གཉིས་པ་ཚིག་ཆེན་འགྲོལ་བའི་མན་ངག་འཆད་པའི་ཕྱིར་ཟེར། གཉིས་པ་ཚིག་ཆེན་འགྲོལ་བའི་མན་ངག་ཞེས་པའི་གཉིས་པ་དེ་ས་བཅད་གང་ས་ཁོངས་གང་ང་འདུ་སོང་། ཡི་གེའི་སྦྱོར་བ་དང་ཚིག་ཆེན་འགྲོལ་བའི་མན་ངག་ཞེས་བྱ། ཨོ་རེད། ད་ཡི་གེའི་སྦྱོར་བ་བཤད་པ་དང་ཚིག་ཆེན་འགྲོལ་བའི་མན་ངག་བཤད་པ་གཉིས་དེ་རེད། ཧ་གི་ཡ། དེ་གཉིས་པ་དེའི་གཉིས་པ་དེ་རེད། ཚིག་ཆེན་འགྲོལ་བའི་མན་ངག་བཤད་པ། མན་ངག་འཆད་པའི་ཕྱིར། ཚིག་ཆེན་འགྲོལ་བའི་མན་ངག་ཟེར་གི་ཡོད་ནོ་དེ་ཚིགས་བཅད་ར་སྤྱིར་བཏང་གི་གཞུང་ན་ཚིགས་བཅད་དང་ཚིག་ལྷུག་གཉིས་ཀྱི་ནང་ནས་ཚིགས་བཅད་དེ་ནང་དབྱེ་དང་ཚིག་ཕྲད་ལ་སོགས་པ་བསྡུ་ཆེ་ཡིན། བསྡུ་ཆེ་ནི། དེའི་ནང་ནས་ཚིགས་བཅད་དེའི་ནང་ནས་ནང་དབྱེ་དང་ཚིག་ཕྲད་ལ་སོགས་པ་སོ་སོར་བཀྲལ་ཚུལ་དེ་ཆི་ཟིག་ཡིན་ན་དེའི་མན་ངག་དེའི་གདམས་ངག་དེ་བཤད་གི་ཡོད་ཟེར་གོ་ནོ། ད་འདི་ནས་ཚིག་ཆེན་འགྲོལ་བའི་མན་ངག་འཆད་པའི་ཕྱིར། ཚིགས་སུ་བཅད་པའི་སྦྱོར་བ་རྣམས་ཅུང་ཟད་བསྡུས་པ་ཡོད་ན་ཡང་། དེ་ནི་དེ་བཞིན་སྦྱར་བར་བྱ་ཞེས་གསུངས་ཏེ། མདོ་རྒྱུད་བསྟན་བཅོས་རྣམས་སུ་ལྷུག་པ་དེ་ཚིགས་བཅད་བསྡུ་ཆེ་བ་ཡིན་པས། མདོ་རྒྱུད་བསྟན་བཅོས་ཟེར་གོ་ནོ། འོ་ད་མདོ་རྒྱུད་བསྟན་བཅོས། མདོ་དང་བསྟན་བཅོས་ཟེར་གོ་ནོ་དེ་ཁྱད་པར། མདོ་ར་བསྟན་བཅོས་གཉིས་ཁྱད་པར། སྤྱིར་ན་མདོ་ཟེར་ན་ཆི་ཟིག་གོ་དགོས། ཆི་ཟིག་ཟེར། རྩོམ་པ་པོ། བདག་ཅག་གི་སྟོན་པ་དང་ད་སངས་རྒྱས་ཡིན་དགོས་ནི་རེད་ལ། ད་གི་དེ་བསྟན་བཅོས་ཟེར་གོ་ནོ། བསྟན་བཅོས་ཟེར་ན་བསྟན་བཅོས་རྩོམ་པ་པོ་སངས་རྒྱས་ཡིན་མི་ཉན་ཨེ་རེད། ཆི་ཟིག་མ་ཤེས། ཡིན་པས་མ་ཁྱབ་ཟིག་འོ་ད་རེད། སྤྱིར་བཏང་གི་བཀའ་དང་མདོ་དང་བསྟན་བཅོས་གཉིས་སུ་ཕྱེ་བའི་མདོ་དེ་གཙོ་བོ་རྩོམ་པ་པོ་སངས་རྒྱས་ཡིན་དགོས་གི། བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བའི་བསྟན་བཅོས་དེ་གཙོ་བོ་རྩོམ་པ་པོ་སེམས་ཅན་ཡིན་དགོས་གི་མོ། དེ་སེམས་ཅན་བཀའ་གི་དགོངས་འགྲེལ་དྲ་དེ་མོ་དེ་བརྩམས་ནི་ཅང་མོ་བསྟན་བཅོས་དེ་རེད་ད། བསྟན་བཅོས། སྤྱིར་བཏང་གི་བསྟན་བཅོས་གི་བསྟན་བཅོས་ཡིན། མདོ་ཡིན་ན་བསྟན་བཅོས་མ་ཡིན་པའི་ཁྱད་པར་འདྲ་མེད་གི་མོ་ད། སྤྱིར་བཏང་གི་བསྟན་བཅོས་ཞེས་པའི་སྒྲ་བཤད་ཀྱི་ཆ་ནས་བཤད་ན། ད་མདོ་ར་བསྟན་བཅོས་རེད། བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བའི་བསྟན་བཅོས་ཡིན་ན་སེམས་ཅན་གྱི་རྩོམ་པ་པོ་སེམས་ཅན་གྱིས་རྩོམ་དགོས་གི། དེའི་སྟབས་ཀྱི་བཀའ་དང་བསྟན་བཅོས་ཟེར་གོ་ནོ་དེ་གཉིས་ཁྱད་པར་མི་འདྲ་གི་ཡང་། དེ་རེད། མདོ་རྒྱུད་བསྟན་བཅོས་ཟེར་གོ་ནོ་དེ་རེད། ད་ཅའོ། བོད་ཡིན་ན་དེ་མདོ་ཟེར་གོ་ནོ་དེ་མང་ངོ་སྦྱར་གི་མེད་གི། རྒྱ་གི་མདོ་རྩོམ་ཟེར་གོ་ནོ་དེ་ངོ་མ་ཡིན་ནི་རེད། རྒྱ་གི་ཚང་མ་ད་དེ་མདོ་མདོ་ཟེར་ནས་སེམས་ཅན་ཁ་རུ་ཅའོ་ས་ཆ་ནས་ལོག་གོ་འདུག་བསམ་པའི་དེ་བསྟན་བཅོས་དེ་མོ་དེ་མྱིང་ར་མདོ་ར་མདོ་ཟེར་གོ་ནོ། ད་དཔེ་ལེན་རྒྱུ་ན་六祖慧能ཟེར་གོ་ནོ་དེས་བརྩམས་པའི་六祖坛经ཟེར་གོ་ནོ་ནི་འདྲ། འོ་ད་ཅིག་经ཟེར་གོ་ནོ། 经ཟེར་གོ་ནོ། 经教ཟེར་གོ་ནོ་དེའི་ནང་ནས་经ཟེར་གོ་ནོ་བཀའ་ལ་གོ་དགོས་ནི་རེད། མདོ་ལ་གོ་དགོས་ནི་རེད། 教ཟེར་གོ་ནོ། 佛教ཟེར་གོ་ནོ། 宗教ཟེར་གོ་ནོ། 教ཟེར་གོ་ནོ་དེ་བསྟན་བཅོས་ལ་གོ་དགོས་ནི་རེད། སྤྱིར་བཏང་གི་བསྟན་བཅོས། 经教ཟེར་གོ་ནོ། འོ་ད་དེ་དེའི་གི་ནང་ནས་教ཟེར་གོ་ནོ་དེ་བསྟན་བཅོས་ལ་ཡང་经ཟེར་གོ་ནོ་དེའི་སྒྲ་དེ་བཏགས་བཞག་ས་མང་ང་མང་ང་ཟེར། རྒྱ་གི་མདོ་རྩོམ། བོད་གི་རྒྱུད་རྩོམ་ཟེར་གོ་ནོ། ད་དེ་ཡིན་ནི་རེད། རྒྱ་གར་བས་བསྟན་བཅོས་གསུང་གི། རྒྱ་གར་བས་ངོ་མ་གི་བསྟན་བཅོས་གསུང་གི། བོད་གི་ཚང་མ་དེ་ཡང་ཅིག་ས་འོག་ཟིག་ནས་ཅིག་རྙེད་བཏང་ཁ་ན་འདྲ། ཡང་ཅིག་རྒྱུད་ཟེར་གོ་ན་འདྲ། ད་དེ་མོ་དེ་མང་ང་བཤད་གོ་ནོ་ཅང་མོ། ད་དེ་མོ་མང་ང་ཡོད་ནི་རེད་ཡང་། དེར་མདོ་རྒྱུད་བསྟན་བཅོས་རྣམས་སུ་འདུག་པ་རེད། ཚིག་ལྷུག་ལ་བལྟས་ན་ཚིག་ལྷུག་རྐང་བས་མ་བཅད་པ། རྐང་བ་རེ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 ་ནས་འོ་ད་ཚེག་བར་མཉམ་མཉམ་ཡིན་ནས་དེ་ཡིས་མ་བཅད་ནོ་དེ་ཡང་འདུག་པ་རེད། ཚིག་ལྷུག་འདུག་པ་རེད། ཚིགས་བཅད། ཚིག་རེ་རེ་ནས་བཅད་ནས་རྐང་བཞི་རྐང་བཞི་རེ་རྐང་བ་རེ་རེའི་བར་ལ་དེ་ཚེག་བར་གི་བཅད་བཞག་ནོ། འོ་ད་ཤད་གི་བཅད་བཞག་ནོ་ད་ཚིགས་བཅད་དེ་མོ། ཚིགས་བཅད་བསྡུ་ཆེ་བ་ཡིན་པས་དེའི་ནང་ནས་རྣམ་དབྱེ་དང་ཚིག་ཕྲད་ལ་སོགས་པ་བསྡུ་ཆེ་བ་རེད། བསྡུ་གི་བསྡུ་ཆེ་གི་དེའི་ནང་ན་མང་ང་བསྡུས་བཞག་གོ་གི་ད་ཅན་བསྡུ་ཆེ་བ་ཡིན་པས། དེ་ལྟར་བསྡུ་ཆེ་བའི་ཚིགས་སུ་བཅད་པའི་སྦྱོར་བ་རྣམས་ཀྱིས་བར་སྐབས་ཀྱི་ཚིག་བར་སྐབས་ཀྱི་རྣམ་དབྱེ་ཚིག་ཕྲད་སོགས་མང་པོ་བསྡུས་པ་ལྟ་ཅི་སྨོས་ཏེ་ཅུང་ཟད་ཙམ་བསྡུས་པ་ཡོད་ན་ཡང་སྐབས་གང་བསྡུས་པའི་རྣམ་དབྱེ་ཕྲད་ལ་སོགས་པ་དེ་ནི་ཚིག་དང་མིང་སྔ་ཕྱིའི་དོན་གྱི་སྐབས་ལ་ལེགས་པར་བརྟགས་ཏེ་རང་རང་གི་འཇུག་པ་མང་དུ་གོང་དུ་བཤད་པ་དེ་བཞིན་དུ་སྦྱར་ནས་དོན་ལ་མ་འཁྲུལ་བར་འགྲོལ་བར་བྱའོ་ཞེས་པའོ། དེ་རེད། ད་ཚིགས་བཅད་ཀྱི་ནང་ན་རྣམ་དབྱེ་དང་ཚིག་ཕྲད་མང་བོ་བསྡུས་བཞག་ཡོད་ན་དེ་སྐབས་ཐོབ་ཀྱི་ནི། ཚིག་སྔ་ཕྱི་དང་མིང་སྔ་ཕྱིའི་སྐབས་ལ་བལྟས་ཏེ་འོ་འདིའི་བར་ནས་རྣམ་དབྱེ་འདི་བསྡུས་ཟིན། འདིའི་བར་ནས་ཚིག་ཕྲད་འདི་བསྡུས་ཟིན་ཟེར་ནས་སྦྱོར་དགོས་ནོ་དེ་སྨོས་མ་དགོས་པ་རེད། ཅུང་ཟད་བསྡུས་པ་ཡོད་ན་ཡང་། ཉུང་ཉུང་ཙམ་ཟིག་བསྡུས་བཞག་ཡོད་ན་ཡང་འདྲ། ཡང་ད་སྔ་ན་ཨ་ཅོ་ཡན་ཆད་ནས་བཤད་བཏང་ནོ་རྣམ་དབྱེ་དང་ཚིག་ཕྲད་ཀྱི་སྦྱོར་ཚུལ་བཤད་བྱུང་ནོ་དེ་ཇི་ལྟ་བ་བཞིན་དུ་སོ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 ར་བཀྲལ་ཏེ་དེ་བཞིན་དུ་སྦྱར་དགོས་གི་ད་ཞིག་དེ་ཡིན་ནས་སྦྱར་ན་ད་གོ་གི་མ་གཏོགས་དམ་དེ་མི་གོ་གི་ཟེར། ད་སི་ཏུ་པཎ་ཆེན་འདྲ་དེ་མོ་དེ་གསུང་གོ་ནོ་དཔེ་ལེན་རྒྱུ་ན་ཟག་བཅས་ཟག་པ་མེད་བཅས་རྣམས་ཟེར་གོ་ནོ། མཛོད་ལྟ་བུ་ཡིན་རྒྱུ་ན་མཛོད་ཀྱི་རྩ་བ་ན་གསུང་གོ་ནོ། ཟག་བཅས་ཟག་པ་མེད་བཅས་རྣམས་ཞེས་པའི་དེའི་བར་གྱི་ད་དེ་ལྟ་བུ་ཡིན་རྒྱུ་ན་ཚིགས་བཅད་ཟིག་རེད། དེའི་བར་ན་རྣམ་དབྱེ་དང་ཚིག་ཕྲད་མང་ང་ཟིག་བྱུང་། ཟག་བཅས་ཟག་པ་མེད་བཅས་རྣམས། ཟག་པ་དང་བཅས་པའི་ཆོས་རྣམས་དང་ཟག་པ་མེད་པའི་ཆོས་རྣམས་ཞེས་བཤད་པ་ལ་ཟག་བཅས་ཟག་པ་མེད་བཅས་རྣམས། དེས་ན་ཟག་པ་དང་བཅས། ཟག་པ་དང་ཟེར་གོ་ནོ་གི་ཟག་བཅས་ཟག་པ་མེད་བཅས་རྣམས། ཟག་པ་དང་ཟེར་གོ་ནོ་མིང་གི་ཆ་ཤས་པ་འདི་བཞག་གི། ཟག་བཅས། ཟག་པ་དང་བཅས་པ་ཟེར་གོ་ནོ་བཅས་པ་དང་སྒྲ་རིགས་འདི་བཞག་ཟག་པ་དང་བཅས་པ་དང་ཟག་པ་མེད་པའི་ཆོས་ཟེར་གོ་ནོ་དེར་ཀ་ཚང་མ་འདི་བཞག་གི། རྣམ་སྒྲ་རིགས་དེ་མོ་དེར་ཀ་འདི་བཞག་གི། དེ་ཡང་དེ་ལྟར་སྦྱར་དགོས་གི་ཞེས་པའི་དོན་རེད། དེ་བཞིན་དེ་ལྟར་དུ་མདོ་རྒྱུད་བསྟན་བཅོས་ན་མང་གི་མོ། ཅུང་ཟད་བསྡུས་པ་ཡོད་ན་ཡང་དེ་ནི་དེ་བཞིན་སྦྱར་བར་བྱ། དེ་དག་ཚིགས་བཅད་ཀྱི་ནང་ནས་བསྡུས་བཞག་ཡོད་ནོ་མ་གཏོགས་དེ་མ་ཐོབ་ནི་མ་རེད། དེ་འདི་ད་ཁོ་ད་རང་གི་ཚིག་ལྷུག་སུ་བཀྲལ་བའི་སྐབས་ལ། རྣམ་དབྱེ་དང་ཚིག་ཕྲད་མིང་གི་ཆ་ཤས་ལ་སོགས་པ་ཇི་ལྟར་འཇུག་པ་དེ་ལྟར་དུ་གོང་ནས་བཤད་པ་ལྟར་འདིའི་སྐབས་སུ་ཡང་ཚིགས་བཅད་དུ་རང་གི་གོ་བ་ལེན་དུས་ད་སོ་དེ་ལྟར་སྦྱར་ནས་གོ་བ་ལེན་དགོས་གི་ཞེས་པའི་དོན་དེ་རེད། དེ་ཚིགས་བཅད་འགྲོལ་བའི་མན་ངག་རེད། ཞེས་པའོ། འདིར་མཁས་པ་གཞན་དག་གིས་ལོ་ཙཱ་བ། ལོ་ཙཱ་བ་ལ་གདམས་ཚུལ་དང་བསྟན་བཅོས་འདི་གའི་ཚིགས་བཅད་འགྲོལ་ལུགས་སུ་བཤད་ཀྱང་། དེ་ཟེར་ལོ་ཙཱ་བ་ཟེར་གོ་ནོ། ལོ་ཀ་ཟེར་གོ་ནོ་སྤྱིར་བཏང་གི་འཇིག་རྟེན་གྱི་མྱིང་རེད། ཙག་ཆུ་ཟེར་གོ་ནོ་མིག་གི་མྱིང་རེད། འཇིག་རྟེན་མིག་ཟེར་གོ་ནོ། འཇིག་རྟེན་མིག་ལོ་ཙཱ་བ་དང་མ་འཇིག་རྟེན་གྱི་མིག་ལྟ་བུ་གི་གྱུར་བོ་ནོ་ད་གི་འཇིག་རྟེན་མིག་ཟེར་གོ་ནོ། ལོ་ཀ་ཙག་ཆུ་ཟེར། དེ་ལོ་ཙཱ་བ་ལ་གདམས་ཚུལ་དང་། ལོ་ཙཱ་བ་ལ་འདི་ལྟ་བུ་བྱེད་དགོས་གི་དེ་ནས་ལོ་ཙཱ་བ་རྣམས་ལ་སློབ་མ་བཟང་པོ་དེ་གདམས་ནི་རེད། གདམས་པ་དེ་དེ་ལྟར་བཤད་ནི་རེད། ལོ་ཙཱ་བ་ལ་གདམས་ཚུལ་དང་བསྟན་བཅོས་འདི་ཀའི་ཚིགས་བཅད་འགྲོལ་བའི་འགྲོལ་ལུགས་སུ། བསྟན་བཅོས་འདིའི་ནང་ནས་སུམ་ཅུ་པའི་རྩ་བ་འདིའི་ཡན་ཆད་ན་ཚིགས་བཅད་དུ་ཚིག་ལྷུག་སུ་བཀྲལ་དུས་ད་སོ་དེ་ལྟར་འགྲོལ་དགོས་གི་ཞེས་པའི་འདིའི་ཚིགས་བཅད་འགྲོལ་བའི་མན་ངག་ཟེར་གོ་ནོ། བསྟན་བཅོས་འདིའི་ནང་ནས་ཚིགས་བཅད་འགྲོལ་ཚུལ་ལ་འདྲ། ཚིགས་བཅད་དུ་སོ་སོར་ཁ་བཀྲལ་ཚུལ། དེའི་གོ་བ་ལེན་ཚུལ་འདྲ། ད་དེ་སྤྱིར་བཏང་གི་ལོ་ཙཱ་བ་ལ་གདམས་ཚུལ་རེད་དུ་ཟེར་ནས་བཤད་ཡོད་གི་ཟེར། མཁས་པ་སྔ་མ་ཚོས་བཤད་ཀྱང་གཞུང་དོན་དང་ཉེ་བར་མ་མཐོང་ངོ་ཟེར། འོ་དེ་གཞུང་དོན་སུམ་ཅུ་པའི་གསུང་ཚུལ་མ་རེད་དེ། དེ་ཡིན་དུས་ད་སོ་ད། འདི་ནས་གསུང་གོ་ནོ་དེ་ཡིན་ནས་བཤད་དགོས་གི། ད་དེ་ཆི་ཟིག་རེད་ཟེར། འདིའི་འགྲོལ་བའི་མན་ངག་ཟེར་གོ་ནོ་དེ་སྤྱིར་བཏང་གི་བཀའ་དང་བསྟན་བཅོས་གང་དང་གང་ཡིན་ན་དེའི་ཚིགས་བཅད་འགྲོལ་ལུགས་ལ་དེ་ལྟར་བྱེད་དགོས་གི་ཟེར་གོ་ནོ་མ་གཏོགས། གཞུང་འདི་ཁོ་ནའི་ཚིགས་བཅད་འགྲོལ་བའི་འགྲོལ་ཚུལ་ཁེར་བོ་བཤད་གོ་ནི་མ་རེད། ད་ལྟ་རིན་ཆེན་དོན་གྲུབ་ཚང་གིས་ད་གསུང་གོ། ལ་ལ་གིས་གཞུང་འདི་ཁོ་ནའི་ཚིགས་བཅད་འགྲོལ་ཚུལ་ལ་བཤད་གོ་གི། དེ་མི་འགྲིག་གི་ད་ཟེར་གོ་ནོ། ལོ་ཙཱ་བ་ལ་གདམས་ཚུལ་འདྲ་དེ་མོ་དེ་རེད་ཟེར་གོ་ནོ་དེ་གཞུང་འདིའི་དོན་མ་རེད་ད་གསུང་། ད་དེ་རེད། དེ་ཚིགས་བཅད་འགྲོལ་བའི་མན་ངག་རེད། གསུམ་པ་མཇུག་གི་དོན་ཟེར་གོ་ནོ། གསུམ་པ་མཇུག་གི་དོན་ཟེར་གོ་ནོ་འདི་གསུམ་པ་གང་རེད། དེ་སངས་རྒྱས་སོགས་གཞུང་གི་དོན་མཇུག་གི་དོན་ཟེར་གོ་ནོ། ད་ཚོ་གཞུང་གི་དོན་ཡོངས་སུ་རྫོགས་པ་ཚར་སོང་ཟེར། ད་མཇུག་གི་དོན་ལ་དོན་དང་ཟེར། ཡ་ད་མཇུག་གི་དོན། ད་གསུམ་པ་མཇུག་གི་དོན་ལ། རྗེས་འཇུག་གི་སྦྱོར་བ་ལ་བསླབ་དགོས་པའི་རྒྱུ་མཚན་བསྟན་པ་དང་། དེ་ལྟར་མཁས་པར་བསླབས་ནས་ཇི་ལྟར་བྱ་བ་དང་། མཁས་པར་བྱ་བའི་ཐབས་བསྟན་པ་དང་། སླར་ཡང་དོན་བསྡུས་ཏེ་གདམས་པ་དང་། གཞུང་འདི་ཉིད་འདོན་པ་དང་མི་འདོན་པའི་ཡུལ་ངོས་བཟུང་བ་དང་ལྔའོ། ས་བཅད་ལྔ་ནར་བཞུགས་ནོ། དེའི་ནང་ནས་དང་པོ་རྗེས་འཇུག་གི་སྦྱོར་བ་ལ་བསླབ་དགོས་པའི་རྒྱུ་མཚན་བསྟན་པ་དེ་རེད། རྗེས་འཇུག་གི་སྦྱོར་བ་ལ་མཁས་པར་སློབ་དགོས་ཏེ། དགོས་ཏེ། ལུང་གིས་དོན་སྟོན་པ་ལ་རྗེས་འཇུག་གི་སྦྱོར་བ་མེད་དུ་མི་རུང་ཞིང་། དེ་ཤེས་པ་ལ། ད་ན་གཉིས་ན་རེ་ཟུག་གི་སྒྲུབ་བྱེད་གཉིས་ན། དེ་ཤེས་པ་ལ་དགེ་བ་ཁྱད་པར་ཅན་ཡོད་པའི་ཕྱིར་རོ་ཟེར་གོ། དེ་ལ་རྒྱུ་མཚན་དེ་ལྟར་དུ་རྒྱུ་མཚན་དེ་ལྟར་མེད་དུ་མི་རུང་བ་ཇི་ལྟར་ཡིན་ཞེ་ན། རྗེས་འཇུག་མེད་དུ་མི་རུང་བ་རེད། ལུང་གིས་རང་གི་བརྗོད་དོན་སྟོན་པ་ལ་རྗེས་འཇུག་གི་སྦྱོར་བ་མེད་ན་སྟོན་མི་ཐུབ་གི་ད་ཟེར། བོད་སྐད་ཀྱི་དབང་དུ་བྱས་ན། བོད་ཀྱི་ཡི་གེའི་དབང་དུ་བྱས་ན་རྗེས་འཇུག་མེད་ན་སྤྱིར་ན་དོན་སྟོན་མི་ཐུབ་གི་ད་ཟེར་གྱི་རེད། ད་རེད། འདིའི་རྗེས་འཇུག་མེད་ན་དོན་སྟོན་མི་ཐུབ་གི་ཟེར་གོ་ནོ། རྗེས་འཇུག་མེད་ན་ཞེས་པའི་ན་ཡིག་དེ་གི་དཔེ་ལེན་རྒྱུ་ན་ཨ་ཅོ་བསྡུས་གྲྭ་ར་དེ་མོ་དེ་བྱས་ན་རྗེས་འཇུག་ཡོད་གི་མོ། རྗེས་འཇུག་མེད་ན་གང་དྲན་དྲན་རེད་ཟེར་གོ་ནོ་དེ་མོ་ཙམ་ཟིག་བཤད་གོ་ནི་མ་རེད་གོ་ད། དེ་གོ་རྒྱུ་མ་རེད། རྗེས་འཇུག་མེད་ན་གང་དྲན་དྲན་ཡིན་པའི་རྒྱུ་མཚན་གྱིས་རྗེས་འཇུག་མེད་ན་མིང་དེ་སྦྱོར་བ་བརྗོད་དོན་སྟོན་མི་ཐུབ་གི་ཟེར་གོ་ནོ་དེ་མ་རེད། རྗེས་འཇུག་མ་ཞུགས་ན་སོང་། རྗེས་འཇུག་བཅུ་ཐམ་པ་ཡོད་གི། རྗེས་འཇུག་བཅུ་བོ་གང་རུང་ཞིག་མ་ཞུགས་པའི་མིང་ཟིག་སྤྱིར་ན་ཡོད་གོ་ནི་མ་རེད་ཡ། བོད་སྐད་ཀྱི་དབང་དུ་བྱས་ན། དེ་མེད་ག་ཨེ་ཡོད་གི། མེད་གི། དེ་དཔེ་ལེན་རྒྱུ་ན། ས་འག་བཏགས་སྒ་ར་བཏགས་སྒྲ། རྣ་ཤེས་ཀྱི་མཉན་བྱར་གྱུར་པའི་སྒྲ་ལྟ་བུ་ཡིན་རྒྱུ་ན། དེ་ས་འག་བཏགས་སྒ་ར་བཏགས་སྒྲ་རེད། དེ་རྗེས་འཇུག་མེད་གི་མོ། དེ་གིས་རྣ་ཤེས་ཀྱི་མཉན་བྱ་དེ་མི་སྟོན་ནི་རེད་ཟེར་ན། ཨོ་དེ་རྗེས་འཇུག་ཡོད་ནི་རེད་མོ། ད་རྗེས་འཇུག་ཡོད་ནི་རེད། རྗེས་འཇུག་ཡོད་ནི་རེད། སྐད་གསར་བཅད་མ་བྱས་གོང་གི་སྐབས་རྗེས་འཇུག་གཞན་མེད་ས་བོ་ཚང་མ་རྗེས་འཇུག་ཨ་ཡིག་རྗེས་འཇུག་ཡོད་ནི་རེད། ཨོ་དེའི་སྟབས་ཀྱིས་དེ་རྗེས་འཇུག་ཡོད་ཟེར་ནས། དེའི་སྟབས་ཀྱིས་ད་རྗེས་འཇུག་མ་ཞུགས་པའི་མིང་གི་ཐ་སྙད་ཟིག་སྤྱིར་བཏང་ཡོད་གི་ཡོད་མ་རེད། ཕ་མ་ལྟ་བུ། ཀ་བ་གི་ཀ་ལྟ་བུ་དེ་ཚང་མ་རྗེས་འཇུག་ཡོད་ནི་རེད་མོ། རྗེས་འཇུག་མ་ཞུགས་ན་ད་བརྗོད་དོན་མི་སྟོན་གི་དེ་ཟེར་གྱི་རེད། བརྗོད་དོན་སྟོན་མི་ཐུབ་གི་དེ་ཟེར་གྱི་རེད་མ་གཏོགས། རྗེས་འཇུག་སྤྱིར་བཏང་ང་ཡོད་གི། དེས་ན་རྗེས་འཇུག་ཡོད་ན་རྗེས་འཇུག་མེད་པར་ཁས་བླངས་ན་གང་དྲན་དྲན་རེད། དེས་ན་ད་རྗེས་འཇུག་མེད་ན་བརྗོད་དོན་སྟོན་མི་ཐུབ་ནོ་གང་དྲན་དྲན་ན་འདང་རྒྱབ་པའི་དེ་མོ་ཟེར་གྱི་མ་རེད། ད་དཔེ་ལེན་རྒྱུ་ན། ཀ་བ་གཉིས་ཡིན་ན་གང་དྲན་དྲན། ཀ་བ་གཉིས་ཡིན་ན་རྟག་པ་ཡོད་པས་ཁྱབ། ཀ་བ་གཉིས་ཡིན་ན་རྟག་པ་མེད་པས་ཁྱབ། དེ་མོ་དེ་ཟེར་གོ་ནོ་དེ་མོ་གང་དྲན་དྲན་ན་འདང་རྒྱག་རྒྱུ་དེ་མ་རེད། དེ་མ་རེད། རྗེས་འཇུག་མེད་ན་ཟེར་གོ་ནོ། རྗེས་འཇུག་མ་ཞུགས་ན་སྤྱིར་ན་བརྗོད་དོན་སྟོན་མི་ཐུབ་ནི་རེད། ཡང་ད་ལྟ་རེད། དེ་སྟོན་པའི་ཕྱིར། སྔོན་འཇུག་ཡོད་དམ་མེད་ཀྱང་རུང་། མིང་གཞིའི་ཡི་གེ་གང་ཡིན་ལ། གཉིས་འབྲེལ་ཡོད་དམ་གསུམ་འབྲེལ་ཡོད། ཨ་ལ་བཞི་ལས་གང་ལྡན་ཡང་། རྗེས་འཇུག་བཅུ་བོ་མ་ཞུགས་ན། མིང་གཞི་འབྱོར་བ་ཡོད་མི་སྲིད། དེ་གསུངས་ཡོད། ཅེས་གསུངས་སོ། དེ་ཡང་སྔོན་འཇུག་ཡི་གེ་ལྔ་བོ་ཡོད་དམ་མེད་ཀྱང་རུང་སྟེ། སྔོན་འཇུག་ཡོད་དམ་མེད་ཀྱང་རུང་ཟེར་གོ། སྔོན་འཇུག་ཡི་གེ་ལྔ་བོ་གང་རུང་ཞིག་ཡོད་ན་ཡང་ཆོག་གོ། མེད་ན་ཡང་ཆོག་གོ། ཡོད་དམ་མེད་ཀྱང་རུང་། དེའི་ལྔ་བོ་ཡོད་མེད་ལ་མ་ལྟོས་པར་མིང་གཞི་ཀ་ལ་སོགས་པ། འདིའི་སྐབས་ཀྱི་མིང་གཞི་ཟེར་གོ་ནོ་གི། མིང་གཞིའི་ཡི་གེ་གང་ལྡན་ཡང་ཟེར་གོ་ནོ། མིང་གཞི་འདིའི་སྐབས་ཀྱི་མིང་གཞི་རེད་དྲ། མིང་གཞི་གཉིས་སམ་གསུམ་འབྲེལ་ལམ་ཟེར་གོ་ནོ་མིང་གཞི་རེད་དྲ། དེ་གི་གང་གིས་མིང་གཞི་སྔོན་སོང་བས་ཞེས་པའི་མིང་གཞི་རེད་དྲ། དེ་འདིའི་མིང་གཞི་རིགས་པ་དོན་གཅིག་གི། ཨོ་དེ་རེད། གང་གིས་མིང་གཞི་སྔོན་སོང་བས་ཞེས་པའི་མིང་གཞི་དང་། འདིའི་མིང་གཞི་ཡི་གེ་གང་ལྡན་གང་ཡིན་ལ་ཟེར་གོ་ནོ་འདིའི་མིང་གཞི་གཉིས་ཀ་དོན་གཅིག་གི། དེ་གང་གིས་མིང་གཞི་སྔོན་སོང་བས་ཞེས་པའི་མིང་གཞི་ལ་གང་འཇུག་གོ། དེས་ན་འདིའི་མིང་གཞི་ཡི་གེ་གང་ཡིན་ལ་ཟེར་གོ་ནོ་མིང་གཞི་ལ་གང་འཇུག་གོ། མིང་གཞི་ཡི་གེ་ཉིད་གོ། དེས་ན་མིང་གཞི་གཉིས་སམ་གསུམ་འབྲེལ་ལམ་ཟེར་གོ་ནོ་དེའི་སྐབས་ཀྱི་མིང་གཞི་ལ་གང་འཇུག་ད་མིང་གཞི་གཉིས་སམ་གསུམ་འབྲེལ་ལམ་ཞེས་པའི་སྐབས་ཀྱི་མིང་གཞི་རེད་ད། མིང་གཞིའི་ཡི་གེ་གང་ཡིན་ལ་གཉིས་འབྲེལ་ཡོད་དམ་གསུམ་འབྲེལ་ཡོད་ཟེར་གོ་ནོ་དེའི་སྐབས་ཀྱི་མིང་གཞི་གཉིས་མིང་གཞི་ཞེས་པའི་དོན་གཅིག་གི། དེས་ན་མིང་གཞི་གཉིས་སམ་གསུམ་འབྲེལ་ལམ་ཞེས་པའི་མིང་གཞི་ལ་ཆི་ཟིག་འཇུག་མིང་གཞི་རྐྱང་བ་སྟེ་མིང་གཞི་རྐྱང་བ་གཉིས་ཀ་བོ་དེ་འཇོག་གོ། འདིའི་སྐབས་ཀྱི་མིང་གཞིའི་ཡི་གེ་གང་ཡིན་ལ་གཉིས་འབྲེལ་ཡོད་དམ་གསུམ་འབྲེལ་ཡོད་ཅེས་པའི་མིང་གཞི་ལ་མིང་གཞིའི་ཡི་གེ་ལ་གང་འཇོག་གོ། དེ་འདི་ད་གཟོད་ད་ར་དོན་གཅིག་གོ། ཁོང་ཉི་ཤུ་འདི་ར་ཉི་ཤུ་འཇོག་རྒྱུ་ན། ས་གཞི་འདི་ན་ཀ་ལ་སོགས་པ་30་ཐམ། དེ་ཡིན་དུས་ད་གཟོད་ཡན་ཆད་ཀྱི་དེ་མིང་གཞི། གང་གིས་མིང་གཞི་སྔོན་སོང་ཞེས་པའི་མིང་གཞི་ལ་འདི་ནི་དོན་གཅིག་ཟེར་རྒྱུ་རེད། དེ་ར་འདྲ་གི་ཀ་སོགས་30་འཇོག་ཟེར་གི་མོ་ད་སོང་། འདི་དེ་ཁྱེད་ཚོ་ད་སོ་མ་སྔ་ན་དེའི་མིང་གཞི་ལ་གང་འཇོག་དགོས། ད་སོ་ཀ་སོགས་30་འཇོག་དགོས་ཟེར་ག་ཨོ་དེ་རེད། གང་གིས་མིང་གཞི་སྔོན་སོང་བས་ཞེས་པའི་མིང་གཞི་ལ་ཀ་སོགས་30་འཇོག་དགོས་ན་འདི་རུ་འདྲ་ཀ་སོགས་30་འཇོག་དགོས། དེས་ན་འདི་གཉིས་དོན་གཅིག་ནི་རེད། དེས་ན་གཉིས་ཀ་ལ་ཀ་སོགས་30་འཇོག་ན་དོན་མི་གཅིག་ཚུལ་ཆི་ཟིག་གང་ལ་ཀ་སོགས་30། འདི་ཀ་སོགས་30་འཇོག་གོ་ཟེར་གི་ཡོད་ཀ་གང་གིས་མིང་གཞི་སྔོན་སོང་བས་ཞེས་པའི་མིང་གཞི་ལ་ཀ་སོགས་30་མི་འཇོག་ན་རེད། དེ་ཆི་ཟིག་འཇོག་གསལ་བྱེད། ད་འདི་ཀ་སོགས་30་ཟེར་ན་འདི་ར་གསལ་བྱེད་30་བོ་དེ་རེད་མོ། དེ་ཁེ་རེ། གསལ་བྱེད་30་བོ་ཟེར་ནོ་རེད། ཀ་སོགས་30་ཟེར་ནོ་ནི་དོན་དག་གཅིག་རེད་མོ། དེ། གསལ་བྱེད་ཡི་གེ་34། གསལ་བྱེད་ཡི་གེ་34་ཟེར་ན་འོ་གང་། དབྱངས་འཇུག་གི། དེ་ཡིན་དུས་ད་དབྱངས་ཡིག་རེད་ད་འཇུག་གི་ཟེར་དེ་གསལ་བྱེད་མ་རེད་མོ། དེ་34་བོ་དེའི་ནང་ནས་དབྱངས་བཞི་བོ་དེ་གསལ་བྱེད་གི་ཀྱང་། གསལ་བྱེད་ཡི་གེ་གསུམ། ཡི་གེ་30་ཐམ་པ། ཨོ་རེད། རེད་ཡ། ཁྱོད་བྱ་རྒྱུ་ལྟར་གཞན་ཁྱེད་ཚོ་བལྟས་ན་ལྟར་རེད། ཨོ་རེད། 23་པོ་དེ། གང་གིས་མིང་བཞི་སྔོན་སོང་བའི་ཞེས་མིང་བཞི་ལ་ཡི་གེ་དེ་རྒྱ་གར་གྱི་ས་ར་རེད་འགྱོ་ཡི་གེ་23་པོ་དེ་འཇོག་གོ། དེ་འཇོག་གོ། དེ་རེད། ཧྲ་གི། དེ་འཇོག་དགོས་ནོ། དེ་རྒྱ་གར་གྱི་ས་ར་རེད་འགྱོ་ཡི་གེ་23་པོ་དེ་འཇོག་དགོས་བྱེད་ཀྱི་རྒྱུ་མཚན་ཆི་ཟིག་རེད། དེ་ཧྲ་གི། དེ་བཤད་ན་ཧྲ་གི། ཨོ་དེ་རེད། གང་གིས། འདིའི་སྐབས་ཀྱི་གང་གིས་མིང་བཞི་སྔོན་སོང་བའི་ཟེར་གོ་ནོ། ད། འདི། ད་རིགས་པ་འདྲ་གི་མེད་གི། ད་ངས་འདི་ནས་བཤད་ཆོག་ཨ་ཅོ་གོམ་པ་མང་ང་མེད་གི། ད་སོ་མ། འདི། ཁྱེད་ཀྱི་མྱིང་ཆི་ཟིག་ནི་ད། ཨོ་དགེ་ལགས། ཨོ་དགེ་ལགས་ཀྱིས་བཤད་གོ་ནོ་ད་འགྲིག་གི། དེ་དགེ་ལགས་ཀྱིས་བཤད་གོ་ནོ་ད་འགྲིག་གི། དེ། 23་པོ་རྒྱ་གར་གྱི་ཡི་གེ་གི་ནང་ནས་ཚུར་བླངས་པའི་23་འཇོག་དགོས་བྱེད་ཀྱི་ཁུངས་ཟིག་བ་གི་ཆ་ན་བཤད་གོ་ནི་མ་རེད་དམ། གང་གིས་མིང་བཞི་སྔོན་སོང་བའི་ཞེས་པའི་མིང་བཞི་ལ། དབྱངས་དང་གསལ་བྱེད་གཉིས་སུ་ཕྱེ་བའི་གསལ་བྱེད་འཇོག་པ་ད་བཤད་ཀྱི་ཡོད་ནི་རེད། དབྱངས་དང་གསལ་བྱེད་གཉིས་དེའི་མིང་གཞིའི་ཡི་གེའི་གསལ་བྱེད། གང་གིས་སྒྲ་དབྱངས་གསུངས་པ་ཡིས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་པའི་སྒྲ་དབྱངས་ལ་དབྱངས་འཇོག་པ་དེ། དབྱངས་16་པོ་དེ་འཇོག་པ་ད་བཤད་ཀྱི་ཡོད་ནི། གང་གིས་མིང་བཞི་སྔོན་སོང་བའི་ཞེས་པའི་མིང་བཞི་ལ་གསལ་བྱེད་ལ། དེའི་གསལ་བྱེད་འཇོག་པ་དེ། དབྱངས་དང་གསལ་བྱེད་གཉིས་སུ་ཕྱེ་བའི་གསལ་བྱེད་འཇོག་པ་དེ། དེའི་གསལ་བྱེད་དེ་རྒྱ་གར་གྱི་ཡི་གེའི་གསལ་བྱེད་དེ་དེ་འཇོག་གི་ཡོད་ནི་རེད། དེའི་སྟབས་ཀྱིས་དེའི་ནང་ང་བོད་ཀྱི་གསལ་བྱེད་ལ་ར་འདི་རྒྱུ་རེད་ར་གཙོ་བོ་རྒྱ་གར་གྱི་ཡི་གེའི་གསལ་བྱེད་དེ་འཇོག་གོ་ཟེར་གོ། འདིའི་སྐབས་ཀྱི་མིང་གཞིའི་ཡི་གེ་ཟེར་གོ་ནོ་འདིའི་སྐབས་སུ་གཙོ་བོ་བོད་ཀྱི་ཀ་ལ་སོགས་པ་30་ཐམ་པ་བོ་དེ་མ་གཏོགས་འཇོག་རྒྱུ་མ་རེད། ཡན་ཆད་ཀྱི་གང་གིས་མིང་བཞི་སྔོན་སོང་བའི་ཟེར་གོ་ནོ་གི་མིང་གཞི་དེ་ལ། དེ་མིང་གཞིར་གྱུར་པའི་མིང་ཚིག་དེ་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཡིན་ན་ཆོག་གོ། ཡི་གེ་སྤྱི་ཙམ་པོ། སི་ཏུ་པཎ་ཆེན་ལྟ་བུ་ཡིན་ན་ཡི་གེ་སྤྱི་ཙམ་པ་བོ་འཇོག་གི་ཡོད་ནོ། པྲ་ཏི་རིན་ཆེན་དོན་གྲུབ་ཀྱིས་གསུངས་པ་ཡིན་ན་ཡི་གེ་སྤྱི་ཙམ་པ་བོ་དེ་འཇོག་རྒྱུ་མ་ཡིན་པར། འོ་ད། མིང་གཞིའི་ཡི་གེ་ཟེར་གོ་ནོ་གསལ་བྱེད་ལ་འཇོག་གསལ་བྱེད་ཀྱི་ནང་ནས་རྒྱ་གར་གྱི་གསལ་བྱེད་34་ཡོད་ནོ། རྒྱ་གར་གྱི་གསལ་བྱེད་34་གཙོ་བོ་དེ་འཇོག་གི་ཡོད་ནི་རེད། ད་དེའི་ནང་ན་བོད་ཀྱི་གསལ་བྱེད་ལ་འདྲ་ཡོད་ནི་ཡོད་ནི་རེད་འདྲ། འོ་ད་དེ་ད་སོ་མ་གང་གི་དེ་གྲྭ་བ་གང་གི་བཤད་གོ་ནོ་དེ་འདང་རྒྱག་ཟིག་ཡོད་ནི་ཟིག་རྒྱ་གར་གྱི་གསལ་བྱེད་23་མ་གཏོགས་མི་འཇོག་གོ་ཟེར་གོ་ནོ་དེ། སྟོད་དུ་ཅ་ཆ་འཇ་གསུམ་སྨད་དུ་ཞ་ས་འ་གསུམ་ཟེར་གོ་ནོ་དེ་ཛ་གི་སྣོན་བཏང་ནི་རེད། ད་ཅིག་དེའི་སྟབས་ཀྱིས་རྒྱ་གར་གྱི་ཡི་གེའི་གསལ་བྱེད་34་23་པོ་དེ་མ་གཏོགས་འཇོག་མི་ཉན་གི་བསམ་གོ་ནི་ཡིན་ན། རིགས་པ་ཟིག་ཡོད་གོ་ནི་རེད། ད་རིགས་པ་ཟིག་ཡོད་གོ་ནི་རེད། རིགས་པ་ཟིག་ཅིག་དཔེ་ཆ་བའི་རིགས་པ་ཟིག་ཡོད་གི་ད། དེ་རེད་རེད་ད། ཡིན་རྒྱུ་དེ་འཇོག་རྒྱུ་མ་རེད་ད། དེ་ཙམ་པོ་འཇོག་རྒྱུ་མ་རེད། དེ་གསལ་བྱེད་རྒྱ་གར་གྱི་གསལ་བྱེད་ཐམས་ཅད་པོ་འཇོག་རྒྱུ་རེད། དེ་རེད། གང་གིས་མིང་བཞི། དེ་ཡན་ཆད་ན་གང་གིས་སྒྲ་དབྱངས་གསུངས་པ་ཡིས་ཞེས་པའི་སྒྲ་དབྱངས་ཟེར་གོ་ནོ། དེ་པྲ་ཏི་གི་དེ་དབྱངས་ཡིག་འཇོག་གོ་ནོ། དབྱངས་16་པོ་དེ་འཇོག་གོ་ནོ། དབྱངས་ཡིག་ཐོག་མར་སོང་། དབྱངས་ཟེར་གོ་ནོ་དེ་གསལ་བྱེད་ཟེར་སོང་ནི་རེད། གསལ་བྱེད་བ་གི་སོང་ནི་རེད་ཟེར་གོ་ནོ། དེའི་སྟབས་ཀྱིས་དེའི་གསལ་བྱེད་དེའི་མིང་གཞི་ལ་གསལ་བྱེད་34་བོ་དེ་འཇོག་གོ་ནོ། དེའི་སྟབས་ཀྱིས་དེའི་34་གསལ་བྱེད་ཟེར་གོ་ནོ་རེད། འོ་ད་མིང་གཞི་ཟེར་གོ་ནོ། འདིའི་མིང་གཞི་ཟེར་གོ་ནོ་དེ་གཉིས་ཀ་མི་འདྲ་གི། འདིའི་མིང་གཞིའི་ཡི་གེ་གང་ཡིན་ལ་ཟེར་གོ་ནོ་མིང་གཞི་ལ་ཀ་སོགས་གསལ་བྱེད་30་ཐམ་པ་བོ་དེ་འཇོག་གོ། ད་གི་མིང་གཞི་གཉིས་གསུམ་གསུམ་འབྲེལ་ལམ་ཟེར་གོ་ནོ་དེའི་སྐབས་ཀྱི་མིང་གཞི་ལ། མིང་གཞི་རྐྱང་བ། སྔོན་ཆད་གང་དུ་ཡང་མི་འཇུག་པའི་མིང་གཞི་རྐྱང་བ་ཙམ་པོ་མ་གཏོགས་འཇོག་རྒྱུ་མ་རེད། འོ་ད་དེ་ཚོའི་སྐོར་གྱི་ཁྱད་པར་ཡང་ཤེས་དགོས་ཡ། ད་ལྟ་རེད། དེ་ལྔ་བོ་ཡོད་མེད་ལ་མ་ལྟོས་པར་མིང་གཞི་ཀ་ལ་སོགས་པ་30་ལ་གཉིས་འབྲེལ་དགའ་ལྟ་བུ་དང་། འོ་ད་འདི་ནས་ད་གསུང་གོ་ནོ། ཀ་ལ་སོགས་འདིའི་སྐབས་ཀྱི་མིང་གཞི་གཉིས་གསུམ་གསུམ་འབྲེལ་ལམ་ཟེར་གོ་ནོ་སྐབས་ཀྱི་གཉིས་འབྲེལ་ཡིན་ཚུལ་རེད། འདིའི་སྐབས་ཀྱི་གཉིས་འབྲེལ་ཡོད་དམ་གསུམ་འབྲེལ་ཡོད་ཟེར་གོ་ནོ་གཉིས་འབྲེལ་ཡིན་ཚུལ་གཉིས་ཀ་འདྲ་ནི་མ་རེད། དེ་འདྲ་ནི་མ་རེད། འདི་ཡན་ཆད་ཀྱི་མིང་གཞི་གཉིས་གསུམ་གསུམ་འབྲེལ་ལམ་ཟེར་གོ་ནོ་གཉིས་འབྲེལ་ཟེར་གོ་ནོ་དེ། སྔོན་འཇུག་དང་རྗེས་འཇུག་གཉིས་འབྲེལ་ཡིན་དགོས་ནོ་ནི། མིང་གཞི་དང་རྗེས་འཇུག་སྔོན་འཇུག་དང་མིང་གཞི་གཉིས་འབྲེལ་དང་། སྔོན་འཇུག་དང་མིང་གཞི་དང་རྗེས་འཇུག་གཉིས་འབྲེལ་ཡིན་ན། དེ་ཡང་དོན་མི་སྟོན་གི་ཟེར་གོ་ནོ་དེ་རེད། གཉིས་འབྲེལ་ཡོད་དམ། མིང་གཞི་གཉིས་གསུམ་གསུམ་འབྲེལ་ལམ་ཟེར་གོ་ནོ་དེའི་སྐབས་ཀྱི་གཉིས་འབྲེལ་བྱེད་ཚུལ། འདིའི་སྐབས་ཀྱི་གཉིས་འབྲེལ་བྱེད་ཚུལ། སྔོན་འཇུག་རེད་དྲ་རྗེས་འཇུག་ལ་བྱེད་པ་མ་ཡིན་པར་མགོ་འདོགས་ཀྱི་ཁྱད་པར་གྱིས་བྱེད་རྒྱུ་རེད་ཡ། དེའི་སྟབས་ཀྱིས་དེ་ཡང་འདྲ་དགོས་ནི་མ་རེད། གཉིས་འབྲེལ་ས་འགའ་བཏགས་དགའ་ལྟ་བུ་ཡིན་གྱི་ན་དགའ་ལྟ་བུ་ཡོད་དམ་ཟེར། འོ་ད་གཉིས་འབྲེལ་ལྟ་བུ་གཉིས་འབྲེལ་བྱེད་ཚུལ་དེ། སྔོན་འཇུག་ཡོད་དམ་མེད་ཀྱང་རུང་ཟེར་གོ་ནོ་ད་གི་སྔོན་འཇུག་རེད་དྲ་དེ་མོ་དེ་བཤད་རྒྱུ་མ་རེད། གཉིས་འབྲེལ་ཟེར་གོ་ནོ་རྩེག་པ་ལ་གོ་དགོས་སོ། གཉིས་འབྲེལ་རྩེག་པ་དང་ས་འགའ་བཏགས་དགའ་ལྟ་བུ་ཡོད་དམ། གསུམ་འབྲེལ་ལྟ་བུ་ཡོད་པ་དང་། གསུམ་འབྲེལ་ལྟ་བུ། གསུམ་འབྲེལ་ཟེར་གོ་ནོ། ཡན་ཆད་ཀྱི། མིང་གཞི་གཉིས་གསུམ་གསུམ་འབྲེལ་ལམ་ཟེར་གོ་ནོ་དེའི་སྐབས་ཀྱི་གསུམ་འབྲེལ་དེ། མི་འཇིག་པའི་ཡི་གེ་གི་ནང་ནས་གང་ཡང་རུང་བ་ཞིག་སྔོན་འཇུག་གི་ཚུལ་དུ་བཞག་དེ་ནས་མིང་གཞི་ལ་རྗེས་འཇུག་གི་ཚུལ་དུ་ཡང་མི་འཇིག་པའི་ཡི་གེ་ཞིག་རྗེས་འཇུག་གི་ཚུལ་དུ་བཞག་ཡོད་ད་ནི་དེ་ལྟར་གསུམ་འགྱུར་བྱེད་ཚུལ་དུ་བཞག་གོ། འདིའི་སྐབས་ཀྱི་གསུམ་འགྱུར་ཟེར་གོ་ནོ་དེ། ད་རུང་རྩེག་པ་རེད། རྩེག་ཡིག་རེད། དཔེ་ལེན་རྒྱུ་ན་ས་འགའ་བཏགས་སྒ་ར་བཏགས་སྒྲ་ལྟ་བུ། ར་བཏགས་ཡ་ར་བཏགས་བཏང་ན་གསུམ་འགྱུར་ཡིན་ཞིག་གོ་གི་མོ། དེ་རྩེག་པའི་ཡི་གེ་གསུམ་འགྱུར་བྱེད་ཚུལ་དེ་གོ་ནས་གསུམ་འགྱུར་སྒྲ་ལྟ་བུ་ཡོད་པ་དང་། དེ་ལ་ད་རུང་དབྱངས་ཀྱི། ཨ་ལ་བཞི་ལས་གང་ལྡན་ཡང་ཟེར་གོ་ནོ། དེ་ལ་ཨ་ལ་བཞི་སྟེ་དབྱངས་བཞི་བོ་གང་རུང་གང་ཡང་རུང་བ་དང་ལྡན་པ། དཔེ་ལེན་རྒྱུ་ན་གཉིས་སྦྲེལ་གྱི་སྟེང་ང་དབྱངས་བཞི་བོ་གང་རུང་ཞིག་ཡོད་ད་ནི་ས་འགའ་བཏགས་སྒ་གི་གུ་སྒི་ལྟ་བུ། ས་འགའ་བཏགས་སྒ་ཞབས་ཀྱུ་སྒུ་དང་། ས་འགའ་བཏགས་སྒ་འགྲེང་བུ་སྒེ་ལྟ་བུ། ས་འགའ་བཏགས་སྒ་ན་རོ་སྒོ་ལྟ་བུ་ཡིན་ན་འདྲ་དོན་མི་སྟོན་གི་ད་ཟེར་གྱི། དོན་མི་སྟོན་གི་ད་ཟེར། གཉིས་སྦྲེལ་ཡོད་དམ་གསུམ་སྦྲེལ་ཡང་ཨ་ལ་བཞི་ལས་གང་ལྡན་ཡང་རྗེས་འཇུག་བཅུ་བོ་མ་ཞུགས་ན་མིང་གཞན་སྦྱོར་བ་ཡོད་མི་སྲིད། རྗེས་འཇུག་ཡི་གེ་བཅུ་བོ་གང་རུང་ཞིག་མ་ཞུགས་ན་མིང་གཞན་དང་སྦྱོར་བ་རེད་ད་ཐ་སྙད་ལ་མི་འཇུག་གི་ཞེས་པའི་དོན་འདུག་དེ་ཡིན་ན་འདི་ལྟ་བུ་ཡིན་གྱི་ན། ས་འགའ་བཏགས་སྒ་ན་རོ་སྒོ་ལྟ་བུ་ཡིན་གྱི་ན། མིང་གཞན་དང་སྦྱོར་བ་རེད་ད་འདི་དོན་ཐ་སྙད་ལ་མི་འཇུག་ནི་རེད། འདི་ཁང་བའི་སྒོ་མ་རེད། ཁང་བའི་སྒོ་གི་དོན་མ་རེད་ཟེར་ན། འོ་ད་དེ་ཡིན་དུས་ད་སོ་འདི་དོན་ལ་མི་འཇུག་གི་ནི་འདིའི་དོན་མི་སྟོན་གི་ཟེར་གོ་གི་མོ། དེ་ཡིན་ན་ས་འགའ་བཏགས་སྒ་ན་རོ་སྒོ་འདི་ཁང་བའི་སྒོ་གི་སྒོ་རེད་མོ། འདིའི་ཁང་བའི་སྒོ་ཟེར་གོ་ནོ་དེའི་དོན་དུ་ཁང་བའི་སྒོ་ཁང་བ་རང་འཇུག་ས་བོ་འགྱོ་ས་བོ་དེ་དེའི་དོན་སྟོན་གི་ཡོད་གི་མོ། དེ་ཡིན་ན་འདི་ཆི་ཟིག་མི་འཇུག་གི་ཟེར་ན་རེད་ན། ཨོ་རེད་དེ་ར་རྗེས་འཇུག་དགོས་ནི་རེད། གསུང་གི་སྐབས་གསར་བཅད་ཀྱི་སྐབས་སུ་རྗེས་འཇུག་མི་མཐོང་བར་བྱས་པ་ཙམ་རེད་མ་གཏོགས་ཨ་ཡིག་དེ་རྗེས་འཇུག་ཡོད་རེད། དོན་ལ་རྗེས་འཇུག་ཡོད་དགོས་ནི་རེད། རྗེས་འཇུག་མེད་ན་དེའི་སྟབས་ཀྱིས་མིང་གཞན་སྦྱོར་བ་ཡོད་མི་སྲིད་ཞེས་པ་ལྟ་བུ། ད་དེ་བཞིན་དུ་ས་འགའ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ལྟ་བུ། སྒྲི། སྒྲོ། སྒྲེ། སྒྲོ་ལྟ་བུ། སྒྲོ་ལྟ་བུ་བྱུང་ན་ཡང་འོ་ད་འདི་གསུམ་འགྱུར་ལ་དབྱངས་བཞི་བོ་གང་རུང་ཞུགས་ན་དེར་དབྱངས་བཞི་བོ་གང་ཞུགས་ན་རེད་དོན་མི་སྟོན་གི། ད་འདི་མོ་འདིར་གོ་ཚང་མ་ཡང་དེ་རྗེས་འཇུག་ཡོད་གི་མོ། རྗེས་འཇུག་ད་བ་ཡིག་ཟེར་གོ་ནོ་ངས་ཨ་ཡིག་ཟེར་གོ་ནོ་ཅན་པོ་དེ་ཡོད་གི་མོ། དེ་རྗེས་འཇུག་དེ་དགོས་གི་མོ། རྗེས་འཇུག་དེ་མེད་ན་དེ་དོན་མི་སྟོན་གི་ད་ཟེར། དེ་ཡིན་དུས་ད་སོ་དག་ཡིག་ངག་སྒྲོན་འདྲ་ཐ་མོ་ད་ན་རྩེག་པ་བུ་ཕྲུག་ཅན་ལ་སྤོང་དེ་ཡིན་ད་ནི་རྩེག་པ་རེད་ད་བུ་ཕྲུག་ཅན་དེ་འདི་མོ་གི་རྩེག་པ་བུ་ཕྲུག་ཅན་ལ་སྤོང་ན་རོ་རེད་ད་འདི་མོ་དབྱངས་རེད་ད་འདོགས་རེད་ད་ཐ་མོ་དེ་ཡོད་ན། མགོ་ཅན་འདོགས་ཅན་གང་རུང་དུ་ཡོད་ན་ཨ་མཐའ་སྤོང་དགོས་གི་ཟེར་གོ། ཨ་མཐའ་མི་དགོས་གི་ཟེར། ཨ་མཐའ་ཕྱིར་ན་འཇོག་མི་ཉན་གི་ཟེར་གོ་གི་མོ། དེ་མི་འགལ་ནི་རེད་ཟེར་ན། དེ་ཆི་ཟེར་དེ་དག་ཡིག་ངག་སྒྲོན་གི་གསུང་ཚུལ་དེ་ཁས་མི་ལེན་ཟེར་རྒྱུ་རེད། དེ་ལུང་དོན་འཇོག་རྒྱུ་རེད། ལུང་དོན་འཇོག་དགོས་གི་རེད། ལུང་དོན་ཆི་ཡིན་འཇོག་རྒྱུ། རེད། ར་གི། ར་གི་དེ་རེད་མོ། དེ་ལུང་དོན་འཇོག་རྒྱུ་རེད། དེ་ཁས་ལེན་དགོས་ནི་རེད། རྩེག་པ་བུ་ཕྲུག་ཅན་ལ་སྤོང་ཟེར་གོ་ནོ་དེ་སྐད་གསར་བཅད་བྱུང་ཕྱིན་ཆད་ནས་འོ་ད་དེ་གཞན་དང་ནོར་བའི་ནོར་སོ་རེད་ད་དེ་མོ་དེ་མེད་གི། ནོར་འགྲོ་བའི་ཉེན་ཁ་ཡང་མེད་གི། དེའི་རྒྱུ་མཚན་གྱིས་ཡི་གེ་འབྲི་བའི་ཚེ་ན་དངོས་སུ་ཨ་མཐའ་དངོས་སུ་འཇོག་མི་དགོས་གི། དོན་ཐོབ་ལ་དེ་ཡོད་གི་མ་རེད། དོན་ཐོབ་ལ་ཡོད་གི། ཨ་མཐའ་དངོས་སུ་འཇོག་མི་དགོས་གི་ཞེས་པའི་དོན་དེ་རེད་ཡང་། ད་གི་ལྟ་བུ་བྱུང་ན་ཡང་རྗེས་འཇུག་གི་ཡི་གེ་བཅུ་བོ་གང་རུང་མ་ཞུགས་ན་མིང་གཞན་དང་སྦྱར་ནས་དོན་སྟོན་པ་མི་སྲིད་པས། དེ་གང་རུང་ཞུགས་པ་ལས་གཞན་པའི་མིང་གི་སྦྱོར་བ་ནི་བོད་སྐད་ཀྱི་གསུང་རབ་ལ་ཡོད་པ་མི་སྲིད་དོ་ཞེས་པ་སྟེ། དེ་རེད། འདི་རྗེས་འཇུག་བཅུ་བོ་མ་ཞུགས་ན་མིང་གཞན་སྦྱོར་བ་ཡོད་མི་སྲིད་ཟེར་གོ་ནོ་དེ། རྗེས་འཇུག་བཅུ་བོ་མ་ཞུགས་ན། རྗེས་འཇུག་བཅུ་བོ་མ་ཞུགས་ན། རྗེས་འཇུག་བཅུ་བོ་ཡིན་དམ་འདི་ཞུགས་དགོས་ནི་རེད། རྗེས་འཇུག་བཅུ་བོ་མ་ཞུགས་ན་མིང་གཞན་དང་སྦྱར་ནས་དོན་སྟོན་པ་མི་སྲིད་གི་ཞེས་པའི་དོན་རེད། དེས་ན། རྗེས་འཇུག་བཅུ་བོ་གང་ཡང་རུང་བ་ཞིག་ཟེར་དགོས་གི་མ་གཏོགས་རྗེས་འཇུག་བཅུ་བོ་ཞིག་མི་དགོས་གི་མོ་ད། འོ་དེ་རེད། དེ་ཚིག་གི་སྦྱོར་བ་ཙམ་ཟིག་རེད། དེའི་སྟབས་ཀྱིས་ད། ཡན་ཆད་ན་ཚིག་ཕྱེད་འགྲོ་བའི་མན་ངག་ཟེར་གོ་ནོ། དེའི་ནང་ན་རྗེས་འཇུག་བཅུ་བོ་མ་ཞུགས་ན་ཟེར་གོ་ནོ་དོན་གྱི་ཐོབ་ཚུལ་ལ་རྗེས་འཇུག་བཅུ་བོ་གང་ཡང་རུང་བ་ཞིག་མ་ཞུགས་ན་ཞེས་པའི་དོན་དུ་གོ་དགོས་ནི་རེད། ཚིག་ཕྱེད་འགྲོ་བའི་མན་ངག་དེ་རེད། དེ་ཚིག་ཕྱེད་ཀྱི་སྐབས་བསྡུས་བཏང་ནི་རེད། བསྡུས་བཏང་ནི་རེད། གང་ཡང་རུང་བ་ཞིག་མ་ཞུགས་ན། ད་རྗེས་འཇུག་གཞན་ཚང་མ་མེད་ས་གི་ཡི་གེ་ཟིག་འདི་ད་སོ་དེ་ལ་ངེས་པར་དུ་ཨ་ཡིག་ཏུ་རྗེས་འཇུག་དགོས་གི། དེ་དེའི་སྟབས་ཀྱིས་ད་དེ་ལྟ་བུ་མ་ཞུགས་པ་ལ་མི་ཆོག་ད་ཟེར། བོད་སྐད་ཀྱི་གསུང་རབ་ལ་ཡོད་པ་མི་སྲིད་དོ་ཞེས་པ་སྟེ། འདིའི་མིང་གཞི་ནི་སྔར་བཤད་པའི་སྔོན་རྗེས་སུ་མི་འཇུག་པའི་མིང་གཞི་ཁོ་ན་མ་ཡིན་གྱི་ད་ཟེར་གོ་འདི་རེད། ད་སྔར་བཤད་པའི་མིང་གཞི་ཁོ་ན་མ་ཡིན་གྱི་ཟེར། གང་གིས་མིང་གཞི་སྔོན་སོང་བ་ཞེས་པའི་བསྟན་པ་ལྟར་གསལ་བྱེད་ལ་མིང་གཞིར་བཤད་པ་དེའོ་ཟེར། གང་གིས་མིང་གཞི་སྔོན་སོང་བ་ཞེས་པའི་བསྟན་པ་ལྟར་གསལ་བྱེད་ལ་མིང་གཞིར་བཤད་ཀྱི་ཡོད་དེ་ཟེར་ནས་གསུང་གོ་ནོ་མ་གཏོགས་དེ་གཉིས་ཀ་དོན་གཅིག་རེད་ཟེར་གྱི་ཡོད་ནོ་མ་རེད་འདི་ར། གང་གིས་མིང་གཞི་སྔོན་སོང་བའི་ཞེས་པའི་མིང་གཞི་ལ་རྒྱ་གར་གྱི་གསལ་བྱེད་34་རེ་འདྲ་ཡོད་གི། འདིའི་མིང་གཞིའི་ཡི་གེ་ལ་བོད་ཀྱི་མིང་གཞིའི་ཡི་གེ་དེ་ཙམ་པོ་མ་གཏོགས་མེད་གི། དེ་མེད་ནོའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྒྱ་གར་གྱི་ཡི་གེ་ལ་སྔོན་འཇུག་རྗེས་འཇུག་ཟེར་རྒྱུ་ཡོད་ནི་མ་རེད་མོ་ད། འདིའི་སྐབས་ཀྱི་སྔོན་འཇུག་རྗེས་འཇུག་གི་སྦྱོར་ཚུལ་ཟིག་བཤད་གོ་ནོ་སྟབས་ཀྱིས་འདིའི་གསལ་བྱེད་ལ་ཀ་སོགས་30་ཁོ་ན་མ་གཏོགས་འཇོག་རྒྱུ་མ་རེད། མིང་གཞི་ཟེར་གོ་ནོ་དེ། ཡན་ཆད་ཀྱི་གང་གིས་མིང་བཞི་སྔོན་སོང་ཡེ་ཤེས་པའི་མིང་བཞི་དེ་སྤྱིར་བཏང་གི་དབྱངས་དང་གསལ་བྱེད་གཉིས་གསུང་བའི་སྐབས་སུ། གསལ་བྱེད་གསུང་བའི་སྐབས་ལ་སྦྱར་གི་ཡོད་ནོ་སྟབས་ཀྱིས་རྒྱ་གར་གྱི་ཡི་གེ་གསལ་བྱེད་34བོ་དེ་ཡོངས་རྫོགས་བཤད་རྒྱུ་རེད། ཡང་ད་ལྟར། ད་མིང་བཞིར་བཤད་པ་དེའོ་ཟེར། གཉིས་འབྲེལ་དང་གསུམ་འབྲེལ་ཡང་གོང་ལྟར། བརྩེགས་པ་མགོ་འདོགས་ཡོད་པ་ལ་གོ་བར་བྱ་ཡི། གཉིས་འབྲེལ་དང་གསུམ་འབྲེལ་ཟེར་གོ་ནོ་དེ་རེད། བརྩེགས་པ་མགོ་འདོགས་ཡོད། མགོ་ཅན་དང་འདོགས་ཅན་ཡོད་པ་ལ་གོ་བར་བྱ་ཡི། འདི་ན་གསུང་གོ་ནོ་དེ་ལྟར་བྱ་དགོས་གི་མ་གཏོགས། ཚེག་བར་གཅིག་ལ་སྔོན་རྗེས་ཡོད་པ་ལྟ་བུ་ལ་མི་བྱ་སྟེ། ཚེག་བར་གཅིག་ལ་སྔོན་འཇུག་རྗེས་འཇུག་ཡོད་པའི་གསུམ་འབྲེལ་གཉིས་འབྲེལ་དེ་ལ་གོ་རྒྱུ་མ་རེད། མི་བྱ་སྟེ། སྔོན་འཇུག་ཡོད་དམ་མེད་ཀྱང་རུང་ཞེས་སྔོན་འཇུག་ལ་མ་ལྟོས་པར་བཤད་ཅིང་། ད་ཚེག་བར་གཅིག་ལ་སྔོན་འཇུག་རྗེས་འཇུག་མིང་གཞི་དེ་དེ་ལྟར་བཤད་རྒྱུ་ཡིན་ན། དེ། སྔོན་འཇུག་ཡོད་དམ་མེད་ཀྱང་རུང་ཟེར་གོ་རུང་དེའི་ཚིག་དེ་བཤད་ས་མི་འཇུག་གི་མོ། དེའི་སྟབས་ཀྱིས་དེ་ཚེག་བར་གཅིག་ལ་སྔོན་རྗེས་ཀྱི་ཁྱད་པར་ལ་བཤད་རྒྱུ་མ་རེད། སྔོན་རྗེས་ཡོད་མེད་ལ་བལྟས་རྒྱུ་མ་རེད་དེ། མི་ལྟོས་པར་བཤད་ཅིང་། རྗེས་འཇུག་བཅུ་བོ་མ་ཞུགས་ན་ཞེས་བཤད་པའི་ཕྱིར་རོ། རྗེས་འཇུག་བཅུ་བོ་མ་ཞུགས་ན་ཟེར། རྗེས་འཇུག་རེད་ད། སྔོན་འཇུག་ཡོད་ན་ཆོག་གི་མེད་ན་ཆོག་གི་ད་ཟེར། རྗེས་འཇུག་བཅུ་བོ་མ་ཞུགས་ན་ད་ཟེར་ནས་བཤད་ཆོག་གི་མོ། ད་སྔོན་འཇུག་ཡང་མ་བཞག་པ་རྗེས་འཇུག་ཡང་མ་ཞུགས་པའི་གསུམ་འབྲེལ་དང་གཉིས་འབྲེལ་བྱེད་ཚུལ་ཟེར་རེད། ད་བརྩེགས་པ་མ་གཏོགས་གོ་རྒྱུ་མེད་གི་ད། བརྩེགས་པ་ལ་གོ་དགོས་གི་ད་ཟེར་གི། དེའི་སྟབས་ཀྱིས་ཡན་ཆད་ཀྱི་གཉིས་འབྲེལ་གསུམ་འབྲེལ་དེ་འདི་གཉིས་མི་གཅིག་གི་ཡང་ད་ད། སྔོན་འཇུག་ཡོད་དམ་མེད་ཀྱང་རུང་ཞེས་སྔོན་འཇུག་ལ་མ་ལྟོས་པར་བཤད་ཅིང་། རྗེས་འཇུག་བཅུ་བོ་མ་ཞུགས་ན་ཞེས་བཤད་པའི་ཕྱིར་རོ། རྗེས་འཇུག་བཅུ་བོ་མ་ཞུགས་ན་ཞེས་བཤད་པའི་ཕྱིར་རོ་ཞེས་གསུངས་པའི་ཕྱིར། དེས་ན་རྣམ་གླིང་པ་དང་། ད་འདི་མོ་འདིའི་སྟེང་ནས་རེད་ད། པྲ་ཏི་རིན་ཆེན་དོན་གྲུབ་བཟང་གིས་གསུངས་ཚུལ་འདི་ཡ་མཚན་གྱི་ཞིབ་ཆ་ཅན་འདི་རེད། ཞིག་དགེ་བཤེས་ཀྱི་ཁྱད་ཆོས་ཡོད་གི་ནི། འདི་རེད། མ་ཞུགས་ན་ཞེས་བཤད་པའི་ཕྱིར་རོ། དེས་ན་རྣམ་གླིང་པ་དང་མཁས་པ་གཞན་གྱིས་མིང་གཞིའི་ཡི་གེ་20བོ་གང་རུང་གི་མཐའ་ཅན་གྱི་གསུམ་འབྲེལ་ཞེས་པ་དང་། རྣམ་གླིང་པ་དང་མཁས་པ་གཞན་ཚོའི་རིགས་པ་གིས་འདིའི་སྐབས་ཀྱི་གསུམ་འབྲེལ་དྲ། གསུམ་འབྲེལ་དྲ་དེ་མོ་དེ་རེད་དྲ། འོ་ད་མིང་གཞིའི་ཡི་གེ་20བོ་གང་རུང་གི་མཐའ་ཅན་གྱི་གསུམ་འབྲེལ་དེ་དེ་ཡི་བཤད་གོ་ནོ་བཤད་ཚུལ་མ་རེད་དེ། དེ་རྗེས་འཇུག་བཅུ་བོ་མ་ཞུགས་ན་ཟེར་གི་ཡོད་ནོ་སྟབས་ཀྱིས་རྗེས་འཇུག་མ་ཞུགས་པའི་བཤད་ཚུལ་བཤད་དགོས། དེའི་སྟབས་ཀྱིས་མིང་གཞིའི་ཡི་གེ་20བོ་དེའི་ནང་ནས་གཉིས་འབྲེལ་གསུམ་འབྲེལ་བཤད་ཚུལ་དེ་མགོ་འདོགས་ཀྱི་གཉིས་འབྲེལ་གསུམ་འབྲེལ་བཤད་ཚུལ་མ་རེད། ཧ་ར་ཚེག་བར་གཅིག་ལ་སྔོན་རྗེས་མིང་གསུམ་གྱི་གཉིས་འབྲེལ་གསུམ་འབྲེལ་བཤད་ཚུལ་རེད། དེའི་སྟབས་ཀྱིས་དེ་གཉིས་མི་འགྱུར་གི་དེ་རེད། ཞེས་པ་དང་། མིང་གཞིའི་ཡི་གེའི་གཉིས་འབྲེལ་སོགས་བཤད་པ་ནི་གཞུང་དོན་ལས་འཁྱམས་མོད། མིང་གཞིའི་ཡི་གེའི་གཉིས་འབྲེལ་ཟེར་གོ་ནོ་དེ་གཞུང་དོན་ལས་འཁྱམས་སོང་ཟིག་གཞུང་དོན་གྱི་བཤད་ཚུལ་དང་མིན། བཤད་ཚུལ་མ་རེད་དེ། སྔོན་འཇུག་ཡོད་དམ་མེད་ཀྱང་རུང་ཟེར་གོ་ནོ། རྗེས་འཇུག་བཅུ་བོ་མ་ཞུགས་ན་ཞེས་པའི་གཉིས་འབྲེལ་གསུམ་འབྲེལ་བཤད་ཚུལ་ཟིག་གཞུང་དོན་ན་བཤད་གོ་གི། ད་དེ་མི་མཐུན་གི་མོ། དེའི་སྟབས་ཀྱིས་མི་འགྲིག་གི་དེ་ཟེར་གོ། དེ་རེད། འཁྱམས་སོང་། གོང་གི་རྒྱུ་མཚན་ཕྱི་མ་སྟོན་པའི་ཕྱིར། གོང་གི་རྒྱུ་མཚན་ཕྱི་མ་ཟེར་གོ་ནོ་དེ་གང་རེད། གོང་གི་རྒྱུ་མཚན་ཕྱི་མ་ཟེར་ན་གང་རེད། གོང་གི་རྒྱུ་མཚན་ཕྱི་མ་ཞེས་པའི་གོང་གི་རྒྱུ་མཚན་ཕྱི་མ་དེ་དང་པོ་གང་རེད། ཕྱི་མ་གང་རེད། ཡ་ད་ཅུང་འགོར་འཇུག་དེའི་ཤེས་པ་ལ་དགོས་པ་ཁྱད་པར་ཅན་ཡོད་པའི་ཕྱིར་ཟེར་གོ་ནོ་རྒྱུ་མཚན་ཕྱི་མ་དེ་རེད། ད་ཕྱི་ན་རྗེས་འཇུག་གི་སྦྱོར་བ་ལ་མཁས་པར་བསླབ་དགོས་ཏེ། ལུང་གིས་དོན་སྟོན་པ་ལ་རྗེས་འཇུག་གི་སྦྱོར་བ་མེད་དུ་མི་རུང་བ་ཟེར་གོ་ནོ། མེད་དུ་མི་རུང་བའི་རྒྱུ་མཚན་དེ་ད་སོ་མ་ཨ་ཅོ་སྔ་ན་བཤད་བཏང་ནོ་དེ་རེད། དེའི་ཤེས་པ་ལ་དགོས་པ་ཁྱད་པར་ཅན་ཡོད་པའི་ཕྱིར་ཟེར་གོ་ནོ་ཕྱི་མ་དེ་རེད་ཡ། དགོས་པ་ཁྱད་པར་ཅན་ཡོད་པའི་ཕྱིར་ཟེར་གོ་ནོ་དེ་རེད། གོང་གི་རྒྱུ་མཚན་ཕྱི་མ་སྟོན་པའི་ཕྱིར། རྗེས་འཇུག་བཅུ་བོའི་དོན་ཤེས་ན། འབྲི་དང་ཀློག་དང་འཆད་རྣམས་ཀྱི། མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་། འགྲེལ་པར་སྨྲ་བའི་མཆོག་ཏུ་འགྱུར། གཞན་ཡང་རྗེས་འཇུག་ཤེས་པ་ཡིས། དོན་གྱི་སྦྱོར་བ་མ་མཐོང་ཡང་། དོན་དང་མཐུན་པའི་སྦྱོར་བ་གྱིས། ཞེས་གསུངས་ཏེ། རྗེས་འཇུག་བཅུ་བོའི་དོན་ཤེས་པ་ལ་དགོས་པ་ཁྱད་པར་ཅན་ཡོད་དེ། རྗེས་འཇུག་བཅུ་བོ་དངོས་དང་། དེའི་རྣམ་འགྱུར་ལས་བྱུང་བའི་རྣམ་དབྱེ་ཕྲད་དང་བཅས་པའི་འཇུག་ཚུལ། དོན་གང་ལ་ཚུལ་ཇི་ལྟར། ད་འདིར་རྗེས་འཇུག་བཅུ་བོའི་དོན་ཤེས་ན་དེ། ད་རེད། ད་རྗེས་འཇུག་བཅུ་བོ་དེའི་དོན་ཤེས་པ་ལ་དགོས་པ་ཁྱད་པར་ཅན་ཡོད་གི། དེ་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྗེས་འཇུག་བཅུ་བོ་དངོས་དང་། རྗེས་འཇུག་བཅུ་བོ་དེ་དང་འབྲེལ་བའི་རྣམ་དབྱེ་ལས་བྱུང་བའི། རྣམ་འགྱུར་ལས་བྱུང་བའི་རྣམ་དབྱེ་ཕྲད་དང་བཅས་པའི་འཇུག་ཚུལ། དེ། རྣམ་དབྱེ་ཕྲད་དང་བཅས་པ་ལ་རྗེས་འཇུག་བཅུ་བོ་དེའི་རྣམ་འགྱུར་ལས་བྱུང་བ་ཆི་ཟིག་ཟེར་དགོས་ནི་རེད་ཟེར་ན། ཡན་ཆད་ན་རྗེས་འཇུག་ལ་ལྟོས་པའི་ཕྲད་རང་དབང་ཅན་གཞན་དབང་ཅན་མང་ང་ཟིག་ཡོད་ནོའི་ནང་ནས་གཞན་དབང་ཅན་རིགས་པ་ཚང་མ་རྗེས་འཇུག་གི་རྣམ་འགྱུར་ལས་དེ་ཕྲད་ཀྱི་རྣམ་པ་མི་འདྲ་བ་མང་བོ་བྱུང་དགོས་གོ། དེའི་སྟབས་ཀྱིས་དེའི་རྣམ་འགྱུར་ལ་ལྟོས་དགོས་གོ། དེའི་སྟབས་ཀྱིས་རྣམ་དབྱེ་ཕྲད་དང་བཅས་པ་ཚང་མ་གཙོ་བོ་རྗེས་འཇུག་ལ་ལྟོས་དགོས། རྗེས་འཇུག་དངོས་དང་དེའི་འཕྲོས་དོན་འདྲ་འགྲོ་གི་ལོག་སོང་། དེའི་རྣམ་འགྱུར་ལས་བྱུང་བའི་རྣམ་དབྱེ་ཕྲད་དང་བཅས་པའི་འཇུག་ཚུལ། དོན་གང་ལ་ཚུལ་ཇི་ལྟར། དོན་གང་ལ་འཇུག་གི། ཚུལ་ཇི་ལྟར་འཇུག་གི། དགོས་པ་ཅིའི་ཕྱིར་དུ་འཇུག་གི་ཟེར་ནས། དེ་ལྟར་དེ་ལྟ་བུའི་འཇུག་ཚུལ་དུ་རྗེས་འཇུག་གི་འཇུག་ཚུལ་རྣམས་ཤེས་ན། མདོ་རྒྱུད་བསྟན་བཅོས་རྣམས་ཡི་གེར་འབྲི་བ་དང་། འོ་ད་རང་གིས་མདོ་རྒྱུད་བསྟན་བཅོས་ལ་སོགས་པ་སྔར་གཞན་གྱིས་བརྩམས་ཟིན་པ་དེ་རང་གིས་ཡི་གེར་འབྲི་བ་སྟེ་ཡི་གེར་ཕབ་པ་དང་། མདོ་རྒྱུད་བསྟན་བཅོས་ལ་སོགས་པ་གཞན་གྱིས་བརྩམས་ཟིན་པ་དེ་རང་གིས་ཚུར་འབྲི་བ་དང་། འབྲི་དང་ཟེར་གོ་ནོ་གི་དེ་རེད། རང་གིས་ཡང་གསར་དུ་རྩོམ་པ་ལ་སོགས་པའི་འབྲི་བ་ན་ཡང་དེའི་རྣམ་འགྱུར་དུ་ཤེས་གི་དེ་ཟེར་གི། དེ་རྩོམ་ཤེས་གི་དེ་ཟེར། མདོ་རྒྱུད་ཡི་གེར་འབྲི་བ་དང་། དུས་གསུམ་ཀློག་པ་དང་ཟེར། དུས་གསུམ་པ་མདོ་རྒྱུད་བསྟན་བཅོས་ལ་སོགས་པ་གཞན་གྱིས་དུས་གསུམ་པ་དུ་བརྗོད་པ་དག་པར་ཀློག་པ། ཀློག་ཐུབ་གི་དེ། གལ་ཏེ་རྗེས་འཇུག་གི་སྦྱོར་ཚུལ་ཅན་དེ་མོ་དེ་མ་ཤེས་ན་བརྗོད་པ་དག་པར་དག་མོ་ཡིན་ནི་ཀློག་མི་ཤེས་གི། འདོན་མི་ཤེས་གི་དེ་རེད། དུས་གསུམ་ཀློག་པ་དང་། དེའི་དོན་གཞན་ལ་འཆད་པ་དང་། འདྲི་དང་ཀློག་དང་འཆད་རྣམས་ཀྱིས་ཟེར་གོ་ནོ། འཆད་ཟེར་གོ་ནོ་རང་གིས་དོན་ཤེས་ནས་མི་ཚད། ད་རུང་གཞན་ལ་དོན་རང་གིས་ཤེས་ཟིན་པའི་དོན་དེ་གཞན་ལ་འཆད་པ་སྟེ་གཞན་ལ་བཤད་ན་ཡང་བཤད་ཤེས་གི་ད་ཟེར། དེའི་དོན་གཞན་ལ་འཆད་པ་དང་། དེས་མཚོན་ནས་རྩོམ་པ་དང་། ད་དེས་མཚོན་ནས་རང་གིས་གཞུང་ཞིག་གསར་དུ་རྩོམ་པ་ན་ཡང་། རྩོམ་པ་ན་ཡང་རྗེས་འཇུག་གི་སྦྱོར་ཚུལ་དེ་མོ་དེ་ཤེས་དགོས་མ་གཏོགས་དེ་མ་ཤེས་ན་དེ་རྩོམ་ར་འདྲ་མི་ཤེས་གི། དེས་མཚོན་ནས་རྩོམ་པ་དང་། རྩོད་པ་ལ་སོགས་པ་རྣམས་ཀྱི་ཚེ། རྩོམ་པ་དང་རྩོད་པ་ལ་གཞན་ལ་ཕ་རོལ་པོ་དང་རྩོད་པ་བྱེད་པའི་ཚེ་ན་ཡང་། བརྒལ་བརྟག་བྱེད་པ་སོགས་རྩོད་པ་བྱེད་པའི་ཚེ་ན་རྣམས་ཀྱི་ཚེ། མང་ཚིག་སྔ་ཕྱི་འདྲེན་ལུགས་ལ་མཁས་པའི་དབང་གིས་རྗོད་བྱེད་མང་ཚིག་སྔ་ཕྱིའི་མཚམས་སྦྱོར་བའི་སྒྲ་ལ་ཐོགས་པ་མེད་ཅིང་། འོ་ད་དེའི་སྐབས་སུ་རང་གིས་དོན་རྩོམ་པ་དང་གཞན་ལ་རྩོད་པ་བྱེད་པའི་སྐབས་སུ་མང་དང་ཚིག་སྔ་ཕྱི་གི་འདྲེན་ལུགས་རེད། འོ་ད་འདྲེན་ལུགས་ལ་མཁས་པའི་དབང་གིས་རྗོད་བྱེད་མང་ཚིག་སྔ་ཕྱིའི་མཚམས་སྦྱོར་བའི་སྒྲ་ལ་རེད་ཐོགས་རྒྱུ་མེད་ནི་དེ་མོ་གི་ཀློག་རྒྱུ་གི། དེ་མ་ཤེས་ན་རྗོད་བྱེད་སྔ་ཕྱིའི་མཚམས་སྦྱོར་ཡག་པ་མཚམས་སྦྱོར་མི་ཐུབ་ནི་དེ་མོ་གི་ཀློག་གི། སྒྲ་ལ་ཐོགས་པ་མེད་ཅིང་། དེར་མ་ཟད་བརྗོད་བྱ་དོན་གྱི་ངོ་བོ་དང་། དེར་མ་ཟད་བརྗོད་བྱ་དོན་གྱི་ངོ་བོ་དང་། བརྗོད་བྱ་དོན་གྱི་ངོ་བོ་དང་ཁྱད་པར་ལ་སོགས་པ་སྔ་ཕྱི་མི་འགལ་བར་སྟོན་ཅིང་གཞན་ལ་གོ་བ་བདེ་བླག་ཏུ་སྟེར་ནུས་པས་འབྲེལ་བར་སྨྲ་བའི་མཆོག་ཏུ་འགྱུར་རོ། འོ་ད་དེ་འབྲེལ་བར་སྨྲ་བའི་བརྗོད་བྱ་སྔ་ཕྱི་རེད་ད་ཚིག་སྔ་ཕྱིའི་དོན་དུ་འབྲེལ་འདྲ་འགྲོ་ཡག་པ་ཡིད་ཆེས་ནས་དེ་མོ་གི་ད་མཆོག་ཏུ་གྱུར་བར་འགྱུར་གི་ད་ཟེར་གི། ད་དང་མ་བླ་བྲང་ཚོ་ཡིན་ན་རེད་ད་དགེ་བཤེས་ཚོ་དཔེ་ཆ་ལྟ་དགོས་ནོ་མ་གཏོགས་དེ་རིག་གནས་རེད་ད་འདི་མོ་འདི་ལྟ་ན་ཙི་གེ་ཉུང་ནས་ཡིན་དགོས་གི་ད། ང་ད་དགེ་བཤེས་ལ་ལ་གི་ནང་ནས་རིག་གནས་སྤྱིར་ན་མི་དགའ་ནི་དེ་མོ་ཡོད་གི། དེ་ཨ་ཁུ་དམུ་དགེ་རིན་པོ་ཆེ་དང་ཨ་ཁུ་དམུ་དགེ་བསམ་གཏན་ཚང་ཁོང་རིགས་ད་བླ་བྲང་གི་གྲྭ་བ་རེད་མོ། རྡོ་རིང་པ་ཟིག་རེད། ཁོང་རིགས་ད་ཨ་ཁུ་རྔ་བ་ཁ་ཆག་ཟེར་གོ་ནི་དེ་མོ་ཟིག་ཡོད་ནི་རེད། ད་བླ་བྲང་གི་དགེ་བཤེས་ཟིག་དགེ་བཤེས་ཡ་མཚན་པ་ཟིག་ཡིན་ནི། དགེ་བཤེས་ཡ་མཚན་པ་ཟིག་ཡིན་ནི་རེད། རིག་གནས་བ་གི་མི་ཤེས་ནི་རིག་གནས་མི་དགའ་གི། རིག་གནས་མི་དགའ་གི། ད་གི་གྲྭ་བ་ཟིག་ད་གྲྭ་བ་ཞིག་གི་རིག་གནས་བ་གཞུང་རེ་འདྲ་མཁས་ནི་རིག་གནས་རེ་འདྲ་དེ་མོ་དེ་ར་མཁས་ནི་དེ་མོ་ཟིག་གི་ཚོགས་གཏམ་བཏང་རིག་གནས་མ་ཤེས་ན་ད་མི་འགྲིག་ནོ་དེ་བཤད་གོ། ད་དཔེ་ལེན་རྒྱུ་ན་ལུང་ཟིག་འདྲེན་ན་རེ་འདྲ། བླ་མ་འཇམ་པའི་དབྱངས་ཀྱིས་ཟེར་གོ་ནོ་དེ་མོ་ལྟ་བུ་ཡིན་རྒྱུ་ན་བླ་མ་འཇམ་པའི་དབྱངས་གི་ཟེར་ད་རེད། དེ་མོ་དེ་གི་སྒྲ་མི་ཐོབ་གོ་མོ། དེ་མོ་གི་མི་འགྲིག་ན་མང་ང་བཤད་གོ་ནོ་དེ་མོ་རེ་འདྲ་ཡོད་ནི་རེད། ཚིག་གི་སྔ་ཕྱིའི་སྦྱོར་བ་འདྲེན་མི་ཆགས་ན་དེ་མོ་མང་ང་བཤད་གི། ད་མི་འགྲིག་གི་ཟེར། ད་སྤྱིར་བཏང་གི་རིག་གནས་རེ་འདྲ་དེ་མོ་དེ་མ་ཤེས་ན་གཞུང་དོན་རེ་འདྲ་ད་ཨ་ཙ་ཟིག་ཤེས་གི་མེད་ནོ། གྲྭ་བ་ཟིག་གི་དེ་ཡིན་ཚོགས་གཏམ་བཏང་། ཚོགས་གཏམ་བཏང་ད་སོ་ད་ད་དེ་ཨ་ཁུ་རྔ་བ་ཁ་ཆག་ཟེར་གོ་ནོ་དེ་ཚོགས་པ་ཡོང་མེད་གི་ཟེར། ཨ་ཁུ་བསམ་གཏན་ཚང་གི་ཕྱིར་ཉིན་ཚོགས་པ་ཡོང་གི་ཁི་ཉ་རྒྱ་མཚོ་ཡིན་ནོ། ཨ་ཁུ་རྔ་བ་ཁ་ཆག་ཚང་དེ་ཨ་ཁུ་དམུ་དགེ་རིན་པོ་ཆེ་ཚང་གི་དེ། དེ་རིང་གྲྭ་བ་ཚང་གི་ཚོགས་གཏམ་བཏང་གོ་གི་རེད། ཞིག་གི་རིག་གནས་རེ་འདྲ་དེ་མོ་དེ་མ་ཤེས་ན་རེ་འདྲ་མི་ཧྲ་ནོ། དེ་མོ་གི་རྒྱུ་མཚན་རིག་གནས་སྦྱང་དགོས་ནོ་རྒྱུ་མཚན་མང་ང་གསུང་གོ་གི་ད་ཟེར་ནོ། ཨོ། དེ་རིག་གནས་ཡིན་ཡིན་ན་མིན་ད་སྦྱང་དགོས་ཟེར་གི་ཡོད་གི་ཟེར། ཨ་ད་མེད་གི་རེ་འདྲ་སྦྱང་ན་ཧྲ་ནོ་དེ་བཤད་གོ་གི་ཟེར། ཟེར་གི་ཟེར། ད་དགའ་གི་མེད་ནི་ད་དེ་རང་ཅིག་ཨོ་རེད་ཟེར། ཨ་ད་ཞིག་གི་བདེན་གི་ད་ཟེར་གོ་རེད། ད་ཟེར་ནོ་ད་དེ་ཡ་མཚན་དགའ་གོ་ནི་མ་རེད། ད་ཟེར་ནི་བཤད་གི་ཟེར། ད་གི་ད་ཁས་ལེན་འདྲ་མ་གནང་། ད་སྤྱིར་བཏང་ད་གི་ད་དེ་58ཐོན་བཏང་ནི་རེད་མོ། 58ཐོན་བཏང་། 58ཐོན་བཏང་ད་སོ་འགྱུར་ལྡོག་ན་རེ་སོང་སོང་། དགེ་བཤེས་ཆེན་པོ་ཡིན་ནི་རེད་ར། ད་མར་དགོན་པའི་ནང་ནས་འདུག་ས་མེད་སོང་། རང་རང་གི་ས་ཆ་ཕྱིར་འོང་སོང་། རྔ་བའི་ས་ཆ་ཕྱིར་འོང་སོང་། ད་སོ་ཁ་སང་དགེ་བཤེས་ཟིག་ནི་རེད། གཞུང་དོན་གཏིང་ཟབ་ནི་རེད། དགེ་བཤེས་ཡིན་ན་དེ་བྱ་ས་ཡོད་གི་མེད་གི། ད་ཕྱིར་གྲོང་བ་ཡོང་དུས་ད་སོ་ད་གི་ཅིག་བྱ་བ་ཟིག་ལས་རྒྱུ་ཟེར་ན་བྱ་བ་ལས་བྱེད་གི་དེ་ཆ་རྐྱེན་ན་འདྲ་གཏན་ནས་མི་གཏོང་གི། ཅང་མི་ཤེས་གི་ཟེར་གོ། བ་གི་བྱ་བ་སྒྲུབ་མི་ཐུབ་གི་ཟེར་གོ། ཅང་སྒྲུབ་མི་ཐུབ། ད་གི་ད་ཟ་གི་ཨ་ཁུ་དམུ་དགེ་དང་ད་ཟེར། དང་མ་བ་གི་གསུང་གི་ཁོ་རིག་གནས་མི་དགོས་གི་ར་མི་དགོས་གི་ཟེར་ནོ། ད་ད་ཚོ་ད་ཤེས་གི་མ་རེད་གོ། དགོན་པའི་ནང་ཏག་ཏག་གོ་ན་ཡོད་ན་ད་རུང་དེ་མོ་ཟིག་བསམ་སྤྱོད་ཟིག་ཡིན་ད་རེད། ད་ངོ་མ་གི་རིག་གནས་དགོས་ནོ་ད་ཤེས་གི་ཟེར་གི་རེད། ད་ད་རེད། རིག་གནས་ད་སྤྱིར་བཏང་གི་ད་ལྟ་བ་ཡིན་གྱི་ན་གནས་སྐབས་གི་དགོས་མཁོ་ཙམ་ལ་བལྟས་ནས་རིག་གནས་དགོས་མི་དགོས་དེ་མོ་ཟིག་བཤད་གོ་ན། ད་ད་རིག་གནས་ངོ་མ་གི་གཞུང་གི་ཡན་ལག་ཏུ་ཡོད་ན་དོན་གོ་བ་རེད། ད་དེ་མོ་དེ་ཡ་མཚན་པ། རང་གི་གཞུང་རྩོམ་པ་སོགས་ཀྱི་ཚེ་ན་ཡང་ཡག་པ་ཡིན། རྩོད་པའི་ཚེ་ན་ཡང་སྔ་ཕྱི་མི་འགལ་བ། ཚིག་དོན་འབྲེལ་ཆགས་པ། དེ་མོ་གི་སྟེང་ནས་རེད། རྗོད་བྱེད་ཚིག་ཏུ་ཡག་པ་ཡོང་མི་ཡོང་རེད། དེ་མོ་དེ་རེད། ཡ་མཚན་ཡོད། ད་ཁ་སང་དེ་རིང་ལ་ལ་གི་དེ་གཅིག་བྲིས་བཞག་གི། གཞུང་གི་སྐོར་ན་ར་དེ་མོ་དེ་བྲིས་བཞག་ནི་ཡོད་གི། དཔེ་ཆ་ཧྲ་གི་གཅིག་དཔེ་ཆ་ཧྲ་གི། དཔེ་ཆ་ཧྲ་གི་རེད། ཚིག་གི་སྦྱོར་ཚུལ་གི་སྟེང་ནས་ད་གཅིག་གི་དེ་དོན་གོ་མི་ཐུབ་ནས་གཞན་པ་གི་གོ་བ་བྱེད་རྒྱུ་དེ་མི་ཕན་ནས། ཚིག་དེ་ཟླ་བོ་ཟི་བ་ན་འདྲ། འདྲེན་མི་ཆགས་ནས་དེ་མོ་མང་ང་བྲིས་བཞག་གི། ངོ་མ་གི་ད་དཔེ་ཆ་ཁེར་བོ་སྟེང་ནས་ད་དེ་མོ་དེ་བལྟས་ན་མི་བདེ་ནས་ཡ་སོང་། ཁ་ནང་ནང་ན་མི་བདེ་ནས། དེ་གི་དོན་གོ་བ་བྱེད་པ་ལ་མི་ཕན་ནས། ཚིག་གི་སྦྱོར་ཚུལ་མི་གསལ་ནས་དེ་མོ་ཏག་ཏག་བྲིས་བཞག་དཔེ་ཆ་བ་རེད། དཔེ་ཆ་བ་རེད་ར་འདྲ། འོ་ད་དེ་མོ་དེ་བྲིས་བཞག་ནོ། དེ་ལྟ་བུ་ཡིན་གྱི་ན་ར་འདྲ། རང་གི་ཚིག་གི་སྦྱོར་ཚུལ་དེ་ཡ་མཚན་ཟིག་ཤེས་ཀྱི་ན། འོ་ད་དེ་ཞིག་གི་དེ་ཕ་རོལ་ལ་གོ་བརྡ་ཡག་པ་ཟིག་སྤྲད་ཐུབ་ག་ད། བླ་བྲང་གི་དགེ་བཤེས་ཟུར་པ་གི་སྔ་ན་གཞུང་རྩོམ་ན་འདྲ་ལ་ལ་གི་རིག་གནས་མི་ཤེས་གི་ཅིག་མོ། ཡིན་ད་མིན་ད་ཅིག་སོང་དུས་ད་ཚོ་ཞིག་གི་རིག་གནས་ཤེས་ནས་དེ་མོ་ཟིག་ཅི་ཅི་ལས་ཡོང་ཅིག་འབྲི་གི་འཇུག་རྒྱུ་མ་གཏོགས་རང་གི་བ་གི་ཅིག་འབྲི་ཤེས་གོ་ནི་མ་རེད། དེ་མོ་གི་སྐོར་འདྲ་འདྲ་མང་ང་ཡོད་ནམ། ད་དཔེ་ཁྲིད་འདྲ་དེ་མོ་དེ་ཡིན་ན་ཡང་། ཚིག་སྦྱོར་ཚུལ་འདྲ་དེ་མོ་དེ་སྦྱོར་པ་བདེ་མི་བདེ་རེད་འདྲ་དེ་མོ་དེའི་སྟེང་ན་རེད་འདྲ། དཔེ་ལྷག་པར་དུ་སྤྱིར་བཏང་གི་རང་གི་ངག་རྩལ་ཡོད་མེད་རེད་འདྲ་དེ་མོ་དེ་ཐུག་ཡོད་ནི་རེད་མ་གཏོགས། ངག་རྩལ་མེད་ནི་ཟིག་ཡིན་ན་ལྷག་སྟེ་རིག་གནས་མི་ཤེས་ནི་ཟིག་ཡིན་དུས་ད་གཟོད་དཔེ་ཆ་དེ་ཧ་ར་ཁྲིད་དགོས་ན། གོ་བརྡ་ཡག་པ་ཟིག་སྤྲོད་ཐུབ་ནི་མ་རེད། ངག་རྩལ་མེད་ནི་ཟིག་ཡིན་ན་རེད་འདྲ། རིག་གནས་དེ་ཡག་པ་ཟིག་ཤེས། སྤྱིར་བཏང་གི་ཐ་སྙད་ལ་ཧྲ། ད་གི་དེའི་སྟེང་ང་རིག་གནས་ཡག་པ་ཟིག་ཤེས་ན། དེ་ཁིར་གི་ཕ་རོལ་ལ་གོ་བརྡ་སྤྲོད་ན་གོ་བརྡ་དེ་ག་ཟིག་ཡག་པ་ཟིག་སྤྲོད་ཤེས་ནི་དེ་མོ་ཟིག་སྤྱིར་བཏང་གི་ངག་རྩལ་ཡོད་ནི་ཐ་སྙད་ལ་ཡང་ཧྲ་ནི་དེ་མོ་ཟིག་ན། རིག་གནས་གི་ཡན་ལག་ཟིག་ཡོད་བཏང་ན་ལྷག་པར་དུ་ད་གོ་བརྡ་སྤྲོད་པ་ལ་མཁས་ནི་དེ་མོ་གི་ལང་རྒྱུ་གོ་མོ། དེའི་སྟབས་ཀྱིས་ད་རིག་གནས་གི་ཡན་ལག་འདི་སུམ་རྟགས་རེད་འདྲ། སུམ་རྟགས་དག་གསུམ་གི་ཚིག་གི་སྦྱོར་ཚུལ་འདྲ། རྗེས་འཇུག་གི་སྦྱོར་ཚུལ་འདྲ་དེ་མོ་འདི་ཧ་ཅང་ཤེས་དགོས་ནི་དེ་མོ་ཟིག་རེད་ཡ། དེ་རེད། རྩོམ་འབྲི་བ་དང་རྩོད་པ་འདྲེན་ནི། རྩོད་པ་སོགས་ཀྱི་ཚེ། དེ། མང་ཚིག་སྔ་ཕྱི་འདྲེན་ལུགས་ལ་མཁས་པའི་དབང་གིས་རྗོད་བྱེད་མང་ཚིག་སྔ་ཕྱིའི་མཚམས་སྦྱོར་བའི་སྒྲ་ལ་ཐོགས་པ་མེད་ཅིང་། དེར་མ་ཟད་བརྗོད་བྱ་དོན་གྱི་ངོ་བོ་དང་ཁྱད་པར་ལ་སོགས་པ་སྔ་ཕྱི་མི་འགལ་བར་སྟོན་ཅིང་གཞན་ལ་གོ་བ་བདེ་བླག་ཏུ་སྟེར་ནུས་པའི་འགྲེལ་པར་སྨྲ་བའི་མཆོག་ཏུ་འགྱུར་རོ། དགེ་བ་གཞན་ཡང་ཡོད་དེ། གཞན་ཡང་རྗེས་འཇུག་དེ་ཤེས་པ་ཡིས་ཟེར་གོ་ནི། རྗེས་འཇུག་གི་འཇུག་ཚུལ་ཤེས་པ་ཡིས་ཏེ་ཤེས་པ་ལ་བརྟེན་ནས་ཟེར། རྗེས་འཇུག་གི་འཇུག་ཚུལ་ཤེས་ན་ཆི་ཟིག་རེད་ཟེར་ན། གཞུང་དོན་ལེགས་པར་འབྱེད་པའི་འགྲེལ་པའི་སྦྱོར་བ་སྔར་བྱས་པ་མ་མཐོང་ཡང་། གཞུང་གི་དོན་དུ་ལེགས་པར་འབྱེད་པ་སྟེ་དེའི་དོན་དུ་འགྲེལ་བའི་ཚེ་ན། དེ་དག་འགྲེལ་བཤད་བྱས་པའི་སྦྱོར་བ་སྟེ་འགྲེལ་བ་སྔ་མ་རང་གིས་མ་མཐོང་ན་རེད། མ་རིག་ན་རེད། རང་གིས་འོ་ད་དེའི་ཚིག་དོན་དུ་བཀྲལ་བའི་ཚེ་ན། ཚིག་དོན་དུ་བཀྲལ་བའི་ཚེ་ན། འོ་ད་ཚིག་དོན་དེའི་ནང་ན་རྣམ་དབྱེ་དང་ཚིག་ཕྲད་ལ་སོགས་པ་གང་དང་གང་འདུས་ཡོད་ན་དེ་དག་གསལ་བོ་ཤེས་སོང་དུས་ད་སོ། འོ་ད་དོན་དང་མཐུན་པའི་སྦྱོར་བ་དེ་འགྲེལ་བ་གཞན་ལ་མ་བརྟེན་པར་རང་གིས་རེད་འདྲ་འབྲི་ཐུབ་གི་ད་ཟེར་གོ་ནོ། འོ་ད་རེད། མ་མཐོང་ཡང་སྔར་བྱས་པའི་འགྲེལ་པའི་སྦྱོར་ལུགས་སམ། དགོངས་པ་འགྲེལ་ལུགས་ཀྱི་དོན་དང་མཐུན་པའི་འགྲེལ་པའི་སྦྱོར་བ་རང་ཉིད་ཀྱིས་བྱེད་ཤེས་སོ་ད་ཟེར་གོ། དེ་རེད། བྱེད་ཤེས་སོ། ད་ནང་འདི་མོ་ཟིག་གི་ཕྱོགས་ནས་འཇོག་ད་ཕྱི་རོ་30་བ་ཕལ་ཆེར་ཐར་འཇུག་རྒྱུ་རེད། ད་འདི་མོ་ཟིག་གི་ཕྱོགས་ནས།